ཐོག་མར་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་དེ་ཚར་གཅིག་འདོན་གི་ཡིན། ག་རེ་ཡིན་ཟེར་ཞུས་ན། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ཡི་ནང་དུ། དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་པ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ནོ། སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་སྒོར་ཞུགས་མཁན་ཡིན་དུས་ལ། ཨ་ནི་ང་ཚོ་དཀོན་མཆོག་རྗེས་དྲན་འདོན་པའི་ཚེ་ན་ཁྱོད་རང་ཚོ་ཡིན་ན་ཡང་ཨ་ནི་དཀོན་མཆོག་རྣམ་པ་གསུམ་ལ་ཐུན་མོང་མ་ཡིན་པའི་ཡིད་ཆེས་དང་དད་པ་སྐྱེས་ནས་ཨ་ནི་དེ་འདྲ་བཟོ་དགོས་རེད། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། དེ་ནི་དེ་བཞིན་གཤེགས་པ་དགྲ་ བཅོམ་པ་ཡང་དག་པར་ རྫོགས་པའི་སངས་རྒྱས་རིག་པ་དང་། སྐྱབས་སུ་ལྡན་པ་བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་ ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་དེ་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། རྫོགས་པའི་རབ་ཏུ་སྦྱིན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རན་པར་འདོམས་པ། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཞི་རགས་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ་དབྱངས་སྙན་པ། སྐུ་བཞི་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་ནི་ལྡན་པ། སྐྱེ་མཆེད་རྣམས་བསྡམས་པ། འདུས་པ་རྣམས་ཤིན་ཏུ་རྒྱས་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲེད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་ གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་སྐྱེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བའོ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་སྡོད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ ལེགས་པར་ ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བརྟན་པ་ཡོད་པ། རྒྱུ་བ་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། འདུན་པར་ཞུགས་པ། ཐལ་མོ་སྦྱར་བའི་ གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་བར་གྱི་གཞི། ཡང་ན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ་ཆེན་པོ། ཀུན་ཏུ་གནས་སུ་ གྱུར་པ་ཆེན་པོའོ། གང་ཚེ་གང་ཉིད་གཙོ་བོ་ཆོས་བསྟན་ཚེ། ས་ཆེན་འདི་ལ་གོམ་པ་བདུན་པོ་ནས། ང་ནི་འཇིག་རྟེན་འདི་ན་ མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་ཟེར། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ གྱུར་ཁྱོད་ལ་ཕྱག་འཚལ་ལོ། སེམས་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། གདུགས་འདྲར་ཁྱོད་འདྲ་སྲིད་པ་གསུམ་རྣམས་ཀྱི། མཉམ་མེད་མཚན་ཅན་ཁྱོད་ལ་ ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པ་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པ་འདོད་ཆགས་བྲལ་བའི་རྒྱུ། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། མཆོག་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལོག་པ་དག་ལ་རབ་ཏུ་གུས། ཞིང་གི་དམ་པ་ཡོན་ ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས། འདི་ནི་སངས་རྒྱས་བསྟན་པ་ཡིན། གོང་དུ་ཕེབས་མཁན་ཚང་མ་ལ་ཨེ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། དོ་དགོང་འདི་ཕེབས་གནང་ཡ་དེ་གང་ག་ ཆོས་དོན་གཉེར་གྱི་འདུན་པའི་ཐོག་ནས་ཨ་ནི་ཕེབས་གནང་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ངས་ཡང་དོ་དགོང་འདི་ནས་ཅིག་བཤད་དགོས་རེད་ཟེར་གསུངས་འདུག་བྱས་ཙང་དེ་ཡིན་དུས་ལ་ཨ་ནི་ཆོས་སྐོར་ཕྲན་བུ་ཅིག་ཞུ་ཡ་དེ་འདྲ་ཡིན། ཨ་ནི་ད་མང་ཆེ་བ་དེ་དེ་སྔ་ཆོས་མང་པོ་གསན་མྱོང་མཁན་ཕལ་ཆེར་ཡིན་རྒྱུ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་མཁྱེན་པ་ཡིན་ན་དེ་ལས་ཡང་བསྐྱར་ངས་བསྐྱར་ཟློས་བྱས་ནས་ཞུས་བསྡད་པ་ཡིན་ན་ཅིག་དགོས་པ་མེད་མཁན་འདྲ་བོ་དེ་འདྲ་རེད། ཡང་ཁ་ཤས་ནི་དེ་འདྲའི་སྐོར་ལ་ཞེ་དྲག་མ་མཁྱེན་མཁན་དེ་འདྲ་ཡོད་མདོག་ཁ་པོ་རེད། ཡང་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན་ག་རེ་ཤོད་དགོས་ན་ཅིག་ཚུལ་བཞིན་དུ་ཧ་གོ་མ་གོ་འདྲ་བོ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་ག་འདྲའི་འདྲ་བོ་ཅིག་ཞུ་དགོས་ན་བསམ་འདུག་སྟེ། དེ་ད་ལྟ་འདི་ནི་གསང་སྔགས་ཀྱི་ཨ་ནི་ཆོས་སྒོ་ལ་ཞུགས་དུས་ག་རེ་ག་རེ་དགོས་ཀྱི་ཡོད་མེད། ཉམས་ལེན་ག་རེ་ག་རེ་དགོས་ཀྱི་ཡོད་མེད་སྐོར་ལ་ཤེས་དགོས་རེད། ད་ལྟ་དེ་འདྲའི་གསུང་གི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ཕྲན་བུ་ཅིག་དེ་འདྲ་ཞུ་ཡ་ཡིན། ད་ངས་བསམ་ན། གསང་སྔགས་ཀྱི་ཆོས་ཉམས་ལེན་བཟོ་སྟངས་སྐོར་ལ་ད་ཕྲན་བུ་ཞུས་ན་མ་འགྲིག་པ་མི་འདུག་ངེས་པར་དུ་ཞུ་གི་ཡིན། ཡིན་ན་ཡང་དང་པོ་གསང་སྔགས་ཀྱི་ཆོས་ཡིན་ན་རེད། ཨ་ནི་མདོ་ཡི་ཆོས་ཡིན་ན་རེད། གང་ལྟར་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཕྲན་བུ་ཅིག་གང་གི་ཐུགས་ལ་མ་ངེས་པ་ཡིན་ན། ཨ་ནི་དེ་ག་ཚོད་ཅིག་ཕྱག་འདྲ་པོ་ཕུལ། སྔགས་འདྲ་པོ་བགྲངས། དེ་འདྲའི་བཟོ་རྒྱུ་ཁོ་ན་ཙམ་གྱིས་གི་དེ་ཚོ་འགྲིག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ལ་ཨ་ནི་ངས་གཞི་དང་ལམ་དང་འབྲས་བུ་དང་བཅས་ཏེ་གཞི་ལམ་འབྲས་གསུམ་གྱི་སྐོར་བསྡུས་བསྡུས་ཅིག་ཞུ་གི་ཡིན། ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ཆོས་དེ་ཤིན་ཏུ་ནས་ཀྱང་ཨ་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ། ཨ་ནི་ལོ་ནས་ལོ་བསྟུད་དེ་སློབ་སྦྱོང་བཟོས་པ་ཡིན་ན་ཇི་ལྟ་བ་བཞིན་དུ་རྟོགས་མ་ཐུབ་པ་དེ་འདྲའི་གི་རྒྱ་ཆེན་པོ་རེད། དཔེར་ན་ཡེ་ཤུ་འདྲ་བོ་དང་ཁ་ཆེ་འདྲ་བོ་དང་ཧིན་དུ་འདྲ་བོ་ཡིན་ན། ཨ་ནི་ཡེ་ཤུ་གི་བཀའ་རོམ་ལ་དེབ་གཅིག་མ་གཏོགས་ཡོད་མ་རེད། དེ་ག་ནང་བཞིན་པ་གི་ཧིན་དུ་གི་གི་ཏ་ལ་ཡང་དེབ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ཡེ་ཤུ་གི་གསུང་དེ་ལ་དེབ་གཅིག་མ་གཏོགས་ཡོད་མ་རེད། དེབ་གཅིག་དེ་མར་སློབ་སྦྱོང་འདྲ་པོ་བཟོས་བཞག་པ་ཡིན་ན་དེ་ཕལ་ཆེར་ད་ལྟ་གྲུབ་འདྲ་པོ་དེ་ཆ་ཚང་ཤེས་འགྲོ་ཡ་སྐད་ཆ་རེད། ནང་པ་སངས་རྒྱས་པའི་གཞུང་དེ་འདྲས་མ་རེད། དཔེར་ན་སངས་རྒྱས་ཀྱིས་ཆོས་གསུངས་བཞག་པ་བོད་ལ་ཚུར་བསྒྱུར་བཞག་པ་དེ་ལ་ཡང་བཀའ་འགྱུར་ཁོ་ན་ལ་པོ་ཏི་113་ཙམ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ལ་གཏིང་ཟབ་པོ་རེད། ཡིན་ན་ཡང་ད་ཚུར་མདོར་བསྡུས་པ་བྱས་ན་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་མཁྱེན་པ་ཡིན་ན་དེ་ནི་ཧ་ལམ་ག་རེ་ཟེར་དགོས་ན་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཉིན་གཅིག་ལ་ཀོ་ཤམ་བྷི་ཟེར་ཡག་གི་ཨ་ནི་གྲོང་པ་དེ་གི་ཤིང་ནགས་ཀྱི་སྦུག་ལ་ཕེབས་གནང་བ་རེད། དེ་དུས་ཨ་ནི་སངས་རྒྱས་ཀྱི་ཕྱག་གིས་ཐང་ལ་ཤུ་རྒྱུ་གི་ཤིང་གི་ལོ་མ་ཁ་ཤས་ཀྱི་ཕྱག་གི་ནང་ལོགས་འདི་འདྲ་ཡར་བསྣམས་ནས་ཨ་ནི་དགེ་སློང་ཚོ་ལ་དྲིས་ནས། ངའི་ལག་པ་ན་ཡོད་རྒྱུ་གི་ལོ་མ་དེ་མང་གི་འདུག་ས་ལ་ཤུ་རྒྱུ་གི་ལོ་མ་དེ་མང་གི་འདུག་ཨ་ནི་སངས་རྒྱས་ཀྱིས་བཀའ་འདྲི་གནང་བ་རེད། དེ་བཀའ་འདྲི་གནང་དུས་ཨ་ནི་དེ་ཁྱེད་ཀྱི་ཕྱག་ལ་ཡོད་རྒྱུ་དེ་ཨ་ནི་ཉུང་གི་འདུག་ཞུས་པ་རེད། ཨ་ནི་སངས་རྒྱས་ཀྱིས་དེ་ག་རང་རེད། ངས་ཤེས་པ་བྱས་པ་ཡིན་ན་ད་ངས་མང་པོ་ཤེས་ཀྱི་ཡོད། དེ་ཡིན་ན་ཡང་གང་ག་ལ་དེ་མཁོ་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁོང་གིས་ཨ་ནི་བདེན་པ་བཞི་ལ་སོགས་པ་དེ་འདྲའི་གི་ཆོས་ཨ་ནི་ཐམས་ཅད་ཀྱིས་གོ་ཐུབ་པ་དེ་འདྲའི་གི་ཆོས་ཉུང་ཤས་ཙམ་རེད་མ་གཏོགས་མང་པོ་གསུངས་མེད། བྱས་ཙང་དེ་ཁོང་ག་རེ་གསུངས་པ་དེའི་ནང་གི་དོན་དག་སྙིང་པོ་ཁ་ཤས་ཅིག་ཨ་ནི་ཤེས་པ་ཡིན་ན་དེ་འགྲིག་གི་རེད། བཀའ་ཕེབས་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་བསྐོར་གནང་ཡ་དེ་སངས་རྒྱས་རང་ཉིད་ཀྱིས་མཁྱེན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་བསྐོར་གནང་གི་ཡོད་མ་རེད། ཨ་ནི་གདུལ་བྱ་གི་ཨ་ནི་བློ་དང་བསམ་པ་དང་ཁམས་དང་བག་ལ་ཉལ་བ་ཇི་ལྟ་བ་བཞིན་དུ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ་འདྲ་བསྐོར་གནང་བ་རེད། ཨ་ནི་ང་རང་ཚོ་ཚང་མ་ཨ་ནི་ཚེ་རབས་ཐོག་མ་མེད་པའི་དུས་ཉིད་ནས་ཨ་ནི་ད་ལྟའི་བར་དུ་ཨ་ནི་འཁོར་བ་ལ་འཁྱམས་པ་རེད། ག་རེ་བྱས་ནས་འཁྱམས་པ་རེད་ཟེར་ལབ་པ་ཡིན་ན། ལས་ཀྱི་དབང་གིས་བདག་ཅག་འཁོར་བར་འཁྱམས་གསུངས་དུས། ལས་དགེ་མི་དགེ་མང་པོ་ཞིག་བསགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ཡང་མཐོ་རིས་གསུམ་དང་ངན་སོང་གསུམ་ལ་སོགས་པ་དེ་འདྲས་ལ་སྐྱེས་ནས་ཨ་ནི་ཚེ་རབས་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ཨ་ནི་འཁོར་བ་ལ་འཁྱམས་པ་རེད། ཨ་ནི་ལས་དེ་ག་འདྲ་བྱས་ནས་བསགས་པ་རེད་ཞུས་པ་ཡིན་ན། ཨ་ནི་ཉོན་མོངས་ལོག་པར་ལྟ་བའི་དུག་འཐུངས་ཏེ། སྡུག་བསྔལ་ནད་ཀྱིས་ཤིན་ཏུ་གདུང་བ་ལ་གསུངས་ཡོད་པ་ཡིན་དུས། ཨ་ནི་ཉོན་མོངས་པ་དུག་ལྟ་བུ་དེ་འཐུངས་ནས་ཨ་ནི་དེའི་གི་དབང་གིས་ཨ་ནི་འཁོར་བའི་གནས་སུ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་གི་ཡོད་རེད། ཨ་ནི་སྟོན་པ་ཐུགས་རྗེ་ཅན་སྨན་པ་ལྟ་བུ་དེས་ཨ་ནི་དམ་པའི་ཆོས་ཨ་ནི་བདུད་རྩི་ལྟ་བུ་དེ་བསྩལ་ནས་ཨ་ནི་སེམས་ཅན་རྣམས་འཁོར་བའི་གནས་ནས་ཡར་འདྲེན་པར་མཛད་ཀྱི་ཡོད་རེད། ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་བསྐོར་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཆོས་དེ་སོ་སོའི་ཉམས་ལེན་མ་བཟོས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཆོས་འཁོར་བསྐོར་བ་ཁོ་ནས་འགྲིག་གི་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཨ་ནི་ངས་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་དེ་བསྟན་གྱི་ཡོད་དེ། ཨེ་ཐོབ་མི་ཐོབ་ཁྱོད་རང་ཚོ་ལ་རག་ལས་ཀྱི་རེད་བཀའ་ཕེབས་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཆོས་དེ་ཉམས་སུ་ལེན་ཐུབ་དང་མ་ཐུབ་དེ་ང་རང་ཚོ་ལ་རག་ལས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཚང་མ་དཔེ་བཞག་པ་ཡིན་ན། རྒྱ་མཚོ་ཆེན་པོ་གཅིག་གི་ནང་དུ་ཨ་ནི་འགྱིབ་ཀྱི་འགྱིབ་དམ་སྟོང་པ་ཅིག་འཕངས་བཞག་པ་ཡིན་ན། ཨ་ནི་དེ་སྐབས་སྐབས་ལ་ཡར་འཁོར་འགྲོ་གི་རེད། སྐབས་སྐབས་ལ་མར་འཁོར་ཡོང་གི་རེད། འདི་ནས་འགྲོ་དང་འདི་ནས་མི་འགྲོ་ཟེར་ཡག་གི་ག་རེ་ཟེར་དགོས་ན་རྣམ་དབྱེ་གང་ཡང་ཡོད་མ་རེད། དེ་བཞིན་དུ་ཨ་ནི་ང་རང་ཚོ་ད་འཁོར་བའི་གི་གནས་རིས་ག་བ་འདྲ་ཅིག་ལ་སྐྱེ་གི་ཡོད་དང་མེད་དང་དེ་ཏན་ཏན་ཡོད་མ་རེད། བྱས་ཙང་དེ་ཡིན་དུས་ལ་ཨ་ནི་སོ་སོའི་དེ་ཚོ་ད་ལྟ་རང་དབང་འདྲ་པོ་ཡོད་པའི་སྐབས་དེ་ལ་ཨ་ནི་དམ་པའི་ཆོས་ལ་ནན་ཏན་བྱས་ནས་འབད་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། བྱས་ཙང་ཨ་ནི་ད་ལྟའི་བར་དུ་འཁོར་བ་ཐོག་མ་མེད་པ་ནས་འཁྱམས་པ་རེད། ད་དུང་ཡིན་ན་ཡང་ང་ཚོ་དམ་པའི་ཆོས་དེ་ཉམས་སུ་མ་བླངས་པ་ཡིན་ན་འཁོར་བ་མཐའ་མེད་པ་ལ་འཁྱམས་པར་འགྱུར་བ་ལ་ད་ག་རེ་ཟེར་ཐེ་ཚོམ་མེད་པ་ཅིག་རེད། ད་ཆོས་སྒྲུབ་པ་ཡིན་ན། ཨ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་དམ་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་དེ་ཐོབ་ཐུབ་ཀྱི་ཡོད་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་བྱས་ནས་གསུངས་གནང་ཡོད་རེད། ཆོས་ལུགས་གཞན་པ་དེ་ཚོར་བསམ་བློ་གཏོང་པ་ཡིན་ན། རང་ཉིད་ག་རེ་ཟེར་དགོས་ན། དེ་གི་ཆོས་ལུགས་རང་རང་སོ་སོ་གི་ལྷ་དེ་ནང་བཞིན་པ་གི་འགྱུར་ཡག་གི་དུས་སྐབས་ག་དུས་ཡིན་ན་ཡོད་པ་གསུངས་ཡོད་མ་རེད། དཀོན་མཆོག་གི་ཞིང་ཁམས་ལ་དཀོན་མཆོག་ཐུགས་དགྱེས་སོང་ཡིན་ན་དཀོན་མཆོག་གི་ཞིང་ཁམས་ལ་ཡར་སྐྱེ་འགྲོ་གི་རེད་ཟེར་ཡ་རེད་མ་གཏོགས་རང་ཉིད་དཀོན་མཆོག་རེད་འགྲོ་གི་ཡོད་རེད་ཟེར་ནས་གསུངས་ཡོད་མ་རེད། ནང་པ་སངས་རྒྱས་པའི་གཞུང་ལ་སངས་རྒྱས་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ངས་ཇི་ལྟར་བསྟན་པའི་གི་ཆོས་དེ་ཉམས་སུ་བླངས་འབད་རྩོལ་བཟོས་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ཡང་ང་ནང་བཞིན་པ་ཅིག་ཡོང་གི་རེད་ཟེར་ནས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་ག་རེ་ཟེར་དགོས་ན་ཨ་ནི་ཁྱད་ཆོས་ཀྱི་ཨ་ནི་ཆོས་ཅིག་རེད། ཐག་དེ། ཨ་ནི་ང་རང་ཚོ་ཚང་མ་སེམས་ཅན་ཡོངས་སུ་རྫོགས་པ་ཚང་མ་ལ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་རྒྱུ་དེ་གང་ག་ལ་ཡོད་པ་སངས་རྒྱས་ཀྱིས་གསུངས་ཡོད་རེད། ད་དེ་བདེ་བར་གཤེགས་པའི་སྙིང་པོ་ཟེར་རྒྱུ་དེ་འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་ཀྱི་ཨ་ནི་གཞིར་གྱུར་པ་ཅིག་རེད། ཨ་ནི་འཁོར་འདས་ཐམས་ཅད་ཀྱི་གཞིར་གྱུར་པ་ཡིན་དུས་ལ་ཀུན་གཞི་ཡང་གསུང་གི་ཡོད་རེད། ད་ཀུན་གཞི་དེ་ལ་དབྱེ་ན་ཡང་རྣམ་པ་གཉིས་གསུང་གི་ཡོད་རེད། ག་རེ་ཞུས་པ་ཡིན་ན། མ་དག་པ་རྣམ་ཤེས་ཀྱི་ཀུན་གཞི་དང་དག་པ་ཡེ་ཤེས་ཀྱི་ཀུན་གཞི་ཟེར་ནས་གཉིས་དབྱེ་གི་ཡོད་རེད། ད་མ་དག་པ་རྣམ་ཤེས་ཀྱི་ཀུན་གཞི་དེ་ལ་བརྟེན་ནས་ཨ་ནི་འཁོར་བའི་གི་ཆོས་ཐམས་ཅད་འབྱུང་གི་ཡོད་རེད། ཨ་ནི་དག་པ་ཡེ་ཤེས་ཀྱི་ཀུན་གཞི་དེ་ལ་བརྟེན་ནས་ཨ་ནི་མྱ་ངན་ལས་འདས་པའི་གི་སྐུ་དང་ཨ་ནི་ཡེ་ཤེས་ཐམས་ཅད་དེའི་ཀློང་ནས་འབྱུང་གི་ཡོད་རེད། ད་འོ་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་གཞི་གཉིས་ཡོད་རེད། ག་རེ་ཡིན་ཟེར་ལབ་ན། མ་དག་པ་རྣམ་ཤེས་ཀྱི་ཀུན་གཞི་དེ་འཁོར་བའི་རྒྱུར་གྱུར་པ་རེད། དག་པ་ཡེ་ཤེས་ཀྱི་ཀུན་གཞི་དེ་མྱ་ངན་འདས་པའི་རྒྱུར་གྱུར་པ་རེད། ཁྱོད་རང་གིས་ལབ་སོང་ང་། བྱས་ཙང་དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གཞི་གཉིས་ཡོད་པས། གཉིས་ཡོད་རེད་པས་ཟེར་ལབ་ན། གཞི་གཉིས་ཡོད་མ་རེད། གཞི་གཅིག་ལམ་གཉིས་འབྲས་བུ་གཅིག་གསུངས་པ་ཡིན་དུས་གཞི་གཅིག་རེད། ད་དེའི་ནང་ནས་དག་པ་ཡེ་ཤེས་ཀྱི་ཀུན་གཞི་ཟེར་རྒྱུ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ཨེ་ནས་ངོ་བོ་སྟོང་པ། རང་བཞིན་གསལ་བ། རྣམ་པ་འགག་པ་མེད་པ་ཟེར་རྒྱུ་གི་ཨེ་ནས་མཚན་ཉིད་གསུམ་དང་ལྡན་པ་དེ་ལ། ཨེ་ནས་དག་པ་ཡེ་ཤེས་ཀྱི་ཀུན་གཞི་གསུང་གི་ཡོད་རེད། ད་དེའི་ནང་ནས་ངོ་བོ་སྟོང་པ་ཟེར་རྒྱུ་དེ་གི་དོན་དག་ག་རེ་ཟེར་ལབ་པ་ཡིན་ན། ཁོ་རྫས་སུ་གྲུབ་པ་ཅིག་ཡོད་པ་ཡིན་ན། ཨེ་ནི་ཁ་དོག་དཀར་སེར་དམར་ལྗང་ལ་སོགས་པའི་ཁ་དོག་དེ་ནས་དབྱིབས་ཟླུམ་པོ་དང་ཟླ་གམ་ལ་སོགས་པ་གི་དབྱིབས་ཅིག་ཡོང་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས། ཨེ་ནི་བདེ་བར་གཤེགས་པའི་སྙིང་པོ་དེ་ལ། ཨེ་ནི་ཁ་དོག་དང་དབྱིབས་འདི་འདྲ་རེད་ཟེར་ལབ་ནས་ང་རང་ཚོ་ལབ་ཡ་གང་ཡང་ཡོད་མ་རེད། ངས་བདེ་བར་གཤེགས་པའི་སྙིང་པོ་ཟེར་འགྲེལ་བཤད་རྒྱབ་དུས། ཨེ་ནི་སོ་སོའི་སེམས་ཀྱི་སྦུག་ཏུ་ན་ཅིག་སྐུ་འདྲ་འདྲ་བོ་ཅིག་བདེ་བར་གཤེགས་པའི་སྙིང་པོ་ཟེར་རྒྱུ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ། དེ་འདྲའི་དགོངས་སྲིད་ཀྱི་རེད། དེ་མ་རེད། སོ་སོ་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་ལྟ་ང་རང་ཚོ་མི་དྲན་དགུ་དྲན་དྲན་བསྡད་རྒྱུ་སེམས་དེ་གི་ག་རེ་ཟེར་དགོས་ན་རང་བཞིན་དེ་ལ་ཨེ་ནི་འགྲེལ་བ་རྒྱབ་ཀྱི་ཡོད་རེད། བྱས་ཙང་དེ་བཟོ་དུས་ལ་ཨེ་ནི་ང་རང་ཚོའི་སེམས་ཀྱི་རང་བཞིན་དེ་ལ་ཨེ་ནི་ངོ་བོ་སྟོང་པ་ཟེར་ལབ་དུས་ལ། ད་འདི་འདྲས་ཀྱི་འདུག་ཟེར་ནས་གང་གིས་ཀྱང་མཚོན་དུ་མེད་པ་ཅིག་ཡིན་དུས་ལ་ངོ་བོ་སྟོང་པ་དབྱིབས་དང་ཁ་དོག་ལས་འདས་པ་རེད་ཟེར་ངས་དེ་ཞུ་གི་ཡོད་རེད། ད་སྟོང་པ་ཟེར་དུས་ཁ་དོག་དང་དབྱིབས་ལས་འདས་པ་རེད་བཤད་པའི་སྐབས་ལ། ཨེ་ནི་ནམ་མཁའ་ལྟ་བུ་གང་ཡང་མེད་པ་ཅིག་གི་སྟོང་པ་ཅིག་ལ་དགོངས་པ་བཞེས་ན་དེ་འགྲིག་གི་ཡོད་མ་རེད། ད་སྟོང་པ་ཡིན་པ་གང་ཞིག་ལ་ཨེ་ནི་སེམས་ཀྱི་ག་རེ་ཟེར་དགོས་ན་རང་བཞིན་དེ་ཨེ་ནི་གསལ་བ་གསུངས་དུས་ལ་སྟོང་པ་ཡིན་པ་དང་རང་བཞིན་གསལ་བ་དེ་གཉིས་ཟུང་དུ་འཇུག་པ་ཅིག་ཡོད་རེད། ད་རང་བཞིན་འོད་གསལ་བ་ཟེར་རྒྱུ་དེའི་དོན་དག་ག་རེ་ལབ་པ་ཡིན་ན། སེམས་ཀྱི་རང་བཞིན་ཁོ་རང་ལ་ཡེ་ནས་ཉོན་མོངས་པའི་དྲི་མས་མ་གོས་པ་དེ་ལ་ཨེ་ནི་འོད་གསལ་བ་ཟེར། ཨེ་ནི་དེ་ལ་ཞུ་གི་ཡོད་རེད། དེ་ནི་ང་ཚོ་འཁོར་བ་ལ་འཁྱམས་བསྡད་པའི་སྐབས་དེ་ལ་ཨེ་ནི་ཉོན་མོངས་པའི་གི་དྲི་མ་དེ་གིས་སྒྲིབ་བསྡད་ཡོད་མ་རེད་པས་ཟེར་ལབ་པ་ཡིན་ན། སྒྲིབ་ད་སྒྲིབ་བསྡད་ཡོད་རེད། ཡིན་ན་ཡང་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁྱམས་འདུག་པའི་གནས་སྐབས་འདི་ལ་ཡང་ཨེ་ནི་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ལ་ཨེ་ནི་རང་བཞིན་གྱི་ག་རེ་ཟེར་དགོས་ན་ཉོན་མོངས་དེ་ཚོ་གིས་མ་གོས་པ་ཅིག་ཡིན་དུས་ལ་ཨེ་ནི་དེ་ལ་རང་བཞིན་གྱི་འོད་གསལ་བ་ཟེར་གྱི་ཡོད་རེད། དཔེར་ན་ཉི་མ་སྤྲིན་གྱིས་སྒྲིབ་བསྡད་པའི་གནས་སྐབས་སུ་ཡང་། ཕྱི་རོལ་ནས་སྤྲིན་ཁོ་རང་གིས་སྒྲིབ་བསྡད་པ་རེད་མ་གཏོགས་ཉི་མ་རང་གི་ངོ་བོ་ལ་སྤྲིན་གྱིས་སྒྲིབ་ཀྱི་ཡོད་མ་རེད་བ། དེ་བཞིན་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ང་རང་ཚོ་འཁོར་བ་ལ་འཁྱམས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ངོ་བོ་ལ་དྲི་མས་སྒྲིབ་པ་ཡོད་མ་རེད། ཨེ་ནི་དེ་དྲི་མས་སྒྲིབ་པའི་དུས་ཉིད་ལ་ཡང་རང་གི་ངོ་བོ་ལ་ཁྱད་པར་མེད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལ་གསུངས་ཡོད་རེད། ཅི་སྟེ་ནམ་མཁའ་ཉོན་མོངས་བྱ་བར་ནུས། གལ་སྲིད་ནམ་མཁའ་ལ་ཅིག་སྤྲིན་ལ་སོགས་པ་དེ་འདྲས་ཀྱིས་བསྒྲིབས་ནས། ནམ་མཁའ་ལ་ག་རེ་ཟེར་དགོས་ན་འཕོ་འགྱུར་འགྲོ་བ་དེ་འདྲས་ཀྱིས་ཡོང་གི་ཡོད་པ་ཡིན་ན་ཡང་། རང་བཞིན་འོད་གསལ་རྫོགས་པའི་བྱང་ཆུབ་སེམས་ལ་ག་དུས་ཡིན་ན་དེ་ཡོང་རྒྱུ་ཡོད་མ་རེད། སངས་རྒྱས་ཀྱིས་དཔེ་དེ་དང་བཅས་པ་གསུངས་རེད། ཡིན་ན་ནམ་མཁའ་བར་སྣང་སྟོང་པ་ལ་གང་གིས་ཀྱང་ཁོ་རང་གནོད་ཐུབ་ཀྱི་ཡོད་མ་རེད། ཡིན་ན་དེ་ལ་གནོད་ཐུབ་པའི་དབང་དུ་བཏང་པ་ཡིན་ན་སེམས་ཀྱི་རང་བཞིན་དེ་ལ་དྲི་མས་ག་དུས་ཡིན་ན་སྒྲིབ་ཀྱི་མ་རེད་ལ། དེ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་ཟེར་ནས་སངས་རྒྱས་ཀྱིས་དཔེ་དང་བཅས་པའི་སྒོ་ནས་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་དེ་འདྲས་གསུངས་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་སུ་ཨེ་ནི་ཤིང་རྟ་ཆེན་པོ་རྣམ་པ་གཉིས་གསུངས་དུས་ལ། ཨེ་ནི་འཕགས་པ་ཀླུ་སྒྲུབ་དང་རྒྱལ་ཚབ་བྱམས་པ་མགོན་པོ་གཉིས་ནང་བཞིན་པ་ཅིག་དེ་ནི་ཕེབས་མ་མྱོང་བ་རེད། བྱས་ཙང་དེ་ཡིན་དུས་ཨེ་ནི་རྒྱལ་ཚབ་བྱམས་པ་མགོན་པོ་གིས་ག་འདྲས་ཅིག་གསུངས་ཡོད་རེད་ཟེར་ལབ་ན། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། སེམས་ཀྱི་རང་བཞིན་འོད་གསལ་དེ་ལ། གློ་བུར་དྲི་མ་ཉོན་མོངས་པ་འདོད་ཆགས་ལ་སོགས་པ་གང་གིས་ཀྱང་ཨེ་ནི་གོས་ཀྱི་མ་རེད་གསུངས་གནང་ཡོད་རེད། 障蔽的。 ཨེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་དཔེ་གཞན་པ་ཅིག་བཀོད་གནང་ཡོད་རེད། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས་གསུངས་དུས། དཔེར་ན་ས་ཡི་འོག་ལ་ཡོད་པའི་གི་ཆུ་དེ་ལ་ས་ཡི་གི་རྡུལ་གྱིས་ག་དུས་ཡིན་ནའང་གོས་ཀྱི་ཡོད་མ་རེད། དེ་བཞིན་དུ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པས་བསྒྲིབས་བསྡད་པ་ཡིན་ན་ཡང་སེམས་ཀྱི་ངོ་བོ་དེ་ལ་ཆུ་ནང་བཞིན་པ་གི་ཨེ་ནི་རང་བཞིན་གྱིས་འོད་གསལ་བ་ཡིན་དུས་ལ་དེ་གང་གིས་ཀྱང་སྒྲིབ་པ་ཡོད་མ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་འདྲ་ཅིག་གསུངས་ཡོད་རེད། ད་སྟོང་པ་དང་གསལ་བ། དེ་གཉིས་ཟུང་དུ་འཇུག་པ་དེ་ཇི་ལྟ་བ་བཞིན་དུ་ཤེས་པའི་གི་རིག་པ་ལབ་དུས། དོན་དུ་གསལ་སྟོང་གསལ་བ་དང་སྟོང་པ་རིག་པ་གསུམ་དབྱེར་མི་ཕྱེད་པའི་བདག་ཉིད་ཅན་དེ་ལ་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་དེ་ལ་གསུང་གི་ཡོད་རེད། ཨེ་ནི་མདོ་ཡི་གནས་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་རྒྱུ་དེའང་དེ་ལ་ཞུ་གི་ཡོད་རེད། ཨེ་ནི་སྔགས་ཀྱི་གནས་སྐབས་སུ་ཕྱག་རྒྱ་ཆེན་པོ་ཞུ་རྒྱུ་དེའང་དེ་ལ་ཞུ་གི་ཡོད་རེད། ཨེ་ནི་སྔགས་ཀྱི་གནས་སྐབས་སུ་ཡང་གཉུག་མའི་སེམས་ཡང་གསུང་གི་ཡོད་རེད། གཉུག་མའི་སེམས་ཞུ་རྒྱུ་དེའང་དེ་ལ་ཞུ་གི་ཡོད་རེད། ཨེ་ནི་ཕྱག་ཆེན་སྐབས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཐ་མལ་གྱི་ཤེས་པའམ་རང་བཞིན་གྱི་ཤེས་པ་ཟེར་རྒྱུ་དེའང་དེ་ལ་ཞུ་གི་ཡོད་རེད། ད་དེ་ལྟ་བུའི་གསལ་རིག་སྟོང་གསལ་དབྱེར་མེད་པ་དེ་ལ་བརྟེན་ནས་ཨེ་ནི་མྱ་ངན་ལས་འདས་པའི་ཆོས་ཐམས་ཅད་འབྱུང་གི་ཡོད་རེད། ད་དེ་ལ་དག་པ་ཡེ་ཤེས་ཀྱི་ཀུན་གཞི་ཞུ་རྒྱུ་དེ་དེ་ལ་ཞུ་གི་ཡོད་རེད། ད་མ་དག་པ་རྣམ་ཤེས་ཀྱི་ཀུན་གཞི་ཟེར་རྒྱུ་དེ། ད་དེ་ལས་ཡིད་འགྱུ་བྱེད་ཀྱི་རླུང་དེ་གིས་ཅིག་བསྐྱོད་ཡོང་དུས་ལ། ཨེ་ནི་ད་གནས་ལུགས་དེ་ཇི་ལྟ་བ་བཞིན་དུ་མ་རྟོགས་ནས་གཟུང་འཛིན་གཉིས་སུ་སྣང་སོང་བ་རེད། དཔེར་ན་ད་ལྟ་ང་རང་ཚོའི་སེམས་ཀྱི་གནས་ལུགས་ཐོག་ལ་བཞག་པ་ཡིན་ན། གནས་ལུགས་ཐོག་ལ་བཞག་བསྡད་པའི་སྐབས་དེ་ལ་ཡང་གློ་བུར་གྱི་ཁོ་རང་གི་འགྱུ་བ་ཅིག་ཡོང་གི་འདུག་བ། དེ་ཡིན་དུས་དེ་འགྱུ་བྱེད་རླུང་གིས་བསྐྱོད་པ་ཟེར་གྱི་དེ་འདྲ་གསུང་གི་ཡོད་དུས། ཨེ་ནི་དེ་ལ་ད་གཟུང་འཛིན་གཉིས་སུ་སྣང་སོང་བ་རེད། ད་དེ་འགྱུ་བྱེད་ཀྱི་རླུང་དེ་བསྐྱོད་ཡོང་དུས་གཟུང་འཛིན་གཉིས་སུ་ཤར་སོང་བ་རེད། ངས་ད་ལྟ་ཞུ་གི་ཡོད་པ། ད་འགྱུ་བྱེད་ཀྱི་རླུང་དེ་མ་བསྐྱོད་པའི་སྔོན་དེ་ལ་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི་དེ་ལུང་མ་བསྟན་ཟེར་དུས་ཡིན་དུས། ཨེ་ནི་དེ་ག་རེ་ཟེར་དགོས་ན། ད་མ་རིག་པ་ལ་རྣམ་པ་གཉིས་བཤད་ཀྱི་ཡོད་རེད། ལྷན་སྐྱེས་ཀྱི་མ་རིག་པ་དང་ཀུན་བརྟགས་ཀྱི་མ་རིག་པ་ཟེར་གཉིས་གསུང་གི་ཡོད་དུས། ད་ལྷན་སྐྱེས་ཀྱི་མ་རིག་པ་ཟེར་རྒྱུ་དེ་ཨེ་ནི་ཀུན་གཞི་ཁོ་རང་ལུང་མ་བསྟན་པ་རེད་དུ་ཡོད་རེད། བྱས་ཙང་དེ་ཡིན་དུས་ལ་གང་ཡང་ག་རེ་ཟེར་དགོས་ན། ད་འདི་རེད་དེ་རེད་མེད་པའི་སྐབས་དེ་ལ་ཨེ་ནི་ལྷན་སྐྱེས་ཀྱི་མ་རིག་པ་རེད། ད་དེ་ལས་ཡིད་འགྱུ་བྱེད་ཀྱི་རླུང་སྐྱེས་ནས། ཨེ་ནི་གཟུང་འཛིན་གཉིས་སུ་སྣང་འགྲོ་བ་ཡིན་དུས་ཀུན་ཏུ་བརྟགས་པའི་གི་མ་རིག་པ་ཟེར། མེད་བཞིན་དུ་བློ་ཡིས་ཀུན་ཏུ་སྒྲོ་བཏགས་བཞག་པ་ཡིན་དུས་ལ་དེ་ཀུན་བརྟགས་ཀྱི་མ་རིག་པ་ཟེར་དེ་ཟེར་གྱི་ཡོད་རེད། གསལ་རིག་སྟོང་གསུམ་ག་རེ་ཟེར། སྟོང་གསལ་དབྱེར་མེད་པ་གི་བདག་ཉིད་ཀྱི་དེ་ལ་ད་ལྟ་ངས་གོང་དུ་བདེ་བར་གཤེགས་པའི་སྙིང་པོ་ཟེར་ན་སེམས་ཉིད་ཟེར་རྒྱུ་དེ་རེད་ཞུས་ཡིན་པ། དེ་འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་དེའི་དབྱིངས་ལས་ཚུར་ཤར་ཡོང་གི་ཡོད་རེད། ས་ར་ཧ་གིས་གང་ལ་སྲིད་དང་མྱ་ངན་འདས་འཕྲོ་བ། འདོད་པའི་དངོས་གྲུབ་སྟེར་བར་མཛད་པ་ཡི། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་ལབ་དུས་སྲིད་པ་དང་མྱ་ངན་འདས་པའི་ཆོས་ཐམས་ཅད་དེའི་ཀློང་ནས་ཡོང་གི་ཡོད་རེད། ས་ར་ཧ་གིས་དེ་འདྲ་གསུངས་འདུག་བ། ད་ཡང་སྐབས་ཁ་ཤས་ལ། ཀུན་གཞི་ཀུན་གྱི་གཞི་ཡིན་ལ་མྱ་ངན་འདས་པའི་གཞི་མ་ཡིན་ཟེར་དུས། ཀུན་གཞི་དེ་ཀུན་གྱི་གཞི་རེད་ཟེར། ཡིན་ན་ཡང་མྱ་ངན་ལས་འདས་པའི་གཞི་མ་རེད་ཟེར་ནས་ཡང་གཅིག་གསུང་གི་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན་ད་ལྟ་དེ་རེད། དོན་དུ་ད་གཟུང་འཛིན་གཉིས་སུ་སྣང་བའི་གི་མ་དག་པའི་ཀུན་གཞི་དེ་ཡིན་ན། མ་དག་པའི་ཀུན་གཞི་དེ་ལ་བརྟེན་ནས་ཨེ་ནི་འཁོར་བ་དེ་སྐྱེ་ཡོང་གི་རེད། དེ་ཡིན་དུས་ད་ཀུན་གཞི་ཀུན་གྱི་གཞི་ཡིན་ལ་མྱ་ངན་འདས་པའི་གཞི་མ་ཡིན་གསུངས་དུས། ད་ཀུན་གཞི་ཀུན་གྱི་གཞི་ཟེར་རྒྱུ་དེ་གཟུང་འཛིན་གཉིས་སུ་རྣམ་པར་སྣང་བའི་གི་ཨེ་ནི་ཀུན་གཞི་ག་རེ་ཟེར་དགོས་ན། མ་དག་པ་རྣམ་ཤེས་ཀྱི་ཀུན་གཞི་དེ་ལ་བརྟེན་ནས་འཁོར་བ་ལ་སྐྱེ་ཡོང་། འཁོར་བ་ནས་འབྱུང་བ་དང་། དག་པ་ཡེ་ཤེས་ཀྱི་ཀུན་གཞི་དེ་ལ་བརྟེན་ནས་མྱ་ངན་འདས་པ་འབྱུང་གསུང་ཡ་དེ་ག་རང་རེད། བདེ་བར་གཤེགས་པ་རང་གི་ངོ་བོ་དེ་ལ་ཨེ་ནི་འཁྲུལ་པ་དང་གྲོལ་བ་གཉིས་ཀ་ཡོད་མ་རེད། དཔེར་ན་ཤེལ་དྭངས་པ་ཅིག་ཡོད་ན། དེའི་རས་ལྟ་བུ་ཁ་དོག་སེར་པོ་ཅིག་གི་ཐོག་ལ་བཞག་བཞག་པ་ཡིན་ན་དེ་སེར་པོའི་རྣམ་པ་ལ་འགྱུར་འགྲོ་གི་རེད། སྔོན་པོ་ཅིག་གི་ཐོག་ལ་བཞག་བཞག་པ་ཡིན་ན་དེ་སྔོན་པོ་ལྟ་བུ་ཅིག་འགྱུར་འགྲོ་གི་རེད། དོན་དག་ཤེལ་ཁོ་རང་སྔོན་པོ་ཡང་མ་རེད། སེར་པོ་ཡང་མ་རེད། ད་དེ་འདྲ་ཡིན་དུས་འཁྲུལ་པ་དེ་སྤངས་ནས་གྲོལ་བ་ཐོབ་དགོས་མ་རེད་པས་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོ་མཉམ་མེད་དྭགས་པོ་ལྷ་རྗེ་གིས་ དྭགས་པོའི་ཆོས་ཀྱི་ནང་ལ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་གསུངས་དུས། ད་འཁྲུལ་པ་དེ་ཕར་སྤངས་ནས་ཡེ་ཤེས་དེ་ཚུར་འཆར་དགོས་མ་རེད་པས་ཟེར་ལབ་ན། འཁྲུལ་པ་སྤངས་ནས་ཡེ་ཤེས་འཆར་ཡ་གང་ཡོད་མ་རེད། འཁྲུལ་པ་ཁོ་རང་ཡེ་ཤེས་སུ་འཆར་དགོས་ཀྱི་རེད་མ་གཏོགས་འཁྲུལ་པ་སྤངས་ནས་ཡེ་ཤེས་ཟེར་ལབ་དུས་ལ་དེ་ལོག་གི་ཡོད་མ་རེད། ད་དེ་ལྟ་བུའི་བདེ་བར་གཤེགས་པའི་སྙིང་པོ་དེ། སྔགས་ཀྱི་གནས་སྐབས་སུ་སངས་རྒྱས་དངོས་ཡིན་གསུང་གི་ཡོད་རེད། མདོ་ཡི་གནས་སྐབས་སུ་དེ་སངས་རྒྱས་ཀྱི་ག་རེ་ཟེར་དགོས་ན་རྒྱུ། གསུངས་ན་ད་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་ལ་བརྟེན་ནས་ཨ་ནི་རྐྱེན་དམིགས་བཅས་བསོད་ནམས་དང་དམིགས་མེད་ཀྱི་ཡེ་ཤེས་ཀྱི་ཚོགས་བསགས་པ་ལ་དེ་ནི་རིམ་པས་རིམ་པས་ག་རེ་ཟེར་དགོས་ན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་ཨ་ནི་དེ་བདེ་བར་གཤེགས་པའི་སྙིང་པོ་ཁོ་རང་འགྱུར་བ་འགྲོ་གི་ཡོད་པ་དེ་གསུངས་ཡོད་མ་རེད། ག་རེ་ཡིན་ཟེར་ལབ་ན་སངས་རྒྱས་ཟེར་རྒྱུ་འདུས་མ་བྱས་པའི་ཆོས་ཅིག་རེད། འགྱུར་སོང་བ་ཡིན་ན་ཨ་ནི་འདུས་མ་བྱས་མ་རེད། འདུས་བྱས་རེད་འགྲོ་གི་ཡོད་རེད། སྔགས་ཀྱི་གནས་སྐབས་སུ་དཔེར་ན་དེ་འདྲས་ཀྱི་དཔེ་གསུངས་གནང་འདུག་མེ་ལོང་ཅིག་ཡིན་ན་མེ་ལོང་དེ་སྒམ་གྱི་སྦུག་ལ་བཅུག་བཞག་པ་ཡིན་ན། ཨ་ནི་ཕྱི་རོལ་གྱི་སྣང་བ་ཐམས་ཅད་མེ་ལོང་ལས་ཤར་ཐུབ་ཀྱི་མ་རེད། སྒམ་དེ་ཕར་གཏོར་བཞག་པ་ཡིན་ན་ཨ་ནི་ཕྱི་རོལ་གྱི་སྣང་བ་ཐམས་ཅད་མེ་ལོང་ངོས་ལ་ཚུར་ཤར་ཡོང་གི་ཡོད་རེད། དེ་དཔེ་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཁ་ཤས་ཀྱིས་སེམས་ཅན་ཐམས་ཅད་ག་རེ་ཟེར་དགོས་ན་སངས་རྒྱས་ཡིན་ན། དེ་ནས་སངས་རྒྱས་ཀྱི་ག་རེ་ཟེར་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་གི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཡོད་དགོས་ཀྱི་རེད། སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་བཞིན་དུ་སེམས་ཅན་གྱིས་ཡང་ཆོས་ཀྱི་འཁོར་ལོ་བསྐོར་དགོས་ཀྱི་རེད་ཟེར་ནས་དེ་འདྲའི་ཀླན་ཀ་བཟོ་མཁན་ཡོད་རེད། དེ་འདྲའི་གསུང་གི་ཡོད་མ་རེད། བྱས་ཙང་དེ་ལ་ཡོད་པ་དང་ཡིན་པ་གཉིས་ཀྱི་ཁྱད་པར་དེ་འབྱེད་དགོས་ཀྱི་རེད། དཔེར་ན། འོ་མ་ལ་མར་གྱི་སྙིང་པོ་ཡོད་ཀྱང་། འོ་མ་མར་ཡིན་དགོས་ཀྱི་མ་རེད་བ། ཡོད་པ་དང་ཡིན་པ་གཉིས་ཀྱི་ཁྱད་པར་འབྱེད་དགོས་ཀྱི་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ་སངས་རྒྱས་ཡིན་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་དེ་ལ་ངོ་བོ་ཡེ་དག་དང་གློ་བུར་འཕྲོ་དག་གི་ཨ་ནི་སངས་རྒྱས་གཉིས་སུ་རྣམ་པར་དབྱེ་དགོས་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཚང་མས་ཧ་གོ་གི་རེད་བ། འོ་མ་ལ་མར་གྱི་སྙིང་པོ་ཡོད་རེད། དེ་ཡོད་པ་ལ་བརྟེན་ནས་ཨ་ནི་མར་ག་རེ་ཟེར་དགོས་ན་དེ་དཀྲུག་པ་ལ་སོགས་པ་བཟོས་ན་མར་ཁོ་རང་དོན་ཡོང་གི་ཡོད་རེད། འོ་མ་ལ་མར་ཡོད་ཀྱང་འོ་མ་མར་ཡིན་དགོས་ཀྱི་མ་རེད་བ། འོ་མ་ལ་འོ་མ་ཟེར་གྱི་རེད་མ་གཏོགས་མར་ཟེར་གྱི་མ་རེད། བྱས་ཙང་དེ་བཟོས་དུས་ཡོད་པ་དང་ཡིན་པ་གཉིས་དེ་གི་ཁྱད་པར་དེ་འབྱེད་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་ལུགས་ལ། བདེ་བར་གཤེགས་པའི་སྙིང་པོ་ད་ལྟ་ངས་གོང་དུ་འགྲེལ་བཤད་བརྒྱབ་པ་དེ་ཡོད་པ་ལ་བརྟེན་ནས། ཨ་ནི་ང་རང་ཚོ་ཚོགས་བསགས་སྒྲིབ་པ་སྦྱོང་ན་གཞི་དེ་ང་རང་ཚོ་ཚང་མ་ལ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འབྲས་བུ་དེ་ལས་འབྱུང་གི་རེད། དཔེར་ན། འོ་མ་ལས་མར་འབྱུང་བ་དང་། ཨ་ནི་ཏིལ་བརྡུང་བ་ཡིན་ན་ཨ་ནི་སྣུམ་འབྱུང་བ། དེ་ད་ག་རེ་ཟེར་དགོས་ན་ཆོས་ཉིད་རེད། ད་ཆུ་དཀྲུགས་པ་ཡིན་ན་ཆུ་ལ་མར་ཡོང་གི་མ་རེད་ལ། བྱེ་མ་བཙིར་བ་ཡིན་ན་བྱེ་མ་ལ་སྣུམ་ཡོང་གི་མ་རེད་བ། ང་རང་ཚོ་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་མེད་པ་ཡིན་ན། ད་སངས་རྒྱས་ས་ག་རེ་ཟེར་དགོས་ན། སྒོ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ལ་དེའི་དཔེ་ལ་བསམ་བློ་གཏོང་པ་ཡིན་ན་དེ་ནི་གཞི་དེ་ང་རང་ཚོ་ལ་ཡོད་བསྡད་པ་ཡིན་དུས། དེ་ནི་ལམ་ལ་བརྟེན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཨ་ནི་ཡོང་གི་ཡོད་རེད། བྱས་ཙང་ངས་ད་མདོ་སྔགས་གཉིས་གང་གི་ཆོས་སྒྲུབ་པ་ཡིན་ན་ཡང་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྡུས་ཙམ་གྱིས་ཧ་གོ་དགོས་ཀྱི་རེད་ཞུ་དུས། ཨ་ནི་ད་ལྟ་དེ་གཞི་གི་རྣམ་གཞག་ཕྲན་བུ་ཅིག་ངས་ཞུས་པ་རེད། གཞི་དེ་ཡོད་པ་གིས་ཕན་གྱི་ཡོད་མ་རེད། ལམ་ལ་འབད་དགོས་རེད་མ་གཏོགས་ལམ་ལ་མ་འབད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་ན་འབྲས་བུ་དེ་མངོན་དུ་འགྱུར་ཐུབ་ཀྱི་མ་རེད། ཨ་ནི་དེ་ལམ་ལ་མ་འབད་པ་ཡིན་ན། སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། ང་ཡང་སངས་རྒྱས་ཡིན་བསམ་བསྡད་པ་དེ་ཨ་ནི་འགྲིག་ཡ་ཡོད་མ་རེད། ཨ་ནི་དེ་དང་སྦྱར་དགོས་ཡ་དེ་མི་འདུག་དེ་ངས་གཏམ་རྒྱུད་ཅིག་ཁྱེད་རྣམ་པ་ལ་ཞུ་སྙིང་བྲོ་གི་འདུག་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། ང་དང་འདྲ་བའི་ཉན་ཐོས་ཆེན་པོ་གསུངས་ནས་སངས་རྒྱས་ཁོང་རང་གི་རྟེན་ཕྱེད་ཀ་དེ་བལྟས་ནས་དེ་འདྲའི་གནང་ས་གི་གནས་བརྟན་འོད་སྲུང་ཆེན་པོ་ཞུ་རྒྱུ་དེ་སྔོན་མ་མུ་སྟེགས་པའི་སྟོན་པ་ཅིག་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་འགྲོ་བའི་དུས་ཚོད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་དེ་དེ་རེད། གནས་བརྟན་འོད་སྲུང་ཆེན་པོ་ཞུ་རྒྱུ་དེ། ཨ་ནི་ཁོང་རེད་ད། དགྲ་བཅོམ་པ་ཟེར་རྒྱུ་དེ་ནང་པ་སངས་རྒྱས་པ་གི་ཚིག་ཁོ་ན་མ་རེད། ཧིན་དུ་གི་ནང་ལོགས་ལ་དགྲ་བཅོམ་པ་ཟེར་རྒྱུ་དེ་ཡོད་རེད། སངས་རྒྱས་མ་ཕེབས་པའི་སྔོན་ལ་ཡང་དགྲ་བཅོམ་པ་ཟེར་རྒྱུ་དེ། ཉོན་མོངས་པའི་དགྲ་མ་ལུས་པ་བཅོམ་པ་ཟེར་རྒྱུ་དེ་ཧིན་དུ་གི་ཆོས་ལུགས་ནང་ལོགས་ལ་དེའི་ཚིག་དེ་ཡོད་རེད། མང་ཆེ་བ་དེ་ང་ཚོ་དགྲ་བཅོམ་པ་གསུངས་དུས་ནི་ནང་པ་ཁོ་ན་གི་ཚིག་འདྲ་ཅིག་རེད། དགོངས་ངེས་དེ་འདྲས་འདུག་སྟེ་དེ་འདྲས་མ་རེད། དེ་ཧིན་དུ་གི་ནང་ལོགས་དགྲ་བཅོམ་པ་ཟེར་ཡིན་དུས་ད་ཁོང་རིགས་གང་ལྟར་ཞུ་བ་ཡིན་ན་གང་གའི་དགྲ་བཅོམ་པ་རེད་ཞུ་གི་ཡོད་རེད། ཨ་ནི་ཁོང་རིགས་ལ་ཡང་ད་སྤྱིར་བཏང་གི་སློབ་མ་དེ་མང་པོ་ཡོད་ཀྱི་རེད་དེ། ཁོང་རིགས་ཀྱི་ཐུན་མོང་མ་ཡིན་པའི་གི་སློབ་མ་ད་རྒྱ་གར་ག་རེ་ཟེར་ས་དུ་དེ་འདྲས་500་ག་བ་ལ་ཕེབས་ན་ཡང་འགྲོ་གི་ཡོད་རེད། 500་པོ་ཐམས་ཅད་ཀྱིས་ཁོང་ལ་དགྲ་བཅོམ་པ་རེད་ཞུ་གི་ཡོད་རེད། དེ་ནི་ཁོང་རིགས་ཀྱི་ཡིན་ན་ད་མང་ཆེ་དེ་གི་དགྲ་བཅོམ་པ་རེད་ཞུ་དུས་ཁོང་རིགས་ཀྱི་ཡང་དགྲ་བཅོམ་པ་ཡིན་དགོངས་བསྡད་ཀྱི་ཡོད་རེད། ད་ཉི་མ་གཅིག་ལ་ཨ་ནི་སངས་རྒྱས་ཁོང་བཞུགས་ས་དེ་ན་ཕེབས་གནང་བ་རེད། ཕེབས་གནང་དུས་ཁོང་རིགས་བཞུགས་ས་དེ་གི་འཁྲིས་དེ་བ་ལ་ཡང་ཁང་པ་གཅིག་ཡོད་རེད། ཁང་པ་དེ་ནང་ཀླུ་གདུག་པ་ཅན་གྱི་གནས་ཡོད་དུས། སུ་དེའི་ནང་བསྡད་པ་ཡིན་ན་ཡོངས་རྫོགས་ཀླུ་དེ་གི་ག་རེ་ཟེར་དགོས་ན་མེད་པ་བཟོ་འགྲོ་གི་ཡོད་རེད། ཨ་ནི་སངས་རྒྱས་དེ་ནས་ཕེབས་ནས་ང་དེའི་ཁང་པ་དེའི་ནང་ལ་བསྡད་ན་འགྲིག་གི་རེད་པས་གསུངས་རེད། འོད་སྲུང་ཆེན་པོ་གིས་ཁྱོད་བསྡད་ན་ད་འགྲིག་གི་རེད་དེ། ཁྱོད་དེ་ནས་མ་བསྡད་མ་གཏོགས་དེ་ནས་བསྡད་ཚད་ཡོངས་སུ་རྫོགས་པ་གང་ག་ཀླུ་གི་ག་རེ་ཟེར་དགོས་ན་ཨ་ནི་ཟ་འགྲོ་གི་ཡོད་རེད། ཁྱོད་མ་བསྡད་ན་དགའ་གི་རེད་ཟེར་སངས་རྒྱས་ལ་ཞུས་པ་རེད། ཨ་ནི་སངས་རྒྱས་ཀྱིས་འོ་ད་ཁྱོད་རང་བསྡད་བཅུག་གི་ཡོད་ན་ད་ང་སྐྱོན་མི་ཡོང་། ང་དེ་ནས་བཞུགས་ཀྱི་ཡིན་གསུངས་པ་རེད། ཨ་ནི་སངས་རྒྱས་དེའི་ནང་བཞུགས་དུས་དེ་ནས་ཀླུ་དེ་དཔེ་སྦྲུལ་ཆེན་པོ་གཅིག་གི་གཟུགས་ཀྱིས་སླེབས་ཡོང་ནས་ཨ་ནི་ཁ་ནས་མེ་འབར་དེ་འདྲ་བྱས་ནས་སླེབས་ཡོང་པ་རེད། དང་། སངས་རྒྱས་ཀྱིས་ཨ་ནི་བྱམས་པའི་ཏིང་ངེ་འཛིན་དེ་སྐྱེས་ཡོང་པའི་དུས་ཚོད་ལ་ཀླུ་གི་རྒྱུད་ཀྱི་ག་རེ་ཟེར་དགོས་ན་ད་ཞེ་སྡང་དང་ཁོང་ཁྲོ་ཐམས་ཅད་ཞི་ནས། དེ་ནས་རང་ག་རེ་ཟེར་དགོས་ན་སངས་རྒྱས་ཀྱི་ཞབས་ལ་གཏུགས་ནས་དེ་འདྲ་བཟོས་པ་རེད། ཨ་ནི་ཕྱི་ལོགས་ནས་ཐམས་ཅད་ཀྱིས་ལྟ་འདུག་དུས་དེ་ནས་ཁང་པ་དེ་ཕྱིའི་ཕྱི་ནས་ནི་མེ་འབར་དེ་འདྲ་རེད་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ད་རིང་དེ་མ་འདུག་ཟེར་ན་ནི་ཉན་གི་མི་འདུག་ད་ཡང་ཁོ་ཡང་ཀླུ་དེ་གིས་ད་ཟ་ཚར་སོང་ཨང་ཟེར་མི་ཐམས་ཅད་ཀྱིས་དེ་ལབ་གི་ཡོད་རེད། ཨ་ནི་གཞན་ནང་མ་སངས་རྒྱས་གང་ཡང་རེད་ཡོད་མ་རེད། སྔ་མ་ནང་ཡིན་པ་གྱི་སངས་རྒྱས་ཕེབས་ཡོང་པ་རེད། ཨ་ནི་སངས་རྒྱས་ཕེབས་ཡོང་དུས་ལ། འོད་སྲུང་ཆེན་པོ་གིས་ཁྱེད་མདང་དགོང་ཁྱི་རེད་མ་སོང་བས་ཞུས་རེད། ཁྱི་རེད་མ་སོང་གསུངས་རེད། ཁྱད་མཚར་འདི་ག་རེ་ཡིན་ན། ད་གང་ག་མེད་པ་རེད་འགྲོ་གི་ཡོད་རེད། མདང་དགོང་ཁང་པའི་ཕྱི་ལོགས་ནས་མེ་ནས་འབར་སོང་། གང་ཡང་རེད་མ་སོང་ཟེར་ཁྱད་མཚར་དེ་འདྲས་འདུག་ཟེར། ད་འདི་ཡང་ཅིག་སྐྱེས་བུ་མ་འདྲ་བ་ཅིག་རེད། དེ་ཡིན་ན་ང་འདྲ་བོ་དེ་མ་རེད། ང་དགྲ་བཅོམ་ཡིན་བསམ་བསྡད་ཀྱི་ཡོད་རེད། དེ་ནས་ཡང་དེ་ནས་ཞག་པོ་ཁ་ཤས་ཀྱི་སངས་རྒྱས་བཞུགས་གནང་བ་འདྲ་ཟེར། ཨ་ནི་སངས་རྒྱས་ཀྱིས་ད་ངས་ཆོས་གོས་དེ་ཅིག་འཁྲུ་དགོས་ཀྱི་འདུག་དགོངས་དུས་ལ། འཁྲུ་དགོས་ཀྱི་འདུག་དགོངས་ས་གི་ས་ཆ་དེ་བ་རང་ལ་ཨ་ནི་ཆུ་གཅིག་གློ་བུར་དུ་བྱུང་བ་རེད། ད་ན་བཟའ་འཁྲུ་དུས་ལ་དེང་སང་ཡང་རྒྱ་གར་དེ་འདྲས་འཁྲུ་གི་འདུག་ཕལ་ཆེར་དེ་སྔོན་མ་གི་ག་རེ་ཟེར་ལུགས་སྲོལ་རྙིང་པ་ཡིན་ས་རེད། རྡོ་འདྲ་བོ་དེ་འདྲས་སྒང་ལ་ཨ་ནི་གོས་ཟས་དེ་ཤུགས་ཆེན་པོ་བརྒྱབ་དེ་འདྲས་བཟོས་ན་དེ་ནི་ཡག་པོ་ཐང་གི་རེད་ཟེར་དེ་འདྲས་ལབ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་འཁྲུ་ས་རྡོ་གཅིག་དགོས་ས་རེད་དགོངས་དུས་ཡང་ལམ་སང་དེ་ནས་བྲག་ཕ་བོང་གཅིག་དེ་ནས་སྐྱེས་ཡོང་བ་རེད། ཨ་ནི་ན་བཟའ་འཁྲུ་ཚར་བའི་གཞུག་ལ་ད་ན་བཟའ་སྐམ་ས་གཅིག་གི་ཤིང་སྡོང་འདྲ་བོ་གཅིག་ཡོད་ན་དགོངས་དུས་ཡང་དེ་ནས་ཤིང་སྡོང་གཅིག་སྐྱེས་ཡོང་བ་རེད། ཨ་ནི་ན་བཟའ་དེ་དེའི་སྒང་ལ་སྐམ་དེ་འདྲས་གནང་དུས། ད་གནས་བརྟན་འོད་སྲུང་ཆེན་པོ་གི་སློབ་མ་ཐམས་ཅད་ཀྱིས་དེ་མི་ཁྱད་མཚར་ཅིག་འདུག་ད་དེ་རིང་ཕ་ནས་གོས་ཟས་འཁྲུ་ས་ལ་ཆུ་མེད་ས་ལ་ཆུ་འདུག་རྡོ་མེད་ས་ལ་རྡོ་འདུག་ན་བཟའ་སྐམ་ས་ལ་ཤིང་སྡོང་ཡང་དེ་འདྲ་སྐྱེས་འདུག་ཟེར་ནས། དེ་ནས་འོད་སྲུང་ཆེན་པོ་ལ་ཞུས་པ་རེད། དེ་ནས་འོད་སྲུང་ཆེན་པོ་དེ་ནས་ག་འདྲའི་འདུག་བལྟས་ནས་ཀྱིས་ཁོང་གཟིགས་ཁ་ཕེབས་པ་རེད། དེ་ག་ནང་བཞིན་པ་ཆུ་མེད་ས་ལ་ཆུ། རྡོ་མེད་ས་ལ་རྡོ། ཨ་ནི་ཤིང་མེད་ས་ལ་ཤིང་སྡོང་སྐྱེས་ཡོད་དུས། དེ་ནས་སངས་རྒྱས་ལ་འདིའི་ཉིན་དུ་འདི་ནས་ཆུ་ཡོད་མ་རེད། ག་རེ་བྱས་ནས་ཆུ་དེ་ཡོང་ཡིན་ན་ཟེར་ཏེ་ཁོས་སྐད་ཆ་དྲིས་དུས། འོ་ཆུ་ད་མི་འདུག་དེ་ཡིན་ན་དེ་ཚོ་གང་ག་ངའི་སྐྱེ་ས་གི་སྐྱེ་ལྷ་ཐམས་ཅད་ཀྱི་ང་ཆུ་འཁྲུ་ས་ག་རེ་ཟེར་དགོས་ན། གོས་ཟས་འཁྲུ་ས་ལ་ཆུ་དང་ཨ་ནི་རྡོ་དང་ཤིང་དེ་ཚོ་དེ་འདྲས་བྱས་ནས་ཡོང་པ་རེད། སངས་རྒྱས་བཀའ་གནང་བ་རེད། སྐྱེ་ལྷ་གསུངས་ཡིན། སྐྱེ་ལྷ་ཟེར་ཁོ་རང་སྐྱེ་ས་གི་ད་ལྷ་ཡོད་རེད་བ། ཨོ་ལགས་སོ། སྐྱེ་ལྷ། སྔོན་མ་ནང་བཞིན་པ། ད་འདི་མི་དེ་ལ་ཅིག་མི་མ་འདྲ་ངེས་ཀྱི་འདུག་དེ་ང་འདྲ་བའི་གི་དགྲ་བཅོམ་དང་མ་རེད། ཁོང་གི་དགོངས་པ་རེད། ཉི་མ་གཅིག་ལ་སངས་རྒྱས་ལ་དེ་ནས་ལྷ་ཐམས་ཅད་ཀྱིས་ཨ་ནི་ཤིང་ཏོག་དེ་འདྲ་མང་པོ་ཁུར་གྱིས་ཁུར་ནས་སངས་རྒྱས་ལ་ ཕུལ་བ་རེད། ཨ་ནི་སངས་རྒྱས་ཀྱིས་དེའི་ནང་ནས་ཤིང་ཏོག་ཅིག་འོད་སྲུང་ཆེན་པོ་ལ་ཕུལ་ནས་འདི་ཅིག་ཟོ་དང་གསུངས་རེད་ཟེར། དེ་ཁོང་གིས་དེ་གསོལ་དུས་ལ། དེ་སྔ་རྩ་ནས་གསོལ་མ་མྱོང་མཁན་གྱི་ཤིང་ཏོག་བྲོ་བ་ཕུན་སུམ་ཚོགས་པ་ཅིག་ཡོད་དུས། འདི་ག་ནས་ཁྱོད་རག་སོང་ཟེར་ལབ་རེད། འདི་ང་ལྷ་གིས་དེ་འདྲ་བྱས་ནས་སྤྲད་སོང་ཟེར་གསུངས་དུས། འདི་མ་འདྲ་མཁན་ཅིག་རེད་དེ། ང་ནང་བཞིན་པ་དགྲ་བཅོམ་པ་དང་མ་རེད་ཡང་། དེ་འདྲ་དགོངས་ཀྱི་ཡོད་རེད། ད་ཉི་མ་གཅིག་ལ་ཡང་ནི་འོད་སྲུང་ཆེན་པོ་རྩ་ལ། ད་ཁོང་མཚན་སྙན་གྲགས་ཆེན་པོ་ཡིན་དུས་དཔེ་མ་སྲིད་མི་ཚོགས་མང་པོ་ཅིག་མཇལ་ཁ་ལ་བཅར་ཡོང་བ་རེད། དེ་བཅར་ཡོང་དུས་འོད་སྲུང་ཆེན་པོ་གིས། ད་མི་དེ་མ་ཡོང་ན་དགའ་ས་རེད་མ་གཏོགས་མི་དེ་ལ་ཁྱད་མཚར་པོ་འདྲ་ཅིག་འདུག་དེ་ཡིན་དུས་དེ་རིང་མ་ཡོང་ན། འོད་སྲུང་ཆེན་པོ་གིས་དེ་དགོངས་པ་རེད། སངས་རྒྱས་ཀྱིས་དེ་ཐུགས་མཁྱེན་ནས་དེ་ཉིན་མོ་བསོད་སྙོམས་ཕེབས་དུས་དེ་ནི་རྩ་ནས་ཕེབས་ཡོད་མ་རེད། ས་ཆ་གཞན་ཅིག་ནས་ཕེབས་སོང་བ་རེད། དེ་ནས་ཕྱི་ནང་ན་ཡང་སངས་རྒྱས་དང་གཅིག་མཇལ་ཡོང་དུས། ཁ་སང་ང་ཚོ་འདི་ནས་དུས་ཆེན་ཆེན་པོ་ཡོད། ཁྱོད་ག་རེ་བྱས་ནས་མ་ཡོང་ཡིན་ཟེར། ཨ་ནི་འོད་སྲུང་ཆེན་པོས་སངས་རྒྱས་ལ་དྲིས་པ་རེད། ང་འདི་ནས་མ་ཡོང་ན་ཁྱོད་བསམ་གྱི་འདུག་བ་ཟེར། དེ་ནི་ང་དེ་ནས་འགྲོ་ག་མ་ར་དེ་ནས་ཕར་ཕྱིན་པ་ཡིན་གསུངས་པ་རེད། སངས་རྒྱས་ཀྱིས། ཁྱོད་དགྲ་བཅོམ་པ་ཡིན་ཟེར་དུས་དགྲ་ག་རེ་བཅོམ་ཡོད་རེད་གསུངས་པ་རེད་ཟེར། མ་མ་འོད་སྲུང་ཆེན་པོ་ཕྱི་རོལ་གྱི་མི་ཐམས་ཅད་མཇལ་ན་དཔེ་ཕར་ལྟ་ན་ཡིད་དུ་འོང་བ་འདྲ་བོ། དེ་ག་ནང་བཞིན་པ་གི་ཅིག་སེམས་རྒྱུད་དུལ་པོ་འདྲ་བོ། ཅིག་གཞན་དང་ཐུན་མོང་མ་ཡིན་པ་ཅིག་ཏུ་ཁོ་རང་ལ་ཡོད་པ་འདྲ་ཟེར། ཡིན་ནའང་དེ་སངས་རྒྱས་གསུངས་ན་ཁྱོད་དགྲ་བཅོམ་པ་ག་འདྲ་རེད་གསུང་གི་ཡོད་རེད། དགྲ་བཅོམ་ན་རང་རྒྱུད་ཀྱི་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་བཅོམ་དགོས་རེད། དེ་ཚོ་ནི་ཁྱོད་ལ་རང་མེད་ཀྱི་ལྡན་དུས་ཁྱོད་ག་འདྲ་ཅིག་དགྲ་བཅོམ་པ་རེད་གསུངས་པ་རེད། དེ་ནས་ཅིག་གསར་དུ་ག་རེ་ཟེར་དགོས་ན་སེམས་ཀྱི་ཐོག་ལ་ཚོར་བ་འདྲ་བོ་གསར་པ་ཅིག་བྱུང་ནས། དེ་ནས་ཁོང་རང་ལ་གཟིགས་དུས། དེ་ནས་དགྲ་བཅོམ་པ་ཟེར་དུས་དེ་ཉོན་མོངས་པའི་དགྲ་དེ་བཅོམ་དགོས་ལེ་རེད་འདུག་དེ་ད་ང་རང་ལ་ནི་དེ་ཚོ་མང་ཆེ་གང་ག་འདུག་ད་ང་དགྲ་བཅོམ་པ་དངོས་གནས་རེད་མི་འདུག་བསམ་ནས། དེ་ནས་དེ་དུས་ཁོང་རང་ག་རེ་ཟེར་དགོས་ན་དེ་འདྲའི་དགོངས་པ་རེད། ཨ་ནི་སངས་རྒྱས་ཀྱིས་ཁྱོད་དགྲ་བཅོམ་པ་དེ་རེད་མི་འདུག་དེ་ཁྱོད་དགྲ་བཅོམ་པ་ཡིན་བསམ་བསྡད་ཀྱི་འདུག་ཡིན་ན་ཡང་ད་ཁྱོད་ག་རེ་ཟེར་དགོས་ན་སོ་སོའི་སེམས་རྒྱུད་ལ་སོ་སོས་བརྟག་དགོས་རེད་མ་གཏོགས། དེ་ག་ཚོད་དགྲ་བཅོམ་པ་ཡིན་ཟེར་ལབ་བསྡད་པ་ཕན་གྱི་མ་རེད་ཟེར་སངས་རྒྱས་བཀའ་གནང་བ་རེད། ད་དངོས་གནས་ཁྱེད་གསུང་རྒྱུ་དེ་བདེན་པ་རེད་འདུག་ད་ང་ཁྱེད་ཀྱི་སློབ་མ་བཟོ་གི་ཡིན། ཡིན་གཅིག་མིན་གཅིག་ང་རྗེས་སུ་བཟུང་བར་མཛད་དུ་གསོལ་ཟེར་ནས་ཞུས་པ་རེད། ཁྱོད་རང་སེམས་རྒྱུད་ཀྱི་དགྲ་དེ་བཏུལ་དགོས་ཡ་དེ་ད་གལ་ཆེན་པོ་རེད། ངའི་སློབ་མ་དེ་ཁྱོད་དགོས་ཡ་གལ་ཡོད་མ་རེད་གསུངས་རེད། ད་རང་རྒྱུད་ཀྱི་དགྲ་བཅོམ་པར་བྱེད་པ་ལ། དེ་ནི་ད་དམིགས་བསལ་ཁོང་ལ་ཁོང་རང་དགྲ་བཅོམ་པ་རེད་ཟེར་ཁོང་རང་གིས་ཡིན་སྒོམ་འདོད་པ་རེད་མ་གཏོགས་པ་གི་ཉོན་མོངས་པའི་དགྲ་བཅོམ་ས་གི་ག་རེ་ཟེར་དགོས་ན་དམིགས་བསལ་ཁོང་རང་གི་ཐུགས་རྒྱུད་ལ་གང་ཡང་མེད་པ་རེད། དེ་ནི་དེ་ཡིན་དུས་ད་སངས་རྒྱས་ཀྱིས་ངའི་རྗེས་སུ་ཁྱོད་འཇུག་དགོས་མ་རེད། དེ་འདྲས་སོང་ན་ཨ་ནི་ཁྱོད་རང་གི་སློབ་མ་འདི་ནི་500་ནང་སྐོར་ཅིག་ཡོད་རེད། དེ་ག་ནང་བཞིན་པ་གི་ཁྱོད་རང་ལ་དད་པ་ཡོད་མཁན་མང་པོ་ཡོད་དུས་ཡག་པོ་ཡོད་མ་རེད། ངའི་རྗེས་སུ་ཅིག་འཇུག་དགོས་མ་རེད་གསུངས་རེད། ད་ག་རེ་ཡིན་ན་ཡིན་ཁོ་རང་ཚོ་ག་རེ་བཟོས་ན་ཁོ་རང་ཚོ་འདོད་པ་རེད། ད་ཁོང་རྗེས་སུ་འཇུག་གི་ཡིན་གསུངས་ནས། ཨ་ནི་ཁོང་རང་གི་ག་རེ་ཟེར་དགོས་ན་སློབ་མ་འཁོར་500་པོ་དེ་ལ་ང་སངས་རྒྱས་ཀྱི་རྗེས་སུ་འགྲོ་གི་ཡིན། ཁྱོད་རང་ཚོ་ཅི་བཟོས་ན་ཁྱོད་རང་ཚོ་ཧ་གོ་རེད། ད་ནི་ང་ཁྱོད་རང་ཚོ་ལ་དམིགས་བསལ་འགན་འཁྱེར་མེད། ལབ་དུས། ད་ཁྱེད་རྗེས་སུ་འཇུག་གི་ཡོད་ན་དེ་ང་ཚོ་གང་ག་ཡང་རྗེས་སུ་འཇུག་གི་ཡིན་ཟེར་ལབ་ནས། ཨ་ནི་དེ་ཚོ་གང་ག་སངས་རྒྱས་ཀྱི་རྗེས་སུ་འཇུག་སོང་བ་རེད། དེ་གི་ལོ་རྒྱུས་དེ་གསལ་པོ་བྱས་ནས་པཱ་ལི་གི་ནང་ལོགས་ལ་དེ་འདྲས་འདུག་ཟེར། བྱས་ཙང་དེ་ཡིན་དུས་སངས་རྒྱས་ཀྱིས་ཡིན་བསམ་བསྡད་པས་ཕན་གི་མ་རེད། སོ་སོའི་རང་རྒྱུད་བཏུལ་བར་བྱེད་པ་ལ་ག་རེ་ཟེར་དགོས་ན་གཉེན་པོ་དགོས་ཀྱི་རེད། རང་རྒྱུད་བཏུལ་ཐུབ་དགོས་ཀྱི་རེད་མ་གཏོགས། ཨ་ནི་རང་རྒྱུད་ཙམ་བཏུལ་མ་ཐུབ་པ་ལ་ང་དགྲ་བཅོམ་པ་ཡིན་དགྲ་བཅོམ་པ་ཡིན་བསམ་དུ་བཅུག་ཕན་ཐོགས་ཡོད་མ་རེད་གསུངས་པ་རེད། བྱས་ཙང་ངས་ད་ལྟ་དེ་གཏམ་རྒྱུད་བཤད་དགོས་ཡ་ད་དེ་ནས་དུས་ཚོད་ག་རོག་བཀག་སོང་སྟེ། ཡིན་ན་ཡང་ང་ཚོ་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད། ང་ཚོ་བདེ་བར་གཤེགས་པའི་སྙིང་པོ་དེ་སངས་རྒྱས་ཡིན་བསམ་བསྡད་ན། ད་ཕན་གྱི་ཡོད་མ་རེད། ཡིན་པ་ལ་སོ་སོའི་ག་རེ་ཟེར་དགོས་ན་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ནས་ཉམས་ལེན་སོགས་ནས་ཨ་ནི་མངོན་དུ་གྱུར་དགོས་རེད་མ་གཏོགས། ཨ་ནི་གནས་བརྟན་འོད་སྲུང་གིས་དགྲ་བཅོམ་ཡིན་གསུངས་པ་ནང་བཞིན་པ་གི་ཨ་ནི་དེ་འདྲའི་བསམ་བློ་གཏོང་བསྡད་པ་ཡིན་ན་དེ་ཕན་གྱི་ཡོད་མ་རེད། ད་དོ་དགོང་གི་གསང་སྔགས་ཀྱི་ལམ་ལ་ག་འདྲ་ཅིག་ཞུགས་དགོས་ཀྱི་ཡོད་མེད། དེའི་ལམ་ལ་ཞུགས་ན་ཉམས་ལེན་ག་འདྲ་དགོས་ཀྱི་ཡོད་མེད་སྐོར་ལ་བཤད་དགོས་རེད་ད་ལྟ་གསུང་གི་འདུག་སྟེ། ད་དེ་ནས་མ་ཐོབ་པ་འདྲ་བོ་ཐུགས་རོགས་བཟོས་མ་སོང་། ད་རུང་སང་ཉིན་ང་ཚོ་བཤད་རྒྱུ་ཡོད་རེད། ངས་མ་བཤད་གི་ཡིན། ཡིན་ན་ཡང་ད་དོ་དགོང་གཞི་ལམ་འབྲས་གསུམ་གྱི་ནང་གི་གཞིའི་སྐོར་དེ་ཕྲན་བུ་ཅིག་ངས་བཤད་པ་རེད། ད་ལྟ་ངས་འདི་ནས་མཚམས་བཞག་གི་ཡིན། ཁྱོད་རང་ཚོ་དེའི་སྐོར་ལ་དྲི་བ་ཡོད་ན་ང་དྲི་བ་གནང་རོགས། དེ་ང་ཡར་དྲིས་ན་འགྲིག་གི་རེད། ཨ་ནི་ང་ཆོས་བཤད་མཁན་ཅིག་ཡིན་དུས། ཆོས་བཤད་པ་དེ་ཁྱོད་རང་ཚོ་ལ་ཕྲན་བུ་ཅིག་ཕན་ཐོགས་ཐུབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཐེ་ཚོམ་དང་ག་རེ་ཡོད་ན་ང་ལ་ཁ་ཐུག་ཡར་དྲིས་གནང་དང་། ཨ་ནི་ངས་ལན་ཕུལ་དགོས། ད་མདོ་དགོང་གཞི་ལམ་འབྲས་གསུམ་གྱི་ཐོག་ནས་ཨ་ནི་གཞིའི་སྐོར་དེ་བསྡུས་ཙམ་ཞིག་ཞུས་གྲུབ་པ་རེད། ད་དོ་དགོང་ལམ་དང་འབྲས་བུ་གཉིས་སྐོར་ལ་ཕྱོགས་ཙམ་ཅིག་ཞུ་གི་ཡིན། ད་སྤྱིར་བཏང་མདོ་ཡི་གནས་སྐབས་སུ་ཨ་ནི་ལམ་ལ་ཇི་ལྟར་སློབ་པའི་སྐོར་དང་། ཨ་ནི་སྔགས་ཀྱི་གནས་སྐབས་སུ་ཇི་ལྟར་སློབ་པའི་སྐོར་གཉིས་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་དོ་དགོང་གི་ལམ་གྱི་སྐོར་དེ་ལ་ཨ་ནི་སྔགས་སྐོར་དེ་ཞུ་གི་ཡིན། ད་མདོ་དང་སྔགས་གཉིས་གང་གི་སྐབས་སུ་ཡིན་ན་ཡང་། ཨ་ནི་དང་པོ་ལྟ་བ་མ་ནོར་བ་ཞིག་དགོས་རྒྱུ་དེ་ཨ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ཨ་ནི་ནཱ་རོ་པས་དེ་ལྟར་ལྟ་བ་མ་ནོར་བའི་སྒོམ་པ་དང་ནི་སྤྱོད་པ་དག་དངོས་སུ་མཐུན་པའི་བྱང་ཆུབ་ཐོབ། བཅུ་ས་བསྟན་པའི་རྟ་བཞིན་ནོ་གསུངས་འདུག་ཨ་ནི་ལྟ་བ་དེ་དང་པོ་མ་ནོར་བ་ཡག་པོ་ཅིག་དགོས་རེད་མ་གཏོགས་འགྲིག་མ་རེད། ཨ་ནི་ལྟ་བ་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་སྒོམ་པ་དང་སྤྱོད་པ་གཉིས་ཀ་དེ་ཡག་པོ་ཅིག་ཡོང་གི་རེད། དཔེར་ན་རྟ་འདྲ་པོ་ཅིག་ཞོན་ནས་འགྲོ་གི་ཡོད་པ་ཡིན་ན། ཨ་ནི་རྟ་དེ་ཁ་ག་བ་ལ་བསྟན་དགོས། ཤར་ལ་འགྲོ་དགོས་ཀྱི་ཡོད་ན་ཤར་ལ་ཁ་བསྟན་དགོས་ཀྱི་རེད། ལྷོ་ལ་འགྲོ་དགོས་ཀྱི་ཡོད་ན་ལྷོ་ལ་ཁ་བསྟན་དགོས་ཀྱི་རེད། དེ་རེད་མ་གཏོགས་ཨ་ནི་ཤར་ལ་འགྲོ་བསམ་ལྷོ་ལ་ཕྱིན་པ་ཡིན་ན་འགྲིག་མ་རེད། བྱས་ཙང་དེ་ཡིན་དུས་ལྟ་སྒོམ་སྤྱོད་གསུམ་པོ་དེ་འབྲེལ་དགོས་ཀྱི་ཡོད་རེད། ནཱ་རོ་པས་དེ་འདྲས་གསུངས་ཡོད་རེད། ཨ་ནི་ལྟ་བ་དངོས་སུ་མ་མཐུན་ན། སྒོམ་པ་སྤྱོད་པ་འཁྲུལ་འགྱུར་བས། འབྲས་བུ་ཇི་བཞིན་མི་ཐོབ་སྟེ། དམུས་ལོང་དམིགས་བུ་མེད་པ་བཞིན། དེའི་གཞུག་དེ་འདྲས་ཅིག་གསུངས་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཨ་ནི་ལྟ་བ་དེ་ནོར་སོང་བ་ཡིན་ན་ཨ་ནི་སྒོམ་པ་དང་སྤྱོད་པ་དེ་གཉིས་ནོར་འགྲོ་གི་ཡོད་རེད། དེ་ལྟ་སྒོམ་སྤྱོད་གསུམ་པོ་ནོར་སོང་བ་ཡིན་ན་ཨ་ནི་འབྲས་བུ་ཇི་ལྟ་བ་བཞིན་ཐོབ་ཐུབ་ཀྱི་མ་རེད། དཔེར་ན་དམུས་ལོང་དམིགས་བུ་མེད་པ་བཞིན་ཟེར་དུས། དམུས་ལོང་ཟེར་ཡ་དེ་དང་མིག་མེད་པ་དེ་གཉིས་ཏོག་ཙམ་ཁྱད་པར་ཡོད་རེད། དམུས་ལོང་ཟེར་ཡ་དེ་ཆུང་ཆུང་དང་པོ་དུས་ནས་ཁོ་རང་ག་རེ་ཟེར་དགོས་ན་མིག་ལོང་སོང་བ་དེ་འདྲས་ཅིག་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ད་དམུས་ལོང་དེ་འདྲས་ཅིག་ཡོད་ན་ས་ཆ་ཅིག་སྟོང་བཞག་པ་ཡིན་ན་ད་ཁོ་ག་བར་འགྲོ་དགོས་དང་མི་དགོས་གང་ཡང་ཧ་གོ་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ལ་ཨ་ནི་ལྟ་བ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་དེ་འདྲས་གསུངས་གནང་འདུག་ད་ལྟ་བ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ལབ་པ་ཡིན་ན། ཆོས་ཐམས་ཅད་ཀྱི་གནས་ལུགས་ག་རེ་ཡིན་པ་དེ་དང་རྗེས་སུ་མཐུན་པའི་གི་ཤེས་རབ་སྐྱེ་བ་དེ་ལ་ལྟ་བ་ཟེར་ལབ་ཀྱི་ཡོད་རེད། དཔེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། ཆོས་དབྱིངས་སྤྲོས་དང་བྲལ་བ་ལ། ཤེས་པའང་སྤྲོས་དང་བྲལ་བར་བཞག་གསུངས་འདུག་བྱས་ཙང་ད་ཆོས་ཀྱི་དབྱིངས་དེ་ཡོད་རེད། ཆོས་ཀྱི་དབྱིངས་དེ་སྤྲོས་པ་ཐམས་ཅད་དང་བྲལ་བ་ཞིག་རེད། དེ་འདྲ་ཡིན་དུས། ཨ་ནི་ཡུལ་ཅན་གྱི་ཡེ་ཤེས་དེ་ཉིད་ཀྱང་། ཨ་ནི་ཡུལ་ཆོས་ཀྱི་དབྱིངས་དང་མཐུན་པ་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བ་ཡིན་ན། ཨ་ནི་དེ་ལ་ལྟ་བ་ཟེར་གྱི་ཡོད་རེད། དེ་འདྲ་གསུངས་གནང་འདུག་ད་ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བ་གསུངས་དུས། ད་ག་འདྲ་ཅིག་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་ཐམས་ཅད་ཨ་ནི་གང་ཟག་གི་བདག་དང་ཆོས་ཀྱི་བདག་ཏུ་སྐྱེས་ཏེ། ཨ་ནི་བདག་གཉིས་དང་བྲལ་བའི་དོན་དུ་རྟོགས་པ་ཡིན་ན། ཨ་ནི་བདག་མེད་པ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས། ཨ་ནི་དེ་ལ་ཡང་དག་པའི་ལྟ་བ་ཞུ་གི་ཡོད་རེད། བདག་ཡོད་པར་བལྟས་བསྡད་པ་ཡིན་ན་དེ་ལ་ལོག་པར་ལྟ་བ་ཞུ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ། ད་ཆོས་ཐམས་ཅད་ཀྱི་གནས་ལུགས་ཁོ་རང་ལ་བདག་མེད་པ་ཡིན་དུས། ཨ་ནི་གནས་ལུགས་བདག་མེད་པ་ཡིན་པ་བཞིན་དུ། ཨ་ནི་གང་ཟག་གི་བདག་དང་ཆོས་ཀྱི་བདག་མེད་པ་གཉིས་པོ་དེ་རྟོགས་སོང་བ་ཡིན་ན་དེ་ལ་ལྟ་བ་ཞུ་གི་ཡོད་རེད། ད་ད་ལྟ་ང་རང་ཚོ་ཚང་མས་ཨ་ནི་བདག་ཡོད་པར་ལྟ་གི་ཡོད་རེད་བ། ང་ཟེར་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་དང་། ང་ཟེར་ཡ་དེ་རྩ་ཆེན་པོ་ཅིག་ལ་འཛིན་བསྡད་ཀྱི་ཡོད་རེད། བྱས་ཙང་དེ་གང་ཟག་གི་བདག་མེད་པ་དེ་མ་རྟོགས་པ་ཡིན་དུས་དེ་ལ་ལོག་པའི་ལྟ་བ་ལབ་ཀྱི་ཡོད་རེད། ཨ་ནི་དེ་བཞིན་དུ་ཕྱི་རོལ་གྱི་རི་ར་བ་ བྲག་ཁང་ཁྱིམ་ལ་སོགས་པ་ག་རེ་ཡིན་པ་ཡིན་ན་ཡང་དེ་ཡང་དངོས་གནས་རེད་བསམ་རྒྱུ་གི་ཨེ་ནི་རྟག་པ་དང་ཨེ་ནི་བདེན་པ་གཅིག་ལ་འཛིན་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་ཆོས་ཀྱི་བདག་མེད་པ་མ་རྟོགས་ཏེ་ཆོས་ཀྱི་བདག་ཏུ་འཛིན་བསྡད་ཀྱི་ཡོད་རེད། དེ་ཡང་ལོག་པའི་ལྟ་བ་རེད། དཔེ་བཞག་པ་ཡིན་ན་ཨེ་ནི་དུང་དཀར་པོ་ལ་སེར་པོ་སྣང་བསྡད་པ་ཡིན་ན་ཨེ་ནི་ག་རེ་ཟེར་དགོས་ན་ལོག་པ་ཅིག་རེད་བ། དུང་དཀར་པོ་ལ་དཀར་པོ་མཐོང་བ་ཡིན་ན་དེ་ནི་ཡང་དག་པ་ཅིག་རེད་བ། བྱས་ཙང་དེ་ཡིན་དུས་ལ་ཨེ་ནི་ཡང་ལོག་གཉིས་དེ། བདག་མེད་པ་ལ་བདག་ཏུ་འཛིན། ཆོས་ཀྱི་བདག་མེད་པ་ལ་བདག་ཏུ་འཛིན་བསྡད་རྒྱུ་དེ་ལོག་པའི་ལྟ་བ་དང་། གང་ཟག་གི་བདག་མེད་པ་ལ་གང་ཟག་གི་བདག་མེད་པར་རྟོགས་པ་དང་ཆོས་ཀྱི་བདག་མེད་པ་ལ་ཆོས་ཀྱི་བདག་མེད་པར་རྟོགས་པ་ཡིན་ན་དེ་ཡང་དག་པའི་ལྟ་བ་རེད། ད་ཡང་དག་པའི་ལྟ་བ་དེ་ཚུལ་བཞིན་དུ་རྟོགས་པར་བྱེད་པ་དེ་ལ། ཨེ་ནི་ད་མདོ་དང་སྔགས་གཉིས་ཀྱི་ཡང་ཁྱད་པར་དེ་ཅིག་ཡོད་རེད། ད་སྔགས་ཀྱི་གནས་སྐབས་སུ་གཙོ་བོ་བླ་མའི་མན་ངག་ལ་བརྟེན་གྱི་ཡོད་རེད། བླ་མའི་མན་ངག་ལ་བརྟེན་ནས་སྒྲོ་འདོགས་ནང་ནས་བཅད་པ་དེ། ཨེ་ནི་སྔགས་ཀྱི་ག་རེ་ཟེར་དགོས་ན་ངོ་སྤྲོད་སྟངས་དེ་རེད། ད་མདོ་ཡི་གནས་སྐབས་སུ་ལུང་དང་རིགས་པ་ལ་བརྟེན་ནས་ཨེ་ནི་སྒྲོ་འདོགས་དེ་ཕྱི་ནས་བཅད་དེ། ཨེ་ནི་རིམ་པས་ག་རེ་ཟེར་དགོས་ན་ད་བདག་མེད་པ་ཉིད་དུ་རྟོགས་ཐུབ་དགོས་ཀྱི་ཡོད་རེད། འོ་ན་ད་མདོ་ཡི་ལུགས་ལ་ག་རེ་ཟེར་དགོས་ན། དཔྱད་པ་བཟོ་རྒྱུ་དེ་ལུང་རིགས་ཁོ་ན་གི་སྒོ་ནས་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི་དབུ་མ་གི་ནང་ལོགས་ལ་རྣམ་པར་དཔྱོད་པའི་འབྲས་བུ་མཁས་རྣམས་གསུངས་གསུངས་དུས་ལ། རྣམ་པར་བརྟགས་ཤིང་དཔྱད་ནས་ཨེ་ནི་བདག་མེད་ཀྱི་དོན་དེ་ངེས་དགོས་ཀྱི་ཡོད་རེད། ཨེ་ནི་སྔགས་ཀྱི་གནས་སྐབས་སུ་བརྟག་དཔྱད་རྩ་ནས་མི་དགོས་རེད་པས་ཟེར་ལབ་ན་བརྟག་དཔྱད་རྩ་ནས་མི་དགོས་ཡ་མ་རེད། དེ་ལ་ག་རེ་ཟེར་དགོས་ན་མཁས་པ་པཎྜི་ཏའི་དཔྱད་སྒོམ་དང་བླུན་པོ་ཀུ་ས་ལིའི་འཇོག་སྒོམ་གསུངས་དུས་ལ། ཨེ་ནི་འཇོག་སྒོམ་གྱི་སྐབས་སུ་ཡིན་ན་ཡང་། ཨེ་ནི་ལྟ་བ་དེ་ལས་ག་རེ་ཟེར་དགོས་ན་མ་གཡོས་པའི་ཐོག་ནས་ཨེ་ནི་ད་དུང་ག་རེ་ཟེར་དགོས་ན་བརྟག་པ་དགོས་ཡ་དེ་འདྲ་ད་གསུངས་ཡོད་རེད། ད་དེ་ཉིད་ད་ལྟ་ངས་གོང་དུ་ཞུས་པ་བཞིན་དུ། ལུང་རིགས་ལ་བརྟེན་ནས་སྒྲོ་འདོགས་ཕྱི་ནས་གཅོད་པ་དང་མན་ངག་ལ་བརྟེན་ནས་སྒྲོ་འདོགས་ནང་ནས་གཅོད་པ་དེ་གཉིས་གཙོ་ཆེ་ཆུང་གི་ཐོག་ནས་གསུངས་པ་རེད་མ་གཏོགས་གཉིས་ཀ་ལ། ག་རེ་ཟེར་མདོ་ཡི་གནས་སྐབས་སུ་མན་ངག་རྩ་ནས་མེད་པ། སྔགས་ཀྱི་གནས་སྐབས་སུ་དེ་ནི་ལུང་རིགས་ཀྱི་དཔྱད་པ་རྩ་ནས་མ་དགོས་པ་དེ་འདྲ་ད་གསུང་གི་ཡོད་མ་རེད། དེ་ཡིན་ན་ཡང་གཙོ་ཆེ་ཆུང་ཡོད་རེད། ད་དོན་དུ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་བདག་མེད་པ་ཉིད་རེད། དཔེར་ན་མི་འཁྲུགས་པའི་ནང་ལོགས་ལ། བདག་མེད་པ་ཉིད་ཀྱི་རང་བཞིན་གྱིས་སྟོང་པ་ཉིད་དུ་གྱུར་གསུང་གི་ཡོད་པ་ཡིན་དུས་ལ། ཆོས་ཀྱི་གནས་ལུགས་དེ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་དེ་གཉིས་རེད། ད་བདག་མེད་གཉིས་གསུང་རྒྱུ་དེ། ཉན་ཐོས་དང་རང་སངས་རྒྱས་དེ་ཚོ་གྲོལ་བར་བྱ་བའི་ཕྱིར་དུ་གང་ཟག་གི་བདག་མེད་པ་བསྟན་པ་དང་། ཨེ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨེ་ནི་ཆོས་ཀྱི་བདག་མེད་པ་དང་བཅས་ཏེ། བསྟན་པ་དང་བཅས་ཏེ། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། བདག་ཉིད་ཆོས་ཐམས་ཅད་བདག་ཉིད་ཀྱིས་སྟོང་པ་དེ་འདྲ་ཅིག་གསུངས་ཡོད་རེད། ད་དེང་སང་ཤར་ཕྱོགས་དང་ནུབ་ཕྱོགས་ག་བ་ཡིན་ན་ཡང་། ཨེ་ནི་གསང་སྔགས་ཀྱི་ཆོས་དེ་དར་སྲོལ་ཆེན་པོ་འགྲོ་བ་དང་། གསང་སྔགས་ཀྱི་ཆོས་དེ་ལ་ཨེ་ནི་དོ་སྣང་གནང་མཁན་དཔེ་མ་སྲིད་མང་པོ་ཡོད་རེད། ད་དེ་ཚོས་ཐུགས་བསམ་ག་འདྲ་འདྲ་བོ་ཅིག་བཞེས་ཀྱི་འདུག་བལྟས་པ་ཡིན་ན། བདག་མེད་གཉིས་ཀྱི་སྐད་ཆ་བཤད་ཡོང་པའི་སྐབས་ལ་ད་དེ་མདོ་ཡི་ལྟ་བ་རེད། ལྟ་བ་མཐོན་པོ་དེ་འདྲ་མ་རེད། ལྟ་བ་དམན་པ་རེད། ཨེ་ནི་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཟེར་རྒྱུ་དེ་དེ་འདྲའི་གི་བདག་མེད་གཉིས་ཀྱི་ལྟ་བ་མིན་པ་ཅིག་གིས་ད་དཔེ་མ་སྲིད་ག་རེ་ཟེར་དགོས་ན་མཐོན་པོ་འདྲ་པོ་ཅིག་ལ་ངོས་འཛིན་གནང་མཁན་འདུག་སྟེ། ངས་བལྟས་ན། དེ་ཏོག་ཙམ་ནོར་གནང་བ་རེད་བསམ་གྱི་འདུག་བདག་མེད་གཉིས་ལས་ལྷག་པའི་གི་ཨེ་ནི་ཕྱག་ཆེན་དང་རྫོགས་ཆེན་གྱི་སྐབས་སུ་དམིགས་བསལ་གསུང་བཞག་ཡ་ཞེ་དྲག་ཡོད་མ་རེད། ད་ཕྱག་རྫོགས་གཉིས་ཀྱི་ལྟ་བ་རྟོགས་ཟེར་རྒྱུ་དེ་ཡང་བདག་མེད་པ་གཉིས་ཀྱི་དོན་དེ་རྟོགས་དགོས་ཀྱི་རེད་མ་གཏོགས། བདག་མེད་གཉིས་ཀྱི་ལྟ་བ་དོན་དེ་མ་རྟོགས་པའི་ཨེ་ནི་ཕྱག་རྒྱ་ཆེན་པོ་ཟེར་མཁན་དང་རྫོགས་པ་ཆེན་པོ་ཟེར་མཁན་དེ་འདྲའི་གི་དམིགས་བསལ་ལྟ་བ་ཅིག་ཡོད་མ་རེད། ཨེ་ནི་དེ་ད་རྙིང་མའི་གི་ནང་ནས་ད་ གྱུར་པའི་སློབ་དཔོན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཞུ་རྒྱུ་དེ་རེད། ཨ་ནི་ཀློང་ཆེན་རབ་འབྱམས་ཀྱི་བསམ་གཏན་ངལ་གསོ་གི་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་ཨ་ནི་ཁྱོད་རྫོགས་པ་ཆེན་པོ་བསྒོམ་པ་ལ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསྒོམ་པས་ཅི་བྱ་ཞེ་ན། ཁོང་རང་གིས་ག་རེ་ཟེར་དགོས་ན་དྲི་བ་ཅིག་ཚུར་བཏང་ནས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྒོམ་དགོས་ཀྱི་རེད། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་རྫོགས་པ་ཆེན་པོ་ཡིན་པའི་ཕྱིར་རོ་ཟེར་ནས་གསལ་པོ་བྱས་འདི་འདྲ་གསུངས་འདུག་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་རྫོགས་པ་ཆེན་པོ་ཡིན་ཏེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ག་རེ་ཟེར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེས་བསྐྱེད་པའི་ཕྱིར་རོ། གསལ་པོ་བྱས་ནས་གསུངས་གནང་འདུག་ད་འོ་ན་མདོ་དང་སྔགས་གཉིས་ཀྱི་ལྟ་བ་ལ་རྩ་ནས་ཁྱད་པར་མེད་པ་དེ་འདྲ་རེད་པས་ཟེར་ལབ་པ་ཡིན་ན་ཡང་དེ་ཡང་མ་རེད། ག་རེ་ཡིན་ཟེར་ལབ་ན་ད་ལྟ་ངས་གོང་དུ་ཞུས་པ་དེ། ཡུལ་ཆོས་དབྱིངས་ཁོ་རང་གི་ངོ་ལ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་དུ་གསུངས་པ་ལས་ལྷག་པ་གི་ཕྱག་ཆེན་དང་རྫོགས་ཆེན་གཉིས་ལ་གང་ཡང་གསུང་རྒྱུ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས། ཨ་ནི་ས་སྐྱ་པཎྜི་ཏས་ཕ་རོལ་ཕྱིན་པ་ལས་ལྷག་པའི་ལྟ་ཞིག་ཡོད་ན་ནི་ལྟ་དེ་སྤྲོས་པ་ཅན་དུ་འགྱུར། ཕ་རོལ་ཕྱིན་པ་ལས་ལྷག་པའི་ལྟ་བ་ཞིག་ཡོད་པ་ཡིན་ན། དེ་ནི་ཕལ་ཆེར་ལྟ་བ་དེ་མདོ་སྔགས་གཉིས་ཀྱི་ལྟ་བ་དེ་སྤྲོས་པ་ཅན་ཞིག་ཡིན་རྒྱུ་རེད་མ་གཏོགས། དེ་ནི་གཞན་ག་ད་ཁྱད་པར་ཡོད་མ་རེད་དེ་གསུང་རྒྱུ་དེ། ཡུལ་ཆོས་དབྱིངས་ཁོ་རང་གི་ངོས་ནས་ཐུགས་བདེན་པ་རེད། ཕ་རོལ་ཕྱིན་པ་ལས་ལྷག་པའི་ལྟ་བ་གང་ཡང་ཡོད་མ་རེད། བྱས་ཙང་ཨ་ནི་འདི་ཚོའི་སྐོར་དེ་ལ་ཐམས་ཅད་ཀྱིས་ཅིག་དགོངས་པ་བཞེས་དགོས་ཡ་ཅིག་དང་མཁྱེན་དགོས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་ང་ངོ་ཤེས་པ་དེ་འདྲས་ཀྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ཨ་ནི་ཆོས་ལ་འཇུག་མཁན། དེའི་ནང་ནས་ཀྱང་རྫོགས་པ་ཆེན་པོའི་དོན་སྒོམ་མཁན་ཡིན་གསུང་མཁན་དེ་འདྲས་གང་ལ་གང་འཚམ་གྱིས་ཡོང་གི་འདུག་ཨ་ནི་ཁོང་རྣམ་པས་གསུངས་ན། ད་རྫོགས་པ་ཆེན་པོའི་ལྟ་བ་ཟེར་རྒྱུ་དེ་ད་ལྟ་བ་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ། ལྟ་བ་ཐམས་ཅད་ཀྱི་ནང་གི་རྩེ་མོ་དེ་རེད། ཨ་ནི་དེ་འདྲས་ལབ་ཀྱི་འདུག་དེ་ད་ཡིན་ད་ཡིན། ཐེག་པ་རིམ་པ་དགུ་གསུངས་པའི་གི་ནང་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཟེར་རྒྱུ་དེ་ཐེག་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ད་ལྟ་ངས་གོང་དུ་འགྲེལ་བཤད་ཞུས་པའི་གི་བདག་མེད་གཉིས་རྟོགས་ཀྱི་ལྟ་བ་དེ་ཅིག་ཞེ་དྲག་གལ་མ་རེད་མདོག་མདོག་དེ་འདྲས་གསུང་གི་འདུག་བྱས་ཙང་དེ་ངས་ཏིག་སེམས་ལ་ཞེ་དྲག་བབས་ཀྱི་མི་འདུག་ངས་ཁོང་རྣམ་པ་ལ་རྩེད་མོ་འདྲ་པོ་རེད། ཨ་ནི་ཀུན་མཁྱེན་ག་རེ་ཟེར་དགོས་ན་ད་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་འདྲས་རེད། དེ་ནི་དེའི་གཞུག་ལ་ད་འཇིགས་མེད་གླིང་པ་ནང་བཞིན་པ་གྱིས་ཨ་ནི་རྙིང་མ་གི་ནང་ལོགས་ལ་ཡོད་མ་རེད་ཟེར། ཁོང་རྣམ་པ་གཉིས་ཀ་དེ་ད་མཆོག་ཏུ་གྱུར་པ་རེད། ཨ་ནི་དེ་འདྲ་ཡིན་དུས་འཇིགས་མེད་གླིང་པ་ག་རེ་གསུངས་འདུག་ཟེར་ལབ་ན། རྫོགས་པ་ཆེན་པོ་གི་དོན་བཤད་པ་ལ་མཁས་པ་དེ་འདྲའི་མང་པོ་ཡོད་རེད་དེ། ཡིན་ནའང་རྫོགས་པ་ཆེན་པོའི་དོན་རྟོགས་པ་དེ། དོན་རྟོགས་མཁན་དེ་གང་ཟག་རེ་ཟུང་གཅིག་མ་གཏོགས་མི་འདུག་ཟེར་དེ་འདྲའི་བཀའ་ཕེབས་འདུག་ཟེར། བྱས་ཙང་དེ་ཡིན་དུས་ཨ་ནི་ཕལ་ཆེར་དེ་དང་འདྲ་བ་ཅིག་ཁྱོད་རང་ཚོ་ཡང་དེ་འདྲས་ཅིག་ཆགས་ཀྱི་མེད་འགྲོ་ཟེར། ངས་ཁོ་ཚོ་ལ་རྩེད་མོ་བྱས་ནས་ཞུ་གི་ཡོད་ཟེར། ཨ་ནི་བདག་མེད་གཉིས་རྟོགས་ཀྱི་ལྟ་བ་ཟེར་གྱི་ནང་གི་ད་གང་ཟག་གི་བདག་མེད་དེ་འདྲས་རྟོགས་ནས། ཨ་ནི་ཉོན་མོངས་པའི་དགྲ་མ་ལུས་པ་བཅོམ་ནས། ཨ་ནི་དགྲ་བཅོམ་པ་ལ་བསམ་གྱིས་མི་ཁྱབ་པ་དེ་འདྲས་ཕེབས་ཡོད་རེད། ཨ་ནི་ད་རྫོགས་པ་ཆེན་པོ་དེ་ཤིན་ཏུ་ནས་ཀྱང་ག་རེ་ཟེར་དགོས་ན་ཆོས་ཟབ་པ་དེ་རེད་དེ། ཁྱོད་རང་གི་རྒྱུད་ཀྱི་ཉོན་མོངས་དེ་ག་ཚད་ཉུང་རུ་འགྲོ་གི་འདུག་ཟེར་ངས་དྲིས་དུས། དེ་ནི་ཞེ་དྲག་དེ་ལ་ལན་འདྲ་པོ་གསལ་པོ་གནང་ཡ་མི་འདུག་ཟེར། བྱས་ཙང་ཨ་ནི་ཆོས་རྫོགས་པ་ཆེན་པོ་ཡིན་པས་ཕན་གི་མ་རེད། གང་ཟག་རྫོགས་པ་ཆེན་པོ་ཡིན་དགོས་རེད་ཟེར་འཇིགས་མེད་གླིང་པ་གིས་གསལ་པོ་ཅིག་གསུངས་འདུག་ཟེར། བྱས་ཙང་དེ་ཡིན་དུས་དེ་དཔེ་མ་སྲིད་པ་གི་ཐུགས་བདེན་པ་རེད་ཟེར། ད་དེ་འདྲ་ཡིན་དུས་ངས་ཁོང་རྣམ་པ་ལ་རྩེད་མོ་ཞུས་ནས། ད་ འཁོར་བའི་རྩ་བ་དེ་བདག་ཏུ་འཛིན་པ་དེ་རེད། ཨེ་ནི་བདག་འཛིན་དེ་ལ་ནི་ད་གནོད་པ་ཙམ་སྐྱེལ་ཐུབ་མི་འདུག་ཁྱོད་རྫོགས་པ་ཆེན་པོ་སྒོམ་ན་དེ་ག་རང་འདུག་དེའི་ཐོག་ཏུ་ད་དུང་ང་རྫོགས་པ་ཆེན་པོ་སྒོམ་མཁན་ཡིན། ད་ཞེ་པོ་འགའ་ཡིན་བསམ་ན་བདག་འཛིན་དེ་ལ་ཕན་ཞིང་གསོས་ཐེབས་ནས། ནི་བདག་འཛིན་དེ་ཆེ་རུ་གཏོང་ཡ་འདྲ་བོ་ཅིག་ཆགས་འདུག་བ་ངས་ཞུ་གི་ཡོད། ཡང་དེ་ངས་ད་ལྟ་གསལ་བཤད་བཟོ་རྒྱུ་དེ་གལ་ཆེན་པོ་རེད། ཕལ་ཆེར་ཁོ་ཞེ་དྲག་རྫོགས་པ་ཆེན་པོ་ལ་དགའ་མཁན་ཅིག་རེད་མི་འདུག་རྫོགས་པ་ཆེན་པོ་ལ་ཅིག་ཟུར་ཟ་འདྲ་པོ་མང་པོ་བཟོ་གི་འདུག་དེ་འདྲས་ཡང་དགོངས་སྲིད་ཀྱི་རེད་ལ། ཁྱེད་རྣམ་པས་མ་དགོངས་པ་ཡིན་ན། ངས་དེ་འདྲའི་ལབ་སོང་ཟེར་ལབ་པ་ཡིན་ན་གཞན་ཐམས་ཅད་ཀྱིས་ཨང་ད་ཁོ་ད་ཅིག་རྫོགས་པ་ཆེན་པོ་ལ་ཞེ་དྲག་གི་ཡིད་ཆེས་དང་ཨ་ནི་དད་པ་མེད་པ་དེ་འདྲའི་རེད་འདུག་བསམ་སྲིད་ཀྱི་རེད། དེ་མ་རེད་ད། ང་གང་ཟག་ཐོབ་ཤག་ཅིག་རེད་དེ། ཡིན་ན་ཡང་ཕྱག་ཆེན་དང་རྫོགས་ཆེན་གཉིས་ཀ་གི་དོན་གང་ཐུབ་ཐུབ་སྒོམ་གྱི་ཡོད། ཕྱག་ཆེན་དང་རྫོགས་ཆེན་གཉིས་ཀ་གི་ཆོས་ཤིན་ཏུ་གནད་ཆེ་མང་པོ་དེ་ཚོ་རྩ་བའི་བླ་མ་བཀའ་དྲིན་ཅན་དེ་ཚོ་ལ་ཐོབ་ཡོད་རེད། བྱས་ཙང་ང་ཡང་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་གཉིས་ཀ་གི་དོན་ལ་བརྩོན་མཁན་དེ་འདྲ་རེད་མ་གཏོགས་ཕྱག་རྒྱ་ཆེན་པོ་ཁོ་ན་སྒོམ། རྫོགས་པ་ཆེན་པོ་མ་རེད་མདོག་མདོག་དེ་འདྲ་ཞུ་གི་ཡོད་མ་རེད་ད། དེ་ཡིན་གཅིག་མིན་གཅིག་གསལ་པོ་ཧ་གོ་དགོས་རེད་མ་གཏོགས། ཡང་གཞུག་མ་ང་ཕར་འགྲོ་ཚར་བའི་གཞུག་ལོགས་ལ་ཡང་རྡོར་བཟང་སྤྲུལ་སྐུ་དེ་འདྲའི་ལབ་པ་རེད། ཁོ་ཞེ་དྲག་ཡང་རྫོགས་ཆེན་ལ་དགའ་མཁན་ཅིག་ཡིན་ས་མ་རེད། དེ་འདྲའི་ལབ་སྲིད་ཀྱི་རེད། དེ་གསལ་པོ་ཧ་གོ་དགོས་རེད། སྤྱིར་བཏང་ང་ཆོས་ཞུ་ས་གི་མཁན་པོ་དང་བླ་མ་དེ་འདྲའི་མང་པོ་ཡོད་རེད། ཡིན་ན་ཡང་ད་ང་རང་གི་རྩ་བའི་བླ་མ་ཟེར་དུས་ད་ཐུན་མོང་མ་ཡིན་པ་གི་དེ་ནས་དབང་དང་ལུང་དང་ཁྲིད་དང་གདམས་ངག་དེ་ཚོ་ཐོབ་ས་གི་རྩ་བའི་བླ་མ་བཀའ་དྲིན་ཅན་བཞི་ཡོད་རེད། བཞི་གི་ནང་གི་གཉིས་དེ་རྙིང་མ་རེད། གཉིས་དེ་བཀའ་བརྒྱུད་རེད། རྙིང་མ་དེ་གཉིས་ཀྱིས་བཀའ་བརྒྱུད་ཆོས་ཉམས་ལེན་གནང་གི་རེད། བཀའ་བརྒྱུད་ཆོས་དེ་ཚོ་གིས་རྙིང་མ་ཆོས་ཉམས་ལེན་གནང་གི་ཡོད་རེད། བྱས་ཙང་ང་ཡང་དེའི་རྗེས་འཇུག་བྱེད་དུས་ལ། དེ་ཚོ་གི་རྗེས་སུ་ཆ་ཚང་བ་ཅིག་སློབ་མ་ཐུབ་པ་ཡིན་ན་ཡང་། ང་རང་ལ་ཆོས་ལུགས་ལ་ག་རེ་ཟེར་དགོས་ན་ཕྱོགས་རིས་དང་ཨ་ནི་ཆགས་སྡང་དེ་འདྲའི་མེད་མཁན་ཅིག་ཡིན་ང་རང་བསམ་བསྡད་ཀྱི་ཡོད། དེ་ནས་ཡང་ང་རང་མ་ཤེས་ས་ལ་ཆགས་སྡང་འདྲ་པོ་ཡོད་ཀྱི་ཡོད་ན་དེ་ངས་ལབ་ཤེས་ཀྱི་མ་རེད། ད་གང་ལྟར་ང་རང་ཚོ་ཚང་མས་སོ་སོའི་ཆོས་ལུགས་ལ་ཞེན་པ་ཡོད་པ་ཡིན་ན་ཡང་གཞན་གྱི་ཆོས་ལུགས་ལ་སྡང་བ་མེད་པ་དེ་ངེས་པར་དུ་དགོས་ཀྱི་རེད། དེ་ནས་ངའི་ཆོས་ལུགས་དེ་དཔེ་མ་སྲིད་ག་རེ་ཟེར་དགོས་ན་ཆོས་ལུགས་མཆོག་ཏུ་གྱུར་པ་རེད། ཁོ་ཚོ་དེ་ཞེ་དྲག་མ་རེད་ལབ་པ་ཡིན་ན་དེ་ཆོས་སྤོང་གི་ལས་བསགས་ཀྱི་ཡོད་རེད། ང་རང་ཚོ་ཚང་མ་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་བཟུང་ནས་སྐྱབས་འགྲོའི་སྡོམ་པ་ཞུ་དུས་ལ། དེ་ནས་ག་རེ་ཟེར་དགོས་ན་དམ་པའི་ཆོས་ལ་སྐྱབས་སུ་མཆིའོ་གསུངས་དུས་ལ། དེ་ནས་དེའི་ཐོག་ཏུ་དགོངས་པ་ཅིག་བཞེས་གནང་པ་ཡིན་ན། ང་ཚོ་དེ་འདྲའི་ལབ་ན་འགྲིག་ས་རེད་དམ་མ་རེད། ཨ་ནི་མཁྱེན་གྱི་རེད། ད་ལྟ་གོང་དུ་ཞུ་རྒྱུ་གི་བདག་མེད་གཉིས་དང་དེ་འདྲ་བཤད་དུས་ང་སྔོན་མ་ཨ་མི་རི་ཀར་འགྲོ་དུས་ཅིག་ལ་ཡང་ཆོས་བཤད་དུས་ཅིག་ལ་ང་ལ་དྲི་བ་གཏོང་གི་འདུག་ཁྱོད་བདག་མེད་གཉིས་དེ་ཅིག་མང་པོ་བཤད་བསྡད་ཀྱི་འདུག་དེ་ཞེ་དྲག་ངས་ཧ་གོ་གི་མི་འདུག་ཟེར། ང་རྫོགས་པ་ཆེན་པོའི་རྣལ་འབྱོར་པ་ཡིན། རྫོགས་པ་ཆེན་པོ་སྒོམ་གྱི་ཡོད། བདག་མེད་གཉིས་བཤད་དུས་ཀྱི་ང་ལ་ཁྱེད་ཞེ་དྲག་ཕན་གྱི་མི་འདུག་ཟེར། དེ་ག་རེ་བྱས་ནས་ང་ལ་མ་ཕན་པ་རེད་ཟེར། ཁོས་ང་ལ་དྲི་བ་དེ་གཏོང་གི་འདུག་ཟེར། ད་ངས་བསམ་ན་ཁྱོད་རང་སེམས་ལ་མ་ཕན་རྒྱུ་དེ། འདི་ནས་ཉན་འདི་ནས་ཕར་གཏོང་། ཡང་འདི་ནས་ཉན་འདི་ནས་ཚུར་གཏོང་བཞག་རྒྱུ་མ་གཏོགས་ཁྱོད་སེམས་ཐོག་ལ་མར་བལྟས་བབས་ཡོད་ས་མ་རེད། དེ་སེམས་ཐོག་མ་བབས་པ་ཡིན་ན་ཁྱོད་བདག་མེད་གཉིས་ཀྱི་ལྟ་བ་བཤད་པའི་ཕན་ཐོགས་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ལ་ཁྱོད་ཀྱིས་འགྲིག་གི་མེད་མ་རེད། ཁྱོད་རང་ཉམས་ལེན་བཟོ་སྟངས་ཀྱིས་མ་འགྲིག་པ་རེད། ངས་ལབ་པ་ཡིན། ད་གསང་སྔགས་ཀྱི་ཆོས་ཉམས་ལེན་བཟོ་བར་བྱེད་པ་ལ་ཐོག་མ་ཐུན་མོང་ཐུན་མིན་སྔོན་འགྲོས་རྒྱུད་སྦྱང་ཞིང་གསུངས་དུས། ཐུན་མོང་བ་གི་བློ་ལྡོག་རྣམ་པ་བཞི་དང་། ཐུན་མོང་མ་ཡིན་པའི་གི་འབུམ་བཞི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་ཐུན་མོང་བའི་སྔོན་འགྲོ་གསུངས་དུས། གང་གིས་དགོངས་ཀྱི་ཡོད་ཀྱི་རེད་མ་གཏོགས། ཁ་ཤས་ཐུན་མོང་བའི་སྔོན་འགྲོ་བཞི་ག་རེ་ཟེར་ལབ་ན་ཧ་མ་གོ་ཟེར་མཁན་དེ་འདྲས་འདུག་བྱས་ཙང་དེ་འདྲས་ཡིན་དུས་ལ་ད་ཐུན་མོང་བའི་སྔོན་འགྲོ་བཞི་དེ། ཨེ་ནི་དལ་འབྱོར་རྙེད་པར་དཀའ་བ། ཨེ་ནི་ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་བཞི་པོ་དེ་རེད། དེ་བཞི་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་ན་བསམ་བློ་གཏོང་དགོས་ཡ་ཅིག་རེད། ད་དེ་འདྲའི་མང་པོ་ང་རང་ཚོས་ཤེས་དགོས་ཡ་མི་འདུག་ཁྱེད་རང་རྣམ་པ་དགོངས་ཀྱི་ཡོད་ཀྱི་རེད་དེ། ད་དལ་འབྱོར་རྙེད་པར་དཀའ་བ་ཟེར་དུས། ད་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་དང་དེ་འདྲའི་མང་པོ་གསུངས་ཡོད་རེད། དེ་ཚོ་ཤེས་དགོས་ཡ་མི་འདུག་ཟེར། ད་གྲངས་ཀ་གི་ཐོག་ལ་ཅིག་བསམ་བློ་གཏོང་པ་ཡིན་ན། འཛམ་བུ་གླིང་གི་ས་ཆ་འདིའི་སྒང་ལ་མི་མགོ་ག་རེ་ཟེར་དགོས་ན་དུང་ཕྱུར་65་ནས་72་བར་ལམ་ཡོད་རེད། དེང་སང་དེ་ལབ་ཀྱི་ཡོད་རེད། ད་དཔེར་ན་ངན་སོང་གསུམ་གྱི་ནང་གི་ཨེ་ནས་ཉུང་བ་དེ་དུད་འགྲོ་རེད་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དུད་འགྲོ་གྲངས་ཀ་སུས་བགྲང་ཐུབ་ས་རེད་པས། བགྲང་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ལ་ཨེ་ནས་དལ་འབྱོར་ཟེར་རྒྱུ་དེ་ད་དཔེ་མ་སྲིད་མི་དུང་ཕྱུར་ག་རེ་ཟེར་དགོས་ན། 65་70་བར་ལ་ཡོད་དུས་ལ་དཔེ་མང་པོ་རེད་ཟེར་ལབ་པ་ཡིན་ན། ད་སེམས་ཅན་གཞན་གྱི་དཔེར་ན་རྒྱ་མཚོའི་ནང་གི་ཉ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་སུས་གྲངས་ཀ་ཐེབས་ས་རེད་པས། བྱས་ཙང་དེ་ཡིན་དུས་མང་ཉུང་དེ་འདྲ་ཅིག་ཡོད་རེད། ཨེ་ནས་རྗེ་ཙོང་ཁ་པ་ཆེན་པོས་གསུངས་གནང་འདུག་ད་ལྟ་ང་རང་ཚོ་དལ་འབྱོར་གྱི་མི་ལུས་ཟེར་རྒྱུ་དེ་མི་ལུས་ཐོབ་རྒྱུ་དེ་དཔེ་མ་སྲིད་པ་གི་རྙེད་དཀའ་ལས་ཁག་པོ་རེད། སྐྱེ་བ་མང་པོ་སྔོན་ལ་ང་ཚོ་ལས་དགེ་བ་བསགས་པའི་མཐུ་ལ་བརྟེན་ནས་ད་ད་ལན་ལན་གཅིག་ང་ཚོ་མི་ལུས་ཐོབ་པ་རེད། ད་དེ་དཔེ་གཅིག་ག་རེ་ཟེར་དགོས་ན། ཤིན་ཏུ་ནས་ཀྱང་རྙེད་དཀའ་བ། ཨེ་ནི་མཐོ་རིས་སུ་འཆམ་འཆམ་སླེབས་ཡོང་བ་ལྟ་བུ་ཅིག་རེད། བྱས་ཙང་ད་ད་ལན་གཅིག་ང་ཚོ་སྡུག་རུས་ཀྱིས་མ་བཟོད་པ་ཡིན་ན། དེ་ནས་ཡང་བསྐྱར་ད་ག་དུས་ཡང་འདི་ནས་ལ་སླེབས་ཐུབ་མིན་དེ་ཧ་གོ་གི་མ་རེད། ཨེ་ནི་ཙོང་ཁ་པས་དེ་འདྲས་གསུངས་འདུག་ད་དེ་ལྟ་བུ་དལ་འབྱོར་རྙེད་པར་དཀའ་བ་རྙེད་ན་དོན་ཆེ་བ་དེ། ད་ག་དུས་འཇིག་ཡིན་འགྲོ་མིན་འགྲོ་ང་རང་ཚོ་ཚང་མ་ལ་ངེས་པ་ཡོད་མ་རེད། ང་ཚོ་དོ་དགོང་འདི་ནས་ཡོད་མཁན་དེའི་ནང་ནས་སུ་སྔོན་ལ་འགྲོ་འགྲོ་ཡོད་ཧ་གོ་གི་མ་རེད། ཨེ་ནས་འཆི་བའི་གནས་ལ་ངེས་པ་ཡོད་མ་རེད། འཆི་བའི་དུས་ལ་ངེས་པ་ཡོད་མ་རེད། འཆི་བའི་རྐྱེན་ལ་ངེས་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཨེ་ད་ལྟ་ནས་ང་རང་ཚོ་ཏོག་ཙམ་བསམ་བློ་གཏོང་དགོས་ཡ་རེད་མ་གཏོགས། ཨེ་ནས་ཤི་ས་རང་ཐུག་ཚར་བའི་གཞུག་ལོགས་ལ་ཨེ་ནས་ཏོག་ཙམ་དཀའ་ལས་ཁག་པོ་རེད། ད་འཆི་བའི་དུས་ལ་བབ་ཡོང་པའི་ཚེ་ན། ཨེ་ནས་སྟོབས་ཡོད་པས་ཕན་གི་མ་རེད། རྒྱུ་ཡོད་པས་ཕན་གི་མ་རེད། རིགས་བཟང་བས་ཕན་གི་མ་རེད། བྱས་ཙང་དེ་བཟོ་དུས་ལ་ཨེ་ནས་ད་གང་གིས་ཀྱང་མི་ཕན་པའི་དུས་ཚོད་དེ་ལ་སླེབས་ཡོང་པའི་སྐབས་དེ་ལ་ཨེ་ནས་སེམས་ལ་འཇིགས་སྐྲག་དང་སྡུག་བསྔལ་ཡོང་གི་རེད་དེ། ད་འཕྱི་དྲགས་པ་རེད། དཔེར་ན་ད་འཛམ་བུ་གླིང་གི་ནང་གི་རྒྱལ་ཁབ་ཆེ་ཤོས་དེ་ཨ་མི་རི་ཀ་རེད། ཨ་མི་རི་ཀའི་གི་སྲིད་འཛིན་རྙིང་པ་ཨེ་ནས་བིལ་ཁི་ལིན་ཊོན་ཁོ་དེང་སང་ཡང་ཀན་སར་གྱི་ན་ཚ་ན་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཤི་ས་ལ་སྐྲག་ཡོང་དུས་གང་དྲག་ན་བསམ་ནས་དེང་སང་ནང་པའི་གི་གཞུང་ནས་གསུངས་པའི་གི་ཨེ་ནས་སྒོམ་བརྒྱབ་ནས་དེ་བཟོ་གི་ཡོད་རེད། ད་དེ་སྐྲག་ཡོང་པ་རེད་མ་གཏོགས། དེ་ནི་དེའི་སྔོན་ལ་ནང་པའི་གི་གཞུང་ནས་གསུངས་པའི་གི་སྒོམ་བརྒྱབ་ཡ་དེ་ཚོ་གི་བསམ་བློ་ཡོད་མ་རེད། ད་དངོས་གནས་ཀྱི་དུས་ཚོད་ཅིག་ལ་འཁེལ་ཡོང་དུས་ལ། ཨ་ནི་གཞན་བཟོ་ཡ་གང་ཡང་མེད་དུས་ལ། ཨ་ནི་དེ་འདྲས་བཟོ་གི་ཡོད་རེད། བྱས་ཙང་ད་ང་རང་ཚོ་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ལོ་ན་རིང་པོ་ཞེ་དྲག་བཟོ་ཡ་ཡོད་མ་རེད། ང་ཚོ་གི་ལོ་ག་རེ་ཟེར་དགོས་ན། 40 50 ད་དུང་བསྡད་གི་རེད་བསམ་ནས་འཆར་གཞི་རྒྱག་བསྡད་པ་ཡིན་ན་འཆར་གཞི་དེ་ལམ་ཐོག་ལ་ཨེ་འགྲོ་མི་འགྲོ་ཧ་གོ་གི་མ་རེད། བྱས་ཙང་ཚེ་ཐུང་ལོ་ན་རིང་ལ་ཐུགས་རྗེའི་སྤྱན་གྱིས་གཟིགས་ཤིག་གསུང་དགོས་ཡ་དེ་དེ་རེད། ང་ཚོ་མ་ཤེས་ནས་ཨེ་ནི་མ་ཚོར་མི་ཚེ་འཛད་པ་ཟེར་ལབ་དུས་ལ། སོ་སོའི་སེམས་ཀྱི་ཐོག་ལ་ད་ག་ཚོད་རྫོགས་འགྲོ་གི་ཡོད་མེད་ད་ཧ་མ་གོ་ནས་ད་དཔེ་མ་སྲིད་ང་རང་ཚོ་ལོ་མང་པོ་ཕྱིན་ཚར་བ་རེད། ཨེ་ནི་དགེ་ལྡན་གྱི་བླ་མ་ཆེ་ཤོས་ཅིག་རེད། གུང་ཐང་བསྟན་པའི་སྒྲོན་མེ་ཟེར་དཔེ་མ་སྲིད་པ་གི་མཚན་སྙན་གྲགས་ཆེན་པོ་རེད། ཁོང་གིས་མགུར་ཅིག་གསུངས་འདུག་ཟེར། དེ་དཔེ་མ་སྲིད་ག་རེ་ཟེར་དགོས་ན་ང་རང་གི་དངོས་གནས་ཐུགས་བདེན་པ་རེད་བསམ་ནས་དེ་འདྲའི་དྲན་སོང་ཟེར། ཁོང་ད་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་བླ་མ་རེད་དེ། རེད། དེ་འདྲ་ཡིན་དུས་ལ་ཁོང་ལ་ད་དེ་འདྲ་ཡོད་མ་རེད་དེ། ད་ང་ཚོ་གོ་དགོས་ཡ་ཅིག་གསུངས་འདུག་ཟེར། ཨེ་ནས་ག་རེ་གསུངས་འདུག་ཟེར་ལབ་ན། དེ་ནས་ཆོས་བྱེད་དུ་མ་བསམ་ནས་ལོ་20་ཐམ་པ་དེ་དེ་ག་ཚོད་འཕྲོ་བརླག་ཕྱིན་འདུག་ཟེར་གསུངས་འདུག་ཟེར། ཨེ་ནས་དམ་ཆོས་བྱེད་དུ་མ་དྲན་20་ཐལ། ལོ་20་ཐམ་པ་དེ་འདྲ་རྫོགས་འདུག་གསུངས་རེད། ཨེ་ནས་བྱེད་དགོས་བྱེད་དགོས་བསམ་ནས་20་ཐལ། ད་ང་ཆོས་ཅིག་མ་བསྒྲུབས་ན་འགྲིག་གི་མི་འདུག་བསམ་ནས་ཅིག་བཟོ་དགོས་བཟོ་དགོས་བསམ་དུས་བར་ལ་ཡང་ལོ་20་ཤོར་ཚར་འདུག་མ་བྱུང་མ་བྱུང་ཟེར་ནས་20་ཐལ། ད་ང་རྩ་ནས་འགྲིག་མ་སོང་། ད་ཆོས་དེ་སྒྲུབ་ཐུབ་མ་ཐལ་ཟེར་ཡང་མ་བྱུང་མ་བྱུང་ཟེར་ནས་ཡང་ལོ་20་འགྲོ་ཚར་འདུག་བྱས་ཙང་ད་ནི་ལོ་རྒན་60་དམྱལ་བར་གནས་ཟེར་ཁོང་རིགས་དེ་མགུར་དེ་གསུང་དུས་ལ་དགུང་ལོ་60་ཕེབས་ཚར་ཡིན་པ་འདྲ། བྱས་ཙང་ད་ག་གི་རེད་མ་སོང་། ད་ལོ་60་གི་ མནན་ཚར་འདུག་ཟེར་དེ་འདྲས་གསུངས་འདུག་ཟེར། ཨོ་ཡ། ད་དེ་མི་རྟག་པ་དེ་འདྲས་ཀྱི་ཤག་ང་རང་ཚོ་ཚང་མས་ཧ་གོ་གི་རེད་ཟེར། དེ་ཡོང་གི་ཡོད་པ་ད་ཚང་མས་ཧ་གོ་གི་ཡོད་རེད་ཟེར། ཡིན་ན་ཡང་དེ་མི་ཤེས་པ་དང་མི་རིག་པ་བྱས་ནས་ད་ག་ཚོད་ཕར་སོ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 ་མགོ་བསྐོར་ནས་ཨ་ནི་ཅིག་དེ་བཟོ་གི་ཡོད་རེད་མ་གཏོགས། ད་སྐྱེས་ཚར་ནས་བཟུང་སྟེ་ཤི་གི་ཡོད་པ་དེ་ད་གང་གས་ཧ་གོ་གི་རེད། ག་དུས་ཤི་ག་དུས་མི་ཤི་རྒྱུ་གི་ག་རེ་ཟེར་ངེས་པ་མེད་པ་དེ་ཡང་གང་གས་ཧ་གོ་གི་རེད། དེ་ཡིན་ན་ཡང་ད་དེ་ག་རེ་ཟེར་དགོས་ན། དེ་ཕར་སྐུང་ཡག་གི་དོན་དག་ལ་དབྱིན་ཇིའི་ཁ་མ་སོང་ཨིག་ནོར་ཟེར་ལབ་དུས་ལ་ད་དེ་ཕར་བསམ་བློ་རྩ་ནས་མ་གཏོང་ནས་གཡུག་བཞག་གི་ཡོད་རེད། ད་གསུམ་པ་དེ་ལས་རྒྱུ་འབྲས་རེད། ལས་རྒྱུ་འབྲས་ཟེར་རྒྱུ་དེ་ལས་དགེ་བ་བསགས་པ་ཡིན་ན་འབྲས་བུ་བདེ་བ། ལས་མི་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་འབྱུང་རྒྱུ་དེ་ཆོས་ཉིད་རེད། དེ་སངས་རྒྱས་ཤཱཀྱ་ཐུབ་པས་ཁྲིམས་བཅད་བཞག་པ་དེ་འདྲས་མ་རེད། ཆོས་ཉིད་ཀྱི་ཐོག་ནས་དེ་འདྲས་གྲུབ་བསྡད་ཡོད་རེད། བྱས་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས། དགེ་བ་དག་ཀྱང་མ་བསགས་ཤིང་། སྡིག་པ་དག་ནི་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་གསུངས་འདུག་དེ་དགེ་བ་མ་བཟོས་དུས་རྒྱུན་དུ་སྡིག་པ་ཁོ་ན་བཟོས་བསྡད་པ་ཡིན་ན། ད་མ་འོངས་པ་མིག་བཙུམ་པའི་དུས་ཚོད་ལ་ད་ངན་སོང་དུ་སྐྱེ་གི་རེད། དེ་བསྐལ་པ་བྱེ་བ་མང་པོ་ལ་ཡང་ཐར་ཡ་ཡོད་མ་རེད། དེ་འདྲས་གསུངས་གནང་འདུག་དེ་དངོས་གནས་དེ་འདྲས་རེད་འདུག་བ་ཟེར། ང་རང་ཚོ་ལུས་ངག་ཡིད་གསུམ་གྱི་ཐོག་གི་སོ་སོའི་བསམ་སྤྱོད་ག་འདྲས་ཡོང་གི་ཡོད་མེད་བལྟས་པ་ཡིན་ན། ད་མི་དགེ་བ་100་ཐམ་པ་ཡོད་ན་དགེ་བ་དེ་གཅིག་ཡང་སྐྱེ་གི་ཡོད་མེད་ང་རང་ཚོ་ངེས་པ་ཡོད་མ་རེད། བྱས་ཙང་དེ་ངས་སྤྱིར་བཏང་བཤད་པ་རེད། ཡང་དེ་འདྲས་སྐྱེ་བསྡད་མཁན་དེ་ཚོ་ལ་ཡིན་ན་ངས་དགོངས་དག་ཞུ་གི་ཡིན། ཨ་ནི་ང་རྩ་ལ་ཆོས་ཞུ་མཁན་འདྲ་བོ་དེ་འདྲས་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་མི་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ང་ལ་ཅིག་ཐུན་མོང་མ་ཡིན་པ་གི་ཁོ་རང་ཚོའི་ཡིད་ཆེས་འདྲ་བོ་བཟོ་འདུག་མཁན་དེ་ཚོ་གང་ག་ལ་ངས་ལས་རྒྱུ་འབྲས་སྐོར་དེ་ཞིབ་ཅིང་ཕྲ་བ་སློབ་ནས། ད་ཁྱོད་རང་ཚོ་ལས་རྒྱུ་འབྲས་བསམ་བློ་གཏོང་དགོས་རེད་མ་གཏོགས། དཀོན་མཆོག་གསུམ་ལ་དད་པ་མེད་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་མཁན་ཡིན་ན་ནང་པ་ཟེར་རྒྱུ་དེ་དེ་ག་ཚད་ག་རེ་ཟེར་དགོས་ན་མི་ཤི་བའི་གི་རོ་ལྟ་བུ་རེད། ངས་ཁོ་ཚོར་ལབ་གི་ཡོད། བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལོགས་ལ་ལས་རྒྱུ་འབྲས་སྐོར་ལ་ས་བཅད་འདྲ་བོ་བཞི་བཞག་གནང་ཡོད་རེད། བྱས་ཙང་ཨ་ནི་ད་དེ་འདྲའི་བཤད་བསྡད་པ་ཡིན་ན་ང་ཚོ་དུས་ཚོད་རྒྱུན་རིང་པོ་འགོར་གི་རེད། ཅིག་བྱས་ན། ཁོ་གསང་སྔགས་ཀྱི་ཆོས་ཉམས་ལེན་ག་འདྲས་བཟོ་དགོས་ཀྱི་ཡོད་རེད། ཡོད་དང་མེད་སྐོར་ལ་སྐད་ཆ་ཤོད་ཟེར་དུས་ད་དེ་ཅིག་ཚེ་མི་རྟག་ལས་རྒྱུ་འབྲས་དེ་ཚོ་ད་ང་ཚོ་ནམ་རྒྱུན་མང་པོ་གོ་མྱོང་། དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་བསམ་ན་དེ་མ་རེད་ད་ཟེར། གསང་སྔགས་ཀྱི་ཆོས་ཉམས་སུ་ལེན་པར་བྱེད་པ་ལ་དང་པོ་འཁོར་བ་ལས་ངེས་པར་འབྱུང་བ་དེ་དགོས་ཀྱི་རེད་མ་གཏོགས་འཁོར་བ་ལས་ངེས་པར་འབྱུང་བ་མེད་པ་ཡིན་ན་གསང་སྔགས་ཀྱི་ཆོས་ཉམས་ལེན་བཟོ་ཡ་ཡོད་མ་རེད། བྱས་ཙང་དེ་ནི་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་སངས་རྒྱས་ཀྱིས་གསུངས་ཡོད་རེད། ང་ཚོ་སྡིག་པ་བསགས་མེད་པ་ཡིན་ན་སྡིག་པའི་རྣམ་སྨིན་ང་ཚོ་མྱོང་དགོས་ཡ་ཡོད་མ་རེད། སྡིག་པ་བསགས་ཡོད་པ་ཡིན་ན་སྡིག་པའི་རྣམ་སྨིན་མྱོང་དགོས་ཐག་ཆོད་རེད། བྱས་ཙང་དེ་བཟོས་དུས་ལ་ད་ག་རེ་ཟེར་དགོས་ན་ལས་མ་བྱས་པ་ཡིན་ན། ཨེ་ནི་དེ་ལ་འབྲས་བུ་ག་རེ་ཟེར་དགོས་ན་ཡོང་གི་མ་རེད། ལས་བྱས་བཞག་པ་ཅིག་ཡིན་ན་དེ་ག་དུས་ཡིན་ན་ཆུད་ཟ་གི་མ་རེད། ཡིན་གཅིག་མིན་གཅིག་དེ་གི་རང་གི་ག་རེ་ཟེར་དགོས་ན་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་རེད། འཁོར་བའི་གི་གནས་སུ་སྐྱེས་པ་ཡིན་ན། སྐྱེས་པ་ཟེར་ན་འཁོར་བའི་གནས་ལས་སྐྱེས། འཁོར་བ་འདི་ལས་མ་ཐར་བ་ཡིན་ན། ཨེ་ནི་སྡུག་བསྔལ་ཆེ་ཆུང་ཙམ་རེད་མ་གཏོགས་སྡུག་བསྔལ་མེད་ས་གི་འཁོར་བའི་གི་གནས་རིགས་གང་ཡང་ཡོད་མ་རེད་གསུངས་རེད། དཔེར་ན། མི་གཙང་བ་གང་གིས་གང་བསྡད་ས་ཅིག་གི་ཁང་པ་བསྡད་པ་ཡིན་ན་དེ་ལ་ག་དུས་ཡིན་ན་དྲི་མ་ཞིམ་པོ་བྲོ་ཡོང་ཡ་ཡོད་མ་རེད། དེ་ནང་བཞིན་པ་གི་འཁོར་བའི་གི་གནས་སུ་སྐྱེས་པ་ཡིན་ན་ཨེ་ནི་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་ཆེ་ཆུང་རེད་མ་གཏོགས་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་དེ་གསུང་གི་ཡོད་རེད། བྱས་ཙང་ཨ་ནི་ངན་སོང་གི་སྡུག་བསྔལ་ཐམས་ཅད་ལ་ད་དཔེ་མ་སྲིད་མང་པོ་སངས་རྒྱས་ཀྱི་མདོ་སྡེ་དེ་ཚོ་ནང་གསུངས་ཡོད་རེད། ཨ་ནི་སྔོན་མ་བོད་ལ་དགེ་ལྡན་པའི་དགེ་བཤེས་ཀྱིས་ག་དུས་ཡིན་ན་ཨ་ནི་རྒན་གོག་དེ་ཚོ་ལ་ད་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་ག་རེ་ཟེར་དུད་འགྲོ་གི་སྡུག་བསྔལ་དེ་འདྲའི་མང་པོ་ཅིག་གསུངས་ནས་དེ་བཟོ་གི་ཡོད་དུས། ཁོང་རིགས་ལ་དགེ་ཕྲུག་ཅིག་ཡོད་ཀྱི་དེ་གི་ད་དེ་ག་ཚེ་རྒན་གོག་དེ་ཚོར་སྐྲག་སྣང་བསྐུལ་བསྡད་ཀྱི་འདུག་བསམ། ཉི་མ་གཅིག་ལ་ཨ་ནི་དགེ་བཤེས་དེ་མཇལ་མཁན་གྱི་ཁ་ཤས་ཡོང་རེད་ཟེར། དགེ་བཤེས་ལགས་ག་པར་ཕེབས་སོང་ཟེར། དགེ་བཤེས་ལགས་དང་ང་ཚོ་རྒན་གོག་དེ་ཚོ་ལ་སྐྲག་སྣང་བསྐུལ་ག་ལ་ཕེབས་སོང་ཟེར་ལབ་པ་རེད་ཟེར། བསམ་བློ་གཏོང་དུས་ལ་མང་ཆེ་དེ་གི་དེ་འདྲ་རེད་བསམ་བསམ་འདྲ་བོ་ཅིག་འཆར་སྲིད་ཀྱི་རེད་ཟེར། ད་གང་ལྟར། ཨ་ནི་ཐུན་མོང་ཐུན་མིན་སྔོན་འགྲོའི་རྒྱུད་སྦྱང་ཞིང་ཟེར་དུས་ཐུན་མོང་སྔོན་འགྲོ་བཞི་པོ་དེ་རེད། ཉན་ཐོས་ཀྱི་ལམ་ལ་སློབ་མཁན་གྱི་ཡིན་ན་དེ་བཞི་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། རང་སངས་རྒྱས་ཀྱི་ལམ་ལ་སློབ་མཁན་བྱས་ན་དེ་ཡིད་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ལམ་ལ་སློབ་མཁན་བྱས་ན་དེ་ཡིད་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། གསང་སྔགས་ཀྱི་ཐེག་པ་ལ་ཞུགས་མཁན་ཡིན་ན་དེ་ཡིད་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ཐུན་མོང་བའི་སྔོན་འགྲོ་ཟེར་ནས། ད་ཡོངས་རྫོགས་སྔོན་ལ་འགྲོ་དགོས་ཀྱི་སྔོན་འགྲོ་དེ་རེད། བྱས་ཙང་དེ་ཁྱོད་རང་ཚོ་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་ན། དེ་ཚོ་སྐོར་ལ་དེ་བསམ་བློ་གཏོང་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད། ངས་ཅིག་སྐད་ཆ་བཤད་རྒྱུ་དེ་ཁྱོད་རང་ཚོར་བལྟས་ཚེ་ཕན་ཐོགས་ཡོང་ན་བསམ་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་མཐོན་པོ་མང་པོ་བཤད་བསྡད་པ་ཡིན་ན། དེ་ནི་ཞེ་དྲག་ག་རེ་ཟེར་དགོས་ན་ཕན་ཐོགས་ཡོང་གི་མ་རེད། བྱས་ཙང་དེ་ཚོ་ངེས་པར་དུ་བསམ་བློ་གཏོང་རོགས་གྱིས། ད་དེའི་གཞུག་ལ་ཐུན་མོང་མ་ཡིན་པའི་སྔོན་འགྲོ་བཞི་གསུང་རྒྱུ་དེ། ཨ་ནི་ཕལ་ཆེ་བ་གང་ག་གིས་དགོངས་ཀྱི་ཡོད་ཀྱི་རེད། བྱས་ཙང་དེ་ཡིན་དུས། ད་དང་པོ་ག་རེ་ཟེར་དགོས་ན། རང་གི་བློ་རྒྱུད་ཆོས་ལ་འགྱུར་བའི་ཆེད་དུ། ཨ་ནི་ཕྱག་དང་། ཨ་ནི་སྐྱབས་འགྲོ་དེ་འབུམ་ཐེར་གྱིས་བསགས་དགོས་ཀྱི་ཡོད་རེད། དེ་དང་པོ་དེ་རེད། ད་གཉིས་པ་དེ། རང་རྒྱུད་ཀྱི་འགལ་རྐྱེན་སྡིག་སྒྲིབ་ཐམས་ཅད་སྦྱོང་དགོས་ཀྱི་རེད་མ་གཏོགས། འགལ་རྐྱེན་སྡིག་སྒྲིབ་མ་སྦྱོང་བ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་འགལ་རྐྱེན་སྡིག་སྒྲིབ་སྦྱོང་བར་བྱེད་པ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་གསུངས་དུས། ཨ་ནི་ཡིག་བརྒྱ་དེ་འབུམ་གཅིག་བསགས་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་རྡོ་རྗེ་སེམས་དཔའི་སྒོམ་བཟླས་བཟོ་ཡ་དེ་ལ་ཡང་། ཨ་ནི་སངས་རྒྱས་ཀྱི་ཆོས་བཞི་བསྟན་པའི་གི་མདོ་ཡི་ནང་དུ། ཨ་ནི་གཉེན་པོ་སྟོབས་བཞི་བསྟེན་ནས། ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་དགོས་ཀྱི་རེད། ད་གཉེན་པོ་སྟོབས་བཞི་བསྟེན་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ཡང་ངས་ད་ག་ཚོད་ག་རེ་ཞུ་དགོས་ན་ཐོས་པ་བཏགས་བཞག་གི་ཡོད་རེད། སྡིག་པ་ག་རེ་བཤགས་དགོས་ཀྱི་ཡོད་ན་ཡང་གཉེན་པོ་སྟོབས་བཞི་གི་བསམ་བློ་དེ་གཏོང་དགོས་ཀྱི་རེད། སངས་རྒྱས་ཀྱིས་བཀའ་གནང་བ་རེད། ད་དེ་ཡང་མང་པོ་ཞུ་གི་མིན། བྱས་ཙང་དེ་བཟོས་དུས་ད། འགྱོད་པ་མེད་ན་བཤགས་པས་མི་དག་པས་གསུངས་དུས། རང་གི་སྡིག་པ་བསགས་བཞག་པ་དེ་ཚེ་རབས་སྔོན་མ་ལ་ག་རེ་བསགས་ཡོད་མེད་ང་རང་ཚོ་དྲན་གྱི་ཡོད་མ་རེད། ཡིན་ནའང་ཚེ་འདི་ལ་སྡིག་པ་ག་རེ་བསགས་ཡོད་མེད་དེ་ཕལ་ཆེ་བ་ག་རེ་ཟེར་དགོས་ན་སོ་སོས་དྲན་གྱི་རེད། བྱས་ཙང་དེ་ཡིན་དུས་ཨ་ནི་དེ་ཚོ་ལ་དམིགས་ནས། ད་དེ་འདྲའི་གི་ངས་ག་རེ་ཟེར་དགོས་ན་སྡིག་པ་བསགས་འདུག་བསམ་ནས་དེ་ལ་འགྱོད་པའི་སེམས་དགོས་ཀྱི་རེད་མ་གཏོགས། ཨ་ནི་འགྱོད་པ་མེད་པའི་གི་བཤགས་པ་བཟོ་རྒྱུ་དེ། བཤགས་པ་བཟོ་གི་ཡོད་པ་དེ་སྐྱག་རྫུན་རེད་ཟེར་ནས། ང་རང་ཚོ་འདི་གི་འགྲོ་མགོན་གཙང་པ་རྒྱ་རས་འབྲུག་པ་བཀའ་བརྒྱུད་ཀྱི་དང་པོ་དབུ་བརྙེས་མཁན་དེ་དེ་འདྲས་གསུངས་འདུག་འགྱོད་པ་མེད་པའི་བཤགས་པ་དེ་སྐྱག་རྫུན་རེད། ད་དེ་ཁོ་ན་འགྲིག་གི་ཡོད་མ་རེད། ཕྱིན་ཆད་ངས་ག་དུས་ཡིན་ན་དེ་ལྟ་བུ་སྡིག་པ་མི་བཟོ་ཨ་བསམ་རྒྱུ་སྡོམ་སེམས་དེ་དགོས་ཀྱི་རེད། སྡིག་པ་དེ་དག་པར་བྱེད་པ་ལ་རྟེན་གྱི་སྟོབས་ཟེར་དུས་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྡིག་པ་དེ་བཤགས་ཀྱི་ཡོད་དུས་དེ་ལ་རྟེན་གྱི་སྟོབས་གསུང་གི་ཡོད་རེད། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་དུས་ལ། ཨ་ནི་རྡོ་རྗེ་སེམས་དཔའ་རང་གི་སྤྱི་གཙུག་ལ་བསྒོམ། དེའི་གི་དེ་ནི་སྐུ་དང་གསུང་དང་ཐུགས་དེ་ཚོ་ལས་ཨ་ནི་བདུད་རྩི་རྒྱུན་བབས། ཨ་ནི་རང་གི་ག་རེ་ཟེར་དགོས་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ཕར་དྲི་མ་ཐམས་ཅད་བསལ། ཨ་ནི་རང་གི་ལུས་དེ་ཉིད་ཀྱང་རྡོ་རྗེ་སེམས་དཔའི་གི་སྐུ་གསུང་ཐུགས་ཀྱི་རང་བཞིན་ཅན་གྱི་བདུད་རྩི་གི་ཡར་གང་དེ་བསམ་རྒྱུ་དམིགས་པ་བཟོ་རྒྱུ་དེ་ལ་རྟེན་གྱི་སྟོབས་ཟེར་རྒྱུ་དེ་རེད། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། རྟེན་གྱི་སྟོབས་ཟེར་གཉེན་པོ་ཀུན་ཏུ་སྤྱོད་པའི། ཨོ། རྟེན་གྱི་སྟོབས་ཟེར་ན་ད་རྡོ་རྗེ་སེམས་དཔའ་བསྟེན་པ་རེད་བ། ཨོ་ད་ལྟ་དེ་ངའི་ནོར་འགྲོ་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་དེ་རེད། ད་སངས་རྒྱས་པར་བྱེད་པ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་དགོས་ཀྱི་རེད་མ་གཏོགས་སངས་རྒྱས་ཀྱི་མ་རེད། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་པར་བྱེད་པ་ལ་ཨ་ནི་མཎྜལ་དེ་ཕུལ་དགོས་ཀྱི་ཡོད། འབུམ་གཅིག་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ད་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་སྐྱེ་བར་བྱེད་པ་ལ་ཨ་ནི་བླ་མའི་རྣལ་འབྱོར་དེ་འབུམ་གཅིག་གསོག་དགོས་ཀྱི་ཡོད་རེད། བྱས་ཙང་ད་བླ་མའི་རྣལ་འབྱོར་དེ་ཤིན་ཏུ་ནས་ཀྱང་སྔགས་ཀྱི་གནས་སྐབས་སུ་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་རང་གི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་བར་བྱེད་པ་ལ་བླ་མའི་རྣལ་འབྱོར་ལ་མ་བརྟེན་པ་སྐྱེ་རྒྱུ་མེད་པ་དེ་ཨ་ནི་རྒྱུད་ཀྱི་ནང་ལོགས་ལ་གསུངས་ཡོད་རེད། དཔེར་ན། རྒྱུད་ཀྱི་ནང་ལོགས་ལ། བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐོབ་ཅིང་བརྟན་པ་རྨོངས་པ་ཞི་བར་བྱ། གསུངས་དུས། ད་གཞན་འདྲ་མི་འདྲ་བཟོ་ལྟ་བཟོ་རྒྱུ་ཡོད་རེད་དེ། ད་རྟོགས་པ་དང་ལྡན་པའི་བླ་མའི་བྱིན་རླབས་དེ་རང་གི་རྒྱུད་ལ་མ་ཞུགས་པ་ཡིན་ན། ཨ་ནི་བཟོ་ཡ་གི་ཡོད་མ་རེད། བྱས་ཙང་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་གསུང་དགོས་ཡ་རྒྱུ་མཚན་དེ་འདྲ་རེད། བྱས་ཙང་དེ་གལ་ཆེན་པོ་རེད། བྱས་ཙང་ཨ་ནི་ང་རྩ་ནས་ཆོས་ཞུ་མཁན་དེ་འདྲས་ལ་བླ་མའི་རྣལ་འབྱོར་འབུམ་གཅིག་གསོག་དགོས་རེད་ཟེར་ཏེ་ངས་ཁོ་ཚོར་རྩེད་མོ་འདྲ་པོ་རེད། བདེན་པ་ཡང་རེད། བསམ་བློ་ཡག་པོ་གཏོང་དགོས་རེད་ད་མ་གཏོགས། སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཟེར་གསུངས་ཡོད་རེད། སངས་རྒྱས་ཀུན་འདུས་ཅི་རེད་ཅི་མ་བསམ། སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཟེར་ལབ་པ་ཡིན་ན་སྐྱག་རྫུན་བཤད་ཀྱི་ཡོད་རེད། ཨ་ནི་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་ཟེར་རེད། ཨ་ནི་ཁྱེད་ཡིད་ཀྱི་ཐོག་ནས་གུས་པ་ཡང་བྱེད་མེད་དེ་ཡོད་ན། མེད་བཞིན་དུ་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་ཟེར་འབུམ་གྱི་སོགས་ཡིན་ན་ཡང་སྐྱག་རྫུན་འབུམ་གྱིས་བཤད་ཀྱི་ཡོད་རེད། ཨ་ནི་གདོད་མའི་གནས་ལུགས་རང་ངོ་ཤེས་པ་དང་ཟེར་གསུངས་ཡོད་དུས། ད་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ད་ང་རང་ངོ་ཤེས་དགོས་ཀྱི་འདུག་བསམ་ནས་དེ་བཤད་ཀྱི་ཡོད་རེད་དེ། དེ་ཡང་བསམ་མནོ་མ་གཏོང་པ་ཡིན་ན་ཡང་སྐྱག་རྫུན་འབུམ་གྱིས་བཤད་ཀྱི་ཡོད་རེད། ཨ་ནི་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་ཟེར། ཁ་གི་ཚེ་དང་སྒྲུབ་པ་མཉམ་པར་རློབས། བྱིན་གྱིས་རློབས་ཟེར་རྒྱུ་དེ་བསགས། དོན་དག་ད་འཇིག་རྟེན་འདི་སྣང་གི་ཚོང་སོ་ནམ་དགྲ་འདུལ་གཉེན་སྐྱོང་ཁོ་ན་བསམ་མནོ་གཏོང་བསྡད་པ་ཡིན་ན་ཡང་དེ་སྐྱག་རྫུན་འབུམ་གྱིས་བཤད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་བླ་མའི་རྣལ་འབྱོར་འབུམ་གྱིས་ཚར་འགྲོ་དུས་སྐྱག་རྫུན་འབུམ་གྱིས་བསགས་འགྲོ་གི་ཡོད་རེད། བྱས་ཙང་དེ་ཁྱོ་ཞེ་དྲག་ཡོད་མ་རེད་ངས་ལབ་གི་ཡོད། བྱས་ཙང་ཨ་ནི་དེ་ཚོ་ལ་དེ་བསམ་མནོ་གཏོང་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ཐུན་མོང་མ་ཡིན་པའི་སྔོན་འགྲོ་བཞི་པོ་ཚར་བའི་གཞུག་ལོགས་ལ་ད་ག་རེ་དགོས་ཀྱི་རེད་ཟེར་ལབ་ན། ཨ་ནི་བླ་མ་ག་རེ་ཟེར་དགོས་ན་མཚན་ཉིད་དང་ལྡན་པ་ཅིག་སྐུ་མདུན་ནས། ཨ་ནི་ཡི་དམ་ལྷ་གང་རུང་ཅིག་གི་དབང་དེ་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་རེད། དེ་ནས་དབང་ཞུས་པ་ཁོ་ན་གིས་འགྲིག་གི་ཡོད་མ་རེད། ཨ་ནི་དབང་དེ་ཞུ་ཚར་བའི་གཞུག་ལོགས་ལ་ཨ་ནི་ཡི་དམ་ལྷ་དེ་གི་བསྙེན་པ་ག་འདྲ་ཅིག་བཞག་དགོས་ཀྱི་ཡོད་མེད། བསྐྱེད་རིམ་ག་འདྲ་ཅིག་སྒོམ་དགོས་ཀྱི་ཡོད་མེད། རྫོགས་རིམ་ག་འདྲ་ཅིག་སྒོམ་དགོས་ཀྱི་ཡོད་མེད་དེ་ཡིན་གཅིག་མིན་གཅིག་བླ་མའི་སྐུ་མདུན་ནས་ཞུ་དགོས་ཀྱི་རེད། ད་དབང་ཞུས་པ་ཁོ་ན་གིས་འགྲིག་གི་མ་རེད། དབང་གི་སྐབས་སུ་གསུངས་པའི་གི་དམ་ཚིག་དེ་ཡག་པོ་ཅིག་སྲུང་ཐུབ་དགོས་རེད་མ་གཏོགས། དམ་ཚིག་སྲུང་མ་ཐུབ་པ་ཡིན་ན་དབང་ཞུས་པ་དེ་རང་ལ་ཕན་པ་ཕར་བཞག་ནས་གནོད་པ་ཡོང་གི་ཡོད་རེད། ཨ་ནི་གསང་སྔགས་ཀྱི་ནང་ལོགས་ལ་དཔེ་གསུངས་ཡོད་རེད། སྦྲུལ་གཅིག་ཡོད་ན་སྨྱུག་མ་གཅིག་གི་ག་རེ་ཟེར་དགོས་ན་ནང་ལོགས་ལ་བཅུག་བཞག་པ་ཡིན་ན། ད་ཡང་ན་ཁོ་ཡར་འགྲོ་གི་རེད། ཡང་ན་ཁོ་མར་འགྲོ་ས་རེད་མ་གཏོགས་ད་འགྲོ་ས་གང་ཡང་ཡོད་མ་རེད། བྱས་ཙང་ཨ་ནི་གསང་སྔགས་ཀྱི་ལམ་དུ་ཞུགས། དམ་ཚིག་སྲུང་བ་ཡིན་ན། ཨ་ནི་རྡོ་རྗེ་འཆང་གོ་འཕང་ཐོབ་ཀྱི་ཡོད་རེད། དམ་ཚིག་མ་སྲུང་བ་ཡིན་ན་ཨ་ནི་ངན་སོང་འགྲོ་ས་རེད་མ་གཏོགས་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། སྦྲུལ་སྨྱུག་དོང་དུ་བཅུག་པ་ལྟ་བུ་གསུངས་ཡོད་རེད། ད་དེ་ཡི་དམ་གྱི་དབང་ཞུ་དགོས་ཡ་ག་རེ་ཟེར་ལབ་པ་ཡིན་ན་དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར་གསུང་གི་ཡོད་པ་ཡིན་དུས། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་དགོས་ཀྱི་ཡོད་ན། ཨ་ནི་དེ་ལ་ག་རེ་ཟེར་དགོས་ན་ཡི་དམ་གྱི་ལྷ་དེ་ལ་བརྟེན་ནས་ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་དེ་ཐོབ་དགོས་ཀྱི་ཡོད་རེད། དཔེར་ན་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཡིན་ན་ཁ་ཤས་ཡི་དམ་འཁོར་ལོ་བདེ་མཆོག་ལ་བརྟེན་ནས་མང་ཆེ་བ་དང་འཁོར་ལོ་བདེ་མཆོག་ལ་བརྟེན་ནས་གྲུབ་པ་རྙེད་ཀྱི་ཡོད་རེད། ཨ་ནི་ཁ་ཤས་གསང་བ་འདུས་པ། དེ་ནས་ཁ་ཤས་ཀྱིས་ཀྱེ་རྡོ་རྗེ་ལ་སོགས་པ་དེ་འདྲའི་བརྟེན་ནས་ཨ་ནི་གྲུབ་པ་རྙེད་པ་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་བཀའ་བརྒྱུད་པ་ཡོངས་རྫོགས་ཀྱིས་ཨ་ནི་ཡི་དམ་བདེ་མཆོག་འཁོར་ལོ་གསུང་དུས་ལ་ཡི་དམ་བདེ་མཆོག་དང་རྡོ་རྗེ་ཕག་མོ་དེ་ཚོ་བསྟེན་གྱི་ཡོད་རེད། ད་དེའི་ཡི་དམ་བསྟེན་པའི་ཚེ་ན་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་གི་ལམ་རིམ་པ་གཉིས་དེ་ལ་འཇུག་དགོས་ཀྱི་ཡོད་རེད་མ་གཏོགས་བསྐྱེད་རིམ་ཁོ་ནས་ཡང་འགྲིག་གི་མ་རེད། རྫོགས་རིམ་ཁོ་ནས་ཡང་འགྲིག་གི་མ་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་ཟུང་དུ་འཇུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་འགྲོ་སྟངས་འདྲ་པོ་བཟོས་ན་ཨ་ནི་དེ་འདྲ་ཅིག་རེད། ད་གསང་སྔགས་ཀྱི་ཆོས་དེ་ཚུར་ཉམས་སུ་ལེན་པར་བྱེད་པ་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་གསང་སྔགས་ལ་སློབ་པའི་གི་ག་རེ་ཟེར་དགོས། མཐའ་བཅུའམ་དྲུག་གང་རུང་གི་སྒོ་ནས་གསང་སྔགས་ཀྱི་ཆོས་དེ་ཉམས་ལེན་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་དང་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། རིམ་པ་དབང་གིས་འགྲོ་གསུང་དུས་ལ། ལམ་གྱི་རིམ་པ་དེ་དབང་གི་ཐོག་ནས་འགྲོ་དགོས་ཀྱི་རེད་ཟེར་དེ་གསུངས་ཡོད་རེད། ཨ་ནི་གསང་སྔགས་ཀྱི་ལམ་ལ་སློབ་དུས་ལམ་རིམ་པ་གཉིས་ལ་འཇུག་དགོས་གསུང་དུས་རིམ་པ་གཉིས་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ཐོག་མར་ག་རེ་ཟེར་དགོས་ན། སྨིན་བྱེད་ཀྱི་དབང་ཟེར་རྒྱུ་དེ་ཐོབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་རིམ་པ་དང་པོ་དེ་དེ་རེད། དབང་དེ་ལ་ཡང་མང་པོ་ཡོད་རེད། བྱ་རྒྱུད་ལ་བརྟེན་པའི་གི་དབང་དང་། སྤྱོད་རྒྱུད་ལ་བརྟེན་པའི་གི་དབང་དང་། རྣལ་འབྱོར་རྒྱུད་ལ་བརྟེན་པའི་གི་དབང་དང་། རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་བརྟེན་པའི་དབང་ཡོད་རེད། བྱས་ཙང་རིམ་པ་དབང་གིས་འགྲོ་གསུང་རྒྱུ་གི་དབང་དེ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་དབང་དེ་ལ་གསུང་གི་ཡོད་རེད། ད་དང་པོ་དཔེར་ན། གསང་སྔགས་བླ་མེད་ཀྱི་ནང་ལོགས་ལ་བུམ་དབང་དང་གསང་དབང་དང་ཤེར་དབང་དང་ཚིག་དབང་ཟེར་རྒྱུ་གི་དབང་བཞི་ཡོད་རེད། དང་པོ་བུམ་དབང་ཐོབ་དགོས་ཀྱི་རེད། བུམ་དབང་ཐོབ་པའི་གི་གཞུག་ལ་གསང་དབང་ཐོབ་དགོས་ཀྱི་རེད། གསང་དབང་ཐོབ་པའི་གི་གཞུག་ལ་ཤེར་དབང་ཐོབ་དགོས་ཀྱི་རེད། ཤེར་དབང་ཐོབ་པའི་གི་གཞུག་ལ་ཚིག་དབང་དེ་ཐོབ་ནས་ཨ་ནི་རིམ་པས་ག་རེ་ཟེར་ན་ཡར་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ལ་རིམ་པ་དབང་གིས་འགྲོ་ཟེར་དེ་ལ་གསུང་གི་ཡོད་རེད། དཔེར་ན་བུམ་དབང་ཐོབ་ནས་ཨ་ནི་བསྐྱེད་རིམ་སྒོམ་པ་ལ་དབང་ཡོང་གི་རེད། བྱས་ཙང་བསྐྱེད་རིམ་སྒོམ་དགོས་ཀྱི་ཡོད་ན་དང་པོ་བུམ་པའི་དབང་དེ་ཐོབ་དགོས་ཀྱི་རེད་མ་གཏོགས་བསྐྱེད་རིམ་སྒོམ་ལོང་གི་མ་རེད། ཨ་ནི་དེའི་གཞུག་ལ་གསང་དབང་དེ་ཐོབ་དགོས་ཀྱི་ཡོད་རེད། གསང་བའི་དབང་དེ་མ་ཐོབ་པ་ཡིན་ན་ཨ་ནི་རྩ་རླུང་སྒོམ་པ་དེ་ལ་དབང་གི་ཡོད་མ་རེད། ཨ་ནི་ད་ གསུམ་པ་ཕྱིར་འོང་དེ་མ་ཐོབ་པ་ཡིན་ན། ཨེ་ནི་རིག་མ་བཞག་ཡ་ལ་སོགས་པ་དེ་འདྲའི་གི་ག་རེ་ཟེར་དགོས། དགོས་པ་ཁྱད་པར་ཅན་ཡོད་ན་དེ་རེད་དེ། ཡིན་ན་ཡང་དེ་ནས་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་ཡང་། ཤེས་རབ་མའི་དབང་དེ་མ་ཐོབ་པ་ཡིན་ན་ཨེ་ནི་རིག་མ་བཞག་ཆོག་གི་ཡོད་མ་རེད། ཨེ་ནི་རྫོགས་རིམ་སོགས་ཀྱི་ཉམས་ལེན་དེ་ཡར་མར་འཕར་ཡག་གི་དོན་དག་ལ་རིག་མ་དེ་བཞག་པ་རེད་མ་གཏོགས། རང་དགར་ག་རེ་ཟེར་དགོས་ན་ཉོན་མོངས་རང་མཚན་པ་འདོད་ཆགས་ལ་བརྟེན་ནས། ཨེ་ནི་དེ་བཞག་ཆོག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡང་། ཤེས་རབ་ཡེ་ཤེས་ཀྱི་དབང་དེ་ཐོབ་དགོས་ཀྱི་རེད། ཨེ་ནི་ཚིག་དབང་དེ་མ་ཐོབ་པ་ཡིན་ན། ཕྱག་རྒྱ་ཆེན་པོ་ཡིན་ན་རེད། རྫོགས་པ་ཆེན་པོ་ཡིན་ན་རེད། ཐུན་མོང་མ་ཡིན་པ་ག་རེ་ཟེར་ཕྱག་རྫོགས་ཀྱི་ལྟ་བ་དེ་སྒོམ་པར་བྱེད་པ་ལ་ཚིག་དབང་མ་ཐོབ་པ་ཡིན་ན། སྒོམ་ཆོག་གི་ཡོད་མ་རེད། བྱས་ཙང་རིམ་པ་དབང་གིས་བགྲོད་ཟེར་དུས་དེ་ནི་རིམ་པས་ག་རེ་ཟེར་དགོས་ན་དབང་དེ་ཚོ་ལ་བརྟེན་ནས་རིམ་པ་དེ་ཡར་འགྲོ་དགོས་ཀྱི་ཡོད་རེད། དཔེར་ན་མདོ་ལམ་གྱི་གནས་སྐབས་སུ་ཨེ་ནི་ཚོགས་ལམ། ཚོགས་ལམ་ལ་བརྟེན་ནས་སྦྱོར་ལམ། སྦྱོར་ལམ་ལ་བརྟེན་ནས་མཐོང་ལམ། མཐོང་ལམ་ལ་བརྟེན་ནས་སྒོམ་ལམ། སྒོམ་ལམ་ལ་བརྟེན་ནས་མི་སློབ་པའི་ལམ་དེ་སྐྱེ་དགོས་པ་ནང་བཞིན་པ་ཨེ་ནི་ག་རེ་ཟེར་དགོས་ན་གསང་སྔགས་ཀྱི་ལམ་དེ་ཡིན་ན་རིམ་པ་དེ་དབང་གིས་བགྲོད་དགོས་ཀྱི་ཡོད་རེད། ད་དེ་དཔེ་བཞག་པ་ཡིན་ན། རྒྱལ་པོ་རྒྱལ་ས་ལ་བཀོད་པ་ལྟ་བུ་ཡིན་གསུངས་ཡོད་རེད། ད་དེང་སང་ད་དམངས་གཙོ་ཡིན་དུས་ལ་རྒྱལ་པོ་རྒྱལ་ས་ལ་འགྲོ་ས་གང་ཡོད་མ་རེད། དེས་ན་ཚེ་སྔོན་མ་ཡིན་ན་རྒྱལ་པོ་ཐམས་ཅད་ཀྱིས་ནི་ཁོ་རང་གི་ད་བུ་ག་རེ་ཡིན་ན་ཨེ་ནི་བུ་དེ་ད་ངའི་རྒྱལ་པོ་ལ་ཡར་ཚབ་ལ་བསྐོ་གི་ཡིན་ཟེར་ནས་ཨེ་ནི་བསྐོ་གི་ཡོད་རེད། བྱས་ཙང་དེ་བསྐོ་བར་བྱེད་པ་ལ་ཁོ་གིས་བུ་དེ་ཚོ་གི་ནང་ལོགས་ཡིན་ན་འཇོན་ཐང་སུ་ཆེ་གི་འདུག་ག་རེ་ཕན་ས་རེད་བལྟས་ནས་ཐག་བཅད་ནས་བསྐོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ལ་རིམ་པ་དབང་གིས་བགྲོད་པ་དེ་དཔེར་ན་རྒྱལ་པོ་རྒྱལ་ས་ལ་བཀོད་པ་ནང་བཞིན་པ་ཡིན་གསུང་གི་ཡོད་རེད། མཐའ་དྲུག་གི་ནང་གི་དང་པོ་དེ་དེ་རེད། གཉིས་པ་དེ་ག་རེ་ཟེར་ལབ་པ་ཡིན་ན་གཞི་དམ་ཚིག་གིས་བཟུང་གསུངས་ཡོད་རེད། དབང་ཐོབ་པ་ཡིན་ན་ཕན་གི་མ་རེད། ཨེ་ནི་དམ་ཚིག་དེ་ཡག་པོ་ཅིག་བསྲུངས་ནས་དེ་དགོས་ཀྱི་རེད་མ་གཏོགས་པ་གི་དབང་ཐོབ་དམ་ཚིག་མ་བསྲུངས་པ་ཡིན་ན་ཕན་ཡོན་སྡུག་རུ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་གཞི་དམ་ཚིག་གིས་བཟུང་། དེ་གསུང་རྒྱུ་དེ་གཉིས་པ་རེད། བྱས་ཙང་ཨ་ནི་སངས་རྒྱས་ཀྱི་འདུལ་བ་གི་ནང་ལོགས་ཡིན་ན་ཡང་ཨ་ནི་དགེ་ཚུལ་དང་དེ་འདྲའི་དགེ་སློང་གི་སྡོམ་པ་སྤྲད་ཚར་བའི་གཞུག་ལོགས་ལ། ཁྱོད་རང་ཚོ་ཅི་དགའ་བ་སྤྱོད་པ་མ་ཡིན་གྱི། ངེས་པར་དུ་སྒྲུབ་དགོས་པས་ན་སྒྲུབ་པའི་བསླབ་བྱའོ། འདུལ་བ་གི་ནང་ལོགས་ལ་དེ་འདྲའི་གསུངས། ཁྱེད་དགའ་དགའ་བཟོ་ཆོག་ཡ་ཡོད་མ་རེད། བྱས་ཙང་ངེས་པར་དུ་སྒྲུབ་དགོས་ཀྱི་རེད་གསུངས་པ་ནང་བཞིན་པ་གི་ཨ་ནི་དམ་ཚིག་དེ་ཡིན་གཅིག་མིན་གཅིག་སྔགས་ཀྱི་གནས་སྐབས་སྲུང་དགོས་ཀྱི་རེད། དམ་ཚིག་ཡག་པོ་བསྲུངས་པ་ཡིན་ན། དཔེ་བཞག་པ་ཡིན་ན་དཔེ་ཞིང་ས་གཤིན་པོ་དང་འདྲ་བ་ཡིན་གསུངས་འདུག་ད་སོ་སོའི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ཐོབ་པར་བྱེད་པ་ལ་ཐོབ་དགོས་པ་ལ་ཨེ་ནི་ག་རེ་དགོས་ཀྱི་རེད་ཟེར་ལབ་ན་དམ་ཚིག་དེ་སྲུང་དགོས་རེད། ལོ་ཏོག་སྐྱེ་བར་བྱེད་པ་ལ་ཞིང་ས་དེ་གཤིན་པོ་ཅིག་དགོས་ཀྱི་རེད། ཞིང་ས་གཤིན་པོ་ཡོད་པ་ཡིན་ན་ལོ་ཏོག་དེ་ཡག་པོ་ཡོང་གི་རེད། བྱས་ཙང་དེ་ཡིན་དུས་ལ་དེ་ནས་གཞི་དམ་ཚིག་གིས་བཟུང་ཟེར་ཡ་དེ་གཉིས་པ་དེ་རེད། ད་གསུམ་པ་དེ། ཐག་ལྟ་བས་བཅད་གསུང་གི་ཡོད་རེད། ཐག་བཅད་ས་དེ་ག་རེ་ཟེར་ལབ་ན་ལྟ་བ་གི་ཐོག་ནས་བཅད་དགོས་རེད་གསུང་གི་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། གསང་སྔགས་ཀྱི་ལམ་ལ་ཐག་ལྟ་བས་བཅད་གསུང་དུས་ལ། ཨེ་ནས། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་སེམས་ལས་བྱུང་བ། སེམས་ཀྱི་རང་བཞིན་དེ་ཡང་ག་རེ་ཟེར་དགོས་ན་ད། བདེ་བར་གཤེགས་པའི་སྙིང་པོ། སྐུ་དང་ཡེ་ཤེས་ཐམས་ཅད་ཀྱང་དེའི་ཀློང་ནས་ཡོང་གི་ཡོད་པ། ཨ་ནི་དེ་ཡིན་གཅིག་མིན་གཅིག་སོ་སོའི་སེམས་ཀྱི་ཐོག་ལ་ངེས་པ་རྙེད་པ་ཅིག་དགོས་ཀྱི་རེད་མ་གཏོགས། ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་རེད། འབྱུང་བ་ལྔ་པོ་དེ་རྒྱལ་བ་ཡུམ་ལྔ་རེད་ཟེར་ལབ་པ་ཡིན་ན། ད་ག་འདྲས་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་ཡིན་ན་དེ་ཡོང་གི་ཡོད་མ་རེད། ཐག་ལྟ་བས་བཅད་ཟེར་ལབ་དུས་ད་ཡིན་གཅིག་མིན་གཅིག་ལྟ་བ་གི་ཐོག་ནས་ངེས་ཤེས་དེ་རྙེད་ནས་དེ་ཐག་བཅད་དགོས་ཀྱི་ཡོད་རེད། དེ་ཡིན་དུས་གསུམ་པ་དེ་ལ་ཐག་ལྟ་བས་བཅད་གསུང་གི་ཡོད་རེད། འོ་དེ་ཡིན་དུས་ད་འཁོར་འདས་ཀྱི་ཆོས་ཐམས་ཅད་སེམས་ལས་བྱུང་བ། སེམས་ཉིད་ཡེ་ནས་སངས་རྒྱས་ཡིན་པ་ལ་ཐག་བཅད་ཚར་གཞུག་ལོགས་ལ་ད་དཔེ་གུ་ཡངས་རེད་དེ་ཡོད་རེད། ཁྱུང་ནམ་མཁའ་ལ་ལྡིང་བ་ལྟ་བུ་ཡིན་གསུངས། ད་དེ་ཐོག་ཡོང་ས་དེ་འདྲའི་གང་ཡང་ཡོད་མ་རེད། རེ་བ་དང་དོགས་པ་ཡོད་མ་རེད། དཔེར་ན་མདོ་ཡི་གནས་སྐབས་སུ་རྣམ་ཐར་སྒོ་གསུམ་གསུང་རྒྱུ་གི་ནང་ལོགས་ལ་སྨོན་པ་མེད་པ་ཟེར་རྒྱུ་དེ་ཡིན་དུས་ད་འབྲས་བུ་ལ་སྨོན་པ་གི་དགོས་ཀྱི་མི་འདུག་ཟེར། བྱས་ཙང་སེམས་ཉིད་ཁོ་རང་ཡེ་ནས་སངས་རྒྱས་རེད་འདུག་བསམ་ཐག་ཏུ་ཆོད་དགོས་ཀྱི་ཡོད་རེད། བྱས་ཙང་ཁྱུང་ནམ་མཁའ་ལ་ལྡིང་བ་ལྟ་བུ་གསུངས་ཡོད་རེད། ད་བཞི་པ་དེ་ལ་ཉམས་སུ་ཏིང་ངེ་འཛིན་གྱིས་ལོངས་གསུང་གི་ཡོད་རེད། ད་ལྟ་བ་དེ་དེ་འདྲའི་རྟོགས་ཡོད་པ་ཡིན་ན་ཡང་དེ་ཡ་ག་རེ་ཟེར་དགོས་ན་ཨེ་ནས་སྒོམ་ལམ་ཟེར་བ་ལྟ་བུ་ཨེ་ནས་དེ་ཡ་ནམ་འཕར་འདི་འདྲའི་དགོས་ཀྱི་ཡོད་པ་ཡིན་དུས་ལ་ཨེ་ནས་ཉམས་སུ་བསྐྱེད་རིམ་དང་རྫོགས་རིམ་གྱི་ཏིང་ངེ་འཛིན་དེ་ཚོ་སྒོམ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་ ད་དེ་དཔེ་ག་འདྲ་ཅིག་བཞག་གནང་ཡོད་རེད་ཟེར་ལབ་ན། ཨ་ནི་རྒྱ་མཚོའི་གླིང་དུ་ནོར་བུ་ལེན་ཁ་ཕྱིན་པ་ལྟ་བུ་ཡིན་གསུངས། ད་ཚེ་སྔོན་མ་རྒྱ་གར་གྱི་ལོ་རྒྱུས་རེད། ད་དེང་སང་ནོར་བུ་ལེན་ཁ་ག་པར་འགྲོ་དགོས་ཀྱི་ཡོད་མེད་ཧ་གོ་གི་མི་འདུག་དེ་ཡིན་ན་ཡང་ཚེ་སྔོན་མ་ནོར་བུ་ལེན་ཁ་ཕྱིན་པའི་སྐབས་ལ་ད་རྒྱ་མཚོ་ནང་ཞུགས་ཚར་ནས་བཟུང་སྟེ་ད་ཁོ་ནོར་བུ་ལེན་ས་དེ་ལ་རེད་མ་གཏོགས་སེམས་རྩེ་གཅིག་ཏུ་གཏད་རྒྱུ་རེད་མ་གཏོགས་ད་རྒྱ་མཚོ་ནང་ཕར་འགྲོ་ཚུར་འགྲོ་བཟོ་ཡ་གི་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ཉམས་སུ་ཏིང་ངེ་འཛིན་གྱིས་བླང་གསུངས་དུས་ལ་སེམས་རྩེ་གཅིག་པའི་སྒོ་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་གསུང་རྒྱུ་དེ་བཞི་པ་དེ་རེད། ད་ལྔ་པ་དེ་ལ་ལ་སྤྱོད་པས་དོར་གསུང་གི་ཡོད་རེད། ལ་སྤྱོད་པས་དོར་གསུང་ཡ་འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་མཉམ་བཞག་གི་ལྟ་བ་དེ་གི་རྩིས་ཟིན་ནས་ཨ་ནི་རྗེས་ཐོབ་ལ་ཡར་ལོང་བའི་སྐབས་སུ། ད་རྣལ་འབྱོར་པ་རྟོགས་པ་དང་ལྡན་པ་དེ་འདྲས་ཅིག་ཡིན་ན། ཨ་ནི་ལེགས་སུ་རེ་བ་དང་ཉེས་སུ་དོགས་པ་གི་ག་རེ་ཟེར་དགོས་ན། དེ་གང་ཡང་ཡོད་མ་རེད། ཁ་ཐུག་ལ་ག་རེ་བྱུང་བ་ཡིན་ན་དེ་ཚོ་དེ་ནི་རང་བཞིན་ཡོངས་ཤེས་ཀྱི་ལྟ་བ་གི་རྩིས་ཟིན་པའི་ཐོག་ནས། ཨ་ནི་ག་རེ་ཟེར་དགོས་ན། ལེགས་ཉེས་བླང་དོར་གྱི་ཚོགས་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེ་དོགས་མེད་པ་གི་ཨ་ནི་དེ་འདྲའི་ཉམས་ལེན་དགོས་ཀྱི་རེད་དེ་གསུང་གི་ཡོད་རེད། དཔེར་ན་གླང་པོ་ཆེ་ཆུར་འཇུག་པ་ལྟ་བུ། ཚ་བ་ཚ་ཡོང་པའི་སྐབས་གླང་པོ་ཆེ་ཆུར་འཇུག་འགྲོ་དུས་ད་གླང་པོ་ཆེ་ལ་ག་རེ་ཟེར་དགོས་ན་ཆུ་འདིའི་ནང་འགྲོ་ཐུབ་ཡོང་དང་མི་ཡོང་བསམ་ཡག་བསམ་བློ་གང་ཡོད་མ་རེད། ཁོ་རང་དེ་ལ་ག་རེ་ཟེར་དགོས་ན་རེ་དོགས་དང་ཨ་ནི་འཇིགས་སྐྲག་གང་ཡང་མེད་པ་ཆུ་ནང་འགྲོ་གི་ཡོད་རེད། དེ་ནང་བཞིན་པ་གི་རྗེས་ཐོབ་སུ་སྐབས་སུ། དེ་ད་ལྟ་དེ་མཉམ་བཞག་གསུང་གི་ཡོད་མ་རེད་ད། རྗེས་ཐོབ་ཀྱི་སྐབས་སུ་མཉམ་བཞག་གི་ལྟ་བ་དེ་རྩིས་ཟིན་པའི་གི་ཐོག་ནས་ཨ་ནི་རེ་དོགས་དང་སྤང་བླང་གང་ཡང་མེད་པ་གི་ཨ་ནི་དེ་འདྲའི་ག་རེ་ཟེར་དགོས་ན་ཉམས་སུ་ལེན་རྒྱུ་དེ་ལ་ལ་སྤྱོད་པས་དོར་དེ་གསུང་གི་ཡོད་རེད། དེ་ནས་ད་དྲུག་པ་དེ་ག་རེ་ཟེར་ལབ་པ་ཡིན་ན། དོན་མན་ངག་གི་སྒྲུབ་པ་གསུང་དུས་ལ་ད་གསང་སྔགས་ཀྱི་ནང་ལོགས་གལ་ཆེ་ཤོས་དེ་མན་ངག་རེད། ཨ་ནི་མན་ངག་དེ་ལ་ཚུལ་བཞིན་དུ་བརྩོན་ཏེ། ཨ་ནི་མཐར་ཐུག་ག་རེ་ཟེར་དགོས་ན། ཨ་ནི་སངས་རྒྱས་ཀྱི་ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་ཟེར་ཡག་གི་ཨ་ནི་སྐུ་གསུམ་པོ་དེ་ཐོབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་ཐོབ་སོང་བ་ཡིན་ན། དཔེར་ན་རྒྱ་མཚོའི་ཀློང་ལ་ཕྱིན་ནས་ཨ་ནི་རྒྱ་མཚོ་ནང་ནོར་བུ་དེ་བླངས་སོང་བ་ཡིན་ན། ཨ་ནི་ནོར་བུ་ལ་དགོས་འདོད་ག་རེ་ཡིན་ན་ཡོངས་རྫོགས་འབྱུང་གི་ཡོད་རེད། གསོལ་བ་བཏབ་པ་ཡིན་ན་འབྱུང་གི་ཡོད་རེད་གསུངས་པ་ནང་བཞིན་པ་གི་ཨ་ནི་སངས་རྒྱས་སྐུ་གསུམ་གྱི་བདག་ཉིད་དེ་ཐོབ་སོང་བ་ཡིན་ན། དེ་ནི་རང་དོན་གཞན་དོན་ཐམས་ཅད་དེ་ལས་འབྱུང་བསྡད་ཀྱི་ཡོད་རེད། བྱས་ཙང་དོན་མན་ངག་གི་འཚོལ་བ་ཟེར་རྒྱུ་དེ་ཨ་ནི་ནོར་བུ་རིན་པོ་ཆེ་ལག་ཏུ་རྙེད་པ་ལྟ་བུ་ཅིག་ཡིན་གསུང་གི་ཡོད་རེད། ད་སྤྱིར་བཏང་གི་གསང་སྔགས་ཀྱི་ཆོས་ཉམས་སུ་ལེན་སྟངས་ག་འདྲ་ཅིག་ཡིན་ན་ད་ལྟ་དེ་འདྲ་རེད། ཡིན་ན་ཡང་ད་དེ་འདྲའི་སྐོར་ལ་ཅིག་བཤད་ཤོག་གསུངས་དུས་ལ་ངས་བཤད་པ་རེད། དེ་ཡིན་ན་ཡང་ཆ་ཚང་མ་ཅིག་གང་ག་ཐུགས་ལ་ངེས་ཐུབ་མ་རེད། ད་ཐུགས་ལ་ངེས་དགོས་ཡ་དངོས་གནས་འདྲ་བོ་དེ་ཅི་རེད་ཟེར་ལབ་པ་ཡིན་ན། ཨ་ནི་བདེ་མཆོག་གི་རྒྱུད་ཀྱི་ནང་ལོགས་ལ་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ད་དཔེར་ན། རྡོ་རྗེ་རྣལ་འབྱོར་མ་ལྟ་བུ་ཅིག་རང་གི་ཉམས་ལེན་སོགས་ནས་སྒོམ་སྒྲུབ་བཟོ་གི་ཡོད་ན། སྔགས་ཉིད་རྡོ་རྗེ་རྣལ་འབྱོར་མ། སྔགས་ཁོ་རང་རྡོ་རྗེ་རྣལ་འབྱོར་པ་ཡིན་པ་ལ་རྣལ་འབྱོར་མ་ཡིན་པ་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། རྣལ་འབྱོར་མ་ཡང་སྔགས་ཉིད་ཡིན། རྣལ་འབྱོར་མ་དེ་ཡང་སྔགས་རེད། གལ་ཏེ་གོ་འཕང་མཆོག་འདོད་ན། དེ་གཉིས་དབྱེ་བར་མི་བྱའོ་གསུངས་དུས་ལ། ད་རང་གི་དཔེར་ན་བཛྲ་གུ་རུ་འདོན་གི་ཡོད་ན་རེད། སྤྱན་རས་གཟིགས་འདོན་གི་ཡོད་པ་ཡིན་ན་རེད། གུ་རུ་རིན་པོ་ཆེ་ལྟ་བུ་ག་རེ་ཟེར་དགོས་ན་བཟླས་བརྗོད་ལ་བརྩོན་གི་ཡོད་ན་རེད། དོན་དུ་དེའི་གི་སྔགས་དེ་ཨ་ནི་ལྷ་དེ་རང་ཡིན་པ་ལ་བསམ་བློ་གཏོང་དགོས་ཀྱི་རེད། ལྷ་དེ་ཡང་གསང་སྔགས་དེ་རང་ཡིན་པ་ལ་བསམ་བློ་གཏོང་ནས་དེ་གཉིས་ལ་ཁྱད་པར་ཕྱེ་རྒྱུ་ཡོད་མ་རེད། ཅིས་ཀྱང་གོ་འཕང་མཆོག་འདོད་ན་དེ་གཉིས་དབྱེ་བར་མི་བྱའོ། གོ་འཕང་མཆོག་འདོད་ཀྱི་ཡོད་པ་ཡིན་ན་ལྷ་དང་སྔགས་གཉིས་ཀ་དེ་ནི་ཁ་ཁ་བསམ་བློ་གཏོང་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ད་དེ་ཡིད་ལ་བཞག་ཐུབ་ས་རེད་བ། དེ་ཡིན་དུས་ད་ཚུར་མདོར་བསྡུས་པ་ཡིན་ན་དེ་ང་རང་ཚོ་བསམ་བློ་གཏོང་ཐུབ་ས་རེད་བ། ད་ཤེས་རབ་ཟབ་མོའི་སྔགས་ལ་ག་རེ་ཟེར་དགོས་ན་ད་ ངེས་ཤེས་དེ་སྐྱེས་པ་ཡིན་ན། དེ་ག་རེ་ཟེར་དགོས་ན་དབང་པོ་རྣོན་པོ་རེད། བྱས་ཙང་དེ་ཡིན་དུས་ལ་མཆོག་གི་དངོས་གྲུབ་ཐོབ་པ་ལ་དཀའ་ལས་ཡོད་མ་རེད་དེ་འདྲས་གསུངས་ཡོད་རེད། གལ་ཏེ་དེ་འདྲས་ཀྱི་ཅིག་བསམ་བློ་ཞེ་དྲག་གཏོང་མ་ཐུབ་པ་ཡིན་ན་ཡང་། ཨ་ནི་ལྷ་དང་སྔགས་ག་རེ་འདྲ་བོ་ཅིག་ག་རེ་ཟེར་དགོས་ན་རང་གི་བཟླས་བརྗོད་དང་སྒོམ་སྒྲུབ་བཟོ་གི་ཡོད་པ་ཡིན་ན། དེ་ལ་ཐུན་མོང་མ་ཡིན་པ་གི་ཡིད་ཆེས་ཅིག་སྐྱེས་པ་ཡིན་ན། དེ་ལ་མཆོག་དངོས་གྲུབ་ཡོང་གི་རེད་གསུངས་ཡོད་རེད། ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཡང་ན་བླུན་པོ་དད་པ་བསྟེན་གསུངས་རེད་ཟེར། ཡང་ན་དཔེ་མ་སྲིད་མཁས་པ་ཅིག་དགོས་རེད་ཟེར། གལ་སྲིད་དེ་མེད་པ་ཡིན་ན་ཡང་ན་བླུན་པོ་དད་པ་བསྟེན་པ་ཅིག་ཡིན་ན། དེའི་ག་རེ་ཟེར་དགོས་མཆོག་དངོས་གྲུབ་ཐོབ་གི་རེད་ཟེར། ཨ་ནི་རྒྱུད་སྡེ་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད་ཟེར། ད་ཤེས་རབ་ཅན་ཡང་མིན། དད་པ་ཅན་ཡང་མིན། ཨ་ནི་རྟོག་ཅིང་དཔྱོད་པའི་རྟོག་གེ་བ་ཟེར་ཏེ་དེ་ག་འདྲ་ཡིན་ན་དེ་ཡིན་ན་མིན་ན་བསམ་རྒྱུ་གི། ཨ་ནི་དེ་འདྲའི་ག་རེ་ཟེར་བརྟག་དཔྱད་མཁན་ཅིག་ཡིན་ན་དེ་ལ་ག་དུས་ཡིན་ན་མཆོག་དངོས་གྲུབ་ཐོབ་གི་མ་རེད། རྒྱུད་ཀྱི་ནང་ལོགས་དེ་འདྲ་གསུངས་ཡོད་རེད། བྱས་ཙང་ད་ཕལ་ཆེར་དེ་འདྲས་མིན་འགྲོ། ད་ཞུས་བསྡད་པ་ཡིན་ན་ད་སྔགས་ཁོ་ན་ལ་སྔགས་ལ་འདུ་ཤེས་དགུ་ལྡན་ཟེར་ལབ་དུས་ལ་སྔགས་ཁོ་རང་ལ་ཡང་རྣམ་གྲངས་མང་པོ་ཅིག་དབྱེ་རྒྱུ་ཡོད་རེད། ཡང་མ་ཟད་པ་སྔགས་ལ་གྲུབ་པ་བཞི་ཟེར་དུས་ཆོས་ཉིད་ངོ་བོ་ཉིད་ཀྱིས་གྲུབ་པ། ཆོས་ཅན་རང་བཞིན་གྱིས་གྲུབ་པ། ནུས་པ་མཐུས་གྲུབ་པ། བྱིན་གྱིས་རློབ་པས་གྲུབ་པ་ཟེར་ཡ་འདྲ་པོ་དེ་འདྲ་ཡང་བཤད་རྒྱུ་ཡོད་རེད། ཡང་དཔེ་མང་པོ་རེད་ཟེར། ཡིན་ན་ད་དེ་འདྲའི་ང་རང་ཚོ་བཤད་ཡག་གི་ད་དུས་ཚོད་རྫོགས་ཚར་འདུག་དེ་ཡིན་དུས་ལ་དེ་འདྲས་མེད་པ་ཡིན་ན་ད་ལྟ་ངས་གཞུག་མ་བཤད་རྒྱུ་དེ་ཐུགས་ལ་བཅངས་ཐུབ་ན་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ད་ང་རང་ཚོ་ཚང་མས་ལུས་དང་ཡིད་ཟེར་རྒྱུ་གཉིས་ཡོད་རྒྱུ་དེ། ལུས་ལ་གང་གི་དཔེ་མ་སྲིད་གཅེས་སྤྲས་ཡག་པོ་བཟོ་གི་ཡོད་རེད། ཁ་ལག་ཡག་པོ་ཟ། ཁྲུས་ཡག་པོ་བརྒྱབ། ཨ་ནི་གོས་ལོག་ཡག་པོ་གོན། ཅི་དྲག་གང་དྲག་བཟོ་གི་ཡོད་རེད། ད་གལ་ཆེ་ཤོས་འདྲ་པོ་དེ་སེམས་རེད་དེ། སེམས་ལ་སུ་གཅིག་གིས་དེ་ལ་ག་རེ་ཟེར་དགོས་ན་བདག་པོ་བརྒྱབ་ནས་དོ་སྣང་བཟོ་མཁན་ཅིག་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་འཁོར་བ་ལ་འཁྱམས་བསྡད་རྒྱུ་དེ་དེ་གཞུང་འཁྱམས་བསྡད་པ་རེད། ལུས་ལ་གཅེས་སྤྲས་ག་ཚོད་བཟོས་པ་ཡིན་ན་ཡང་། ཤི་བའི་དུས་ཚོད་ལ་དེ་གཡུག་ནས་འགྲོ་ཡ་རེད་མ་གཏོགས། ཨ་ནི་ལུས་དེ་ང་ཚོ་གི་རྗེས་སུ་ཡོང་གི་མ་རེད། ད་ཡར་སངས་རྒྱས་ཟེར་ན་ཡང་སེམས་དེ་སངས་རྒྱས་དགོས་ཀྱི་ཡོད་རེད། མར་ངན་སོང་ལ་འཁྱམས་ཟེར་ན་སེམས་དེ་འཁོར་བ་ལ་འཁྱམས་འགྲོ་གི་ཡོད་རེད། དངོས་གནས་བཟོས་ན་སེམས་དེ་ལ་དེ་ཚོ་བདག་པོ་རྒྱབ་དགོས་ཡ་རེད། ཡིན་ནའང་དེ་བདག་པོ་རྒྱབ་གི་ཡོད་མ་རེད། ནམ་རྒྱུན་ང་ཚོ་ག་འདྲས་བཟོ་གི་ཡོད་རེད་ཟེར་ལབ་ན། ཉོན་མོངས་སྐྱེ་བ་ལ་གོ་སྐབས་སྤྲད་གི་ཡོད་རེད། ཉོན་མོངས་ག་ཚད་སྐྱེས་པ་ཡིན་ན་ཁོ་སྐྱེ་ཆོག་ཆོག་དེ་སྐྱེ་བཅུག་བཞག་རྒྱུ་རེད་མ་གཏོགས། ད་ཉོན་མོངས་དེ་སྐྱེ་བཅུག་མི་ཉན་ཨ་བསམ་ནས་སུ་གཅིག་གིས་དེ་བཀག་འགོག་བཟོ་གི་ཡོད་མ་རེད། ཉོན་མོངས་ལ་གོ་སྐབས་སྤྲད་བསྡད་ཀྱི་ཡོད་རེད། ད་ཉོན་མོངས་ལ་གོ་སྐབས་སྤྲད་ནས་དཔེར་ན་ཉོན་མོངས་ཆགས་པ་ལྟ་བུ་དང་། ཡང་ན་ཉོན་མོངས་སྡང་བ་ལྟ་བུ་ཅིག་སྐྱེ་ཡོང་བ་ཡིན་ན། ད་ཆགས་སྡང་གཉིས་ཀྱིས་ག་རེ་དྲན་པ་ཡིན་ན་དེ་ག་རང་རེད་བསམ་ནས་མིག་བཙུམ་ནས། ཨ་ནི་ཆགས་སྡང་གཉིས་ཀྱིས་ག་རེ་ལབ་པ་དེ་དེ་ག་རང་རེད་བསམ་ནས་བདེན་ཁ་འཛིན་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་བརྟེན་ནས་ང་ཚོ་འཁོར་བ་ལ་འཁྱམས་བསྡད་པ་རེད། ཨ་ནི་ཉོན་མོངས་དེ་ག་འདྲ་སྐྱེ་གི་ཡོད་རེད་ཟེར་ལབ་ན། ཉོན་མོངས་ཀྱི་བག་ཆགས་འམ་བག་ལ་ཉལ་དེ་ང་རང་ཚོ་ཚང་མ་ལ་འཁོར་བ་ཐོག་མེད་ནས་བག་ཆགས་དེ་འདི་ནས་བཞག་བཞིན་ཡོད་རེད། ད་ཉོན་མོངས་བག་ཆགས་ཡོད་དུས་ལ་ཕྱི་རོལ་གྱི་ཡུལ་གྱིས་འཁྲིད་ཡོང་པའི་ཚེ་ན། ད་དེ་ལ་ཉོན་མོངས་ཆགས་པ་དང་སྡང་བ་དེ་སྐྱེ་ཡོང་གི་ཡོད་རེད། ད་དེའི་ཐོག་ཏུ་ཕྱིན་ཅི་ལོག་གི་ལྟ་བ་ཟེར་གྱི་ཡོང་དུས། ཨ་ནི་བདག་མེད་པ་ལ་བདག་ཏུ་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ། ད་དེ་འདྲས་ཀྱི་ག་རེ་ཟེར་གི་ཕྱིན་ཅི་ལོག་གི་ལྟ་བ་དེ་སྐྱེ་ཡོང་གི་ཡོད་རེད། བྱས་ཙང་ད་ཉོན་མོངས་ཀྱི་བག་ཆགས་ཡོད་པ་དེ་དང་གཅིག་ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་རོ་ལ་སོགས་པ་ཡུལ་མཐོང་བ་དེ་དང་གཉིས། ཕྱིན་ཅི་ལོག་གི་ལྟ་བ་གསུམ་དེ་ཐུག་ཡོང་དུས། ད་ང་ཚོ་གང་ག་འདྲ་མི་འདྲ་ཡོངས་རྫོགས་དེའི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་བདག་པོ་རྒྱག་པར་བྱེད་པ་ལ་སེམས་ལ་བལྟ་དགོས་རེད། སེམས་ལ་ལྟ་བ་གོམས་གྱུར་ན་སེམས་ཀྱི་གནས་ལུགས་ཤེས་འགྱུར་ཞིང་། སེམས་ཀྱི་གནས་ལུགས་ཤེས་པ་ན་ཆོས་རྣམས་ཀུན་གྱི་དེ་ཉིད་རྟོགས་གསུངས་དུས། ད་ཡང་ནས་ཡང་དུ་སོ་སོའི་སེམས་ལ་བལྟ་དགོས་རེད། སེམས་ཀྱི་གནས་སྟངས་དེ་ཤེས་ཡོང་བ་ཡིན་ན་ཆོས་ཐམས་ཅད་ཀྱི་གནས་སྟངས་དེ་ནི་ཐག་ཆོད་ཡོང་གི་རེད་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ལབ་ན། ཆོས་དང་མཇལ་བ་ཡིན་ན་ཁྱོད་རང་ཚོ་ང་དང་མཇལ་གི་ཡོད་རེད། ཆོས་ཀྱི་གནས་ལུགས་དེ་མཐོང་བ་ཡིན་ན་ཁྱོད་རང་ཚོ་ང་མཐོང་གི་ཡོད་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། བྱས་ཙང་ང་ཚོ་ཆོས་ལ་ནན་ཏན་བཟོ་ཡ་དེ་གལ་ཆེན་པོ་རེད། ད་དུས་ཚོད་ག་འགྲོ་རྫོགས་ཚར་ཤག་ཡིན་ན་ཡང་། ངས་ཆོས་འདྲ་པོ་བཤད་ཁག་བཟོ། ཁྱེད་རང་རྣམ་པ་ཆོས་ཉན་གི་ཡོད་དུས་ལ་ཕྲན་བུ་ཅིག་ཕན་ཐོགས་ཡོང་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་ལ་ངས་དོ་དགོང་ཞུ་རྒྱུ་དེ་ཚོ་ཡག་པོ་ཅིག་གསན། ག་རེ་ག་རེ་རེད་འདུག་གཟིགས་པ་ཡིན་ན། ཏོག་ཙམ་ག་རེ་ཟེར་དགོས་ན་ཕན་ཐོགས་ཡོང་གི་རེད་བསམ་རྒྱུ་ང་ལ་ རེ་བ་ཡོད། ང་རང་ཚོ་ཚང་མ་མི་ཚེ་དེ་དོན་དང་ལྡན་པ་ཅིག་ཡོང་ཡག་གི་ཨེ་ནས་དཀོན་མཆོག་ལ་གསོལ་བ་བཏབ་ཡག་དང་ཨེ་ནས་སྨོན་ལམ་ཞུ་རྒྱུ་ཡིན། ད་ཅིག་ཡོད་རེད་པས། ཡོད་རེད་ལ། ཨོ་ཡ། ད་ད་ལྟ་མཐའ་བསྡུ་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་འགྱུར་ཞིང་། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།